རིང་འདིར་གཏམ་བཤད་ཕེབས་པ་ཚང་མ་ལ་དགོང་དྲོ་བདེ་ལེགས། དེ་རིང་ང་ཚོ་གཏམ་བཤད་བྱེད་མཁན་ནི་བཀྲ་ཤིས་ལགས་དེ་ཕེབས་ཡོད་རེད། ཁོ་རང་གིས་ནི་2008་ནས་ཅིག་ད་ལྟ་བར་དུ་ད་བོད་ནང་ལོགས་ལ་རྒྱ་མི་གིས་སྟངས་འཛིན་བྱས་ནས་ག་འདྲ་སྲིད་ཇུས་ག་རེ་འཛིན་གྱི་ཡོད་མེད་དེ་སྐོར་ལ་སྐད་ཆ་བཤད་ཀྱི་རེད། དང་པོ་གཏམ་བཤད་འགོ་མ་འཛུགས་གོང་ལ་ཁོ་རང་ལོ་རྒྱུས་མདོར་བསྡུས་ཤིག་མ་བཤད་ཆོག་ཅིག་བཀྲ་ཤིས་ལགས་ཁོ་རང་སྔོན་མ་དགའ་ལྡན་དགོན་པའི་གྲྭ་པ་དང་ནི་1988་ལོ་ལ་ནི་ཟླ་བ་3་པའི་ཚེས་5་ཉིན་ཞི་བའི་ངོ་རྒོལ་ནང་ལ་ཞུགས་ཏེ་ནི་ཁོ་རང་རྒྱ་གཞུང་གིས་ལོ་6་རིང་བཙོན་བཟུང་བྱས་འདུག་ནི་1996་ལོ་ནི་བཙན་བྱོལ་ཕེབས་ནས་ཅིག་ཅིག་2002་བར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་ནང་དུ་ནི་ལས་ཀ་བྱས་ཤག་དེ་ནས་2002་ནས་ཅིག་ཅིག་2008་བར་དུ་ཁོ་རང་དབྱིན་ཡུལ་དུ་སློབ་སྦྱོང་བྱེད་པར་ཕེབས་གནང་ཤག་དེ་ནས་ཅིག་ཅིག་ཁོ་རང་ད་ལྟ་བར་དུ་ཕྱག་ལས་མང་པོ་ཞིག་གནང་ཤག་དེ་ཡང་དང་པོ་དེར་ཁོ་རང་བོད་གནས་ཁྱབ་སྤེལ་ཁང་ད་ལྟ་Tibet Information Network དེ་ནང་ལ་ཕྱག་ལས་གནང་ཤག་དེ་རྗེས་ལ་དབྱིན་ཡུལ་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་ཕྱག་ལས་གནང་འདུག་དེ་ནས་ཅིག་ཅིག་ཁོ་རང་ཨ་རིའི་རང་དབང་རླུང་འཕྲིན་ཁང་ནང་དུ་ལོ་3་རིང་ཕྱག་ལས་གནང་དང་ལྷན་དུ་དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལྟ་ICT་ནང་ལོ་4་རིང་དུ་ཕྱག་ལས་གནང་ཤག་ད་ལྟའི་ཆ་ལ་ཁོ་རང་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་ནང་ལ་དུ་ཉམས་ཞིབ་པ་བྱས་ནས་ཕྱག་ལས་གནང་བསྡད་ཀྱི་འདུག་ནི་རྒན་བཀྲ་ཤིས་ལགས་གཏམ་བཤད་དབུ་འཛུགས་ཞུ་རོགས་བྱས་ནས་ང་ཚོ་དུས་ཚོད་དེ་ད་ལྟ་ཆུ་ཚོད་6་པ་བར་དུ་ཡོད་རེད། དེ་མཉམ་དུ་གཏམ་བཤད་དང་མཉམ་དུ་ནི་དྲི་བ་དྲིས་ལན་དུས་ཚོད་དེ་སྤྲད་རོགས་བྱེད་ཞུ་གི་ཡིན། ཨ་ནི་ཚང་མ་ལོག་ལ་ཡ་དགོང་དྲོ་བདེ་ལེགས་ཞུ་ཡ་བྱས། ད་ང་ཚོ་དུས་ཚོད་དེ་ཆུ་ཚོད་1་དང་ཕྱེད་ཀ་རེད་བ། ཆུ་ཚོད་6་ཟེར་ཆུ་ཚོད་1་དང་ཕྱེད་ཀ་རེད་བ། ལགས་ཆུ་ཚོད་1་དང་ང་ཚོ་ཆུ་ཚོད་1་ནང་ལ་དེ་ངས་བཤད་ཡ་ཚེ་ཨ་ནི་དེ་ནས་དེའི་སྐུབ་དེ་ཏོག་ཙམ་དྲི་བ་དྲིས་ལན་སོགས་དེ་འདྲ་བྱས་སོང་། དེ་བྱས་སོང་། ཨ་ནི་དེ་སྐུ་ངོ་ལ་ད་སྐུ་ངོ་འཐུས་ཚང་པ་ལ་ད་ཁོ་རང་ཚོས་དེ་འདུག་སྐད་ཆ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་བྱས། དེ་རིང་ང་ཚོ་ཏོག་ཙམ་འདི་ཏོག་ཙམ་རིང་པོ་འདུག་ཏོག་ཙམ་ང་ཚོ་ཏོག་ཙམ་མགྱོགས་པོ་འགྲོ་གི་ཡིན། ཕལ་ཆེར་རེ་བ་ལ་ཚང་མས་ཏོག་ཙམ་ཧ་གོ་ཡག་གི་རེ་བ་ཡོད། ངས་སྐད་ཆ་དུས་སང་ཏོག་ཙམ་ཁ་མགྱོགས་པོ་བྱས་མི་མང་པོ་ཅིག་མཐོང་མ་མཐོང་འགྲོ་གི་འདུག་དེ་རིང་ང་ཚོ་སྐད་ཆ་དེ་ག་རེ་ཟེར་ན་ན། ད་ལྟ་སྐད་ཆ་བྱེད་དུས་སང་ང་ལ་ག་རེ་དགོས་ཤེས་ཀྱིན་པ་སང་ངས་བསམ་ད། ད་སྤྱིར་བཏང་བོད་ནང་ལོགས་ཀྱི་གནས་ཚུལ་ཟེར་དེ་བཤད་ཡ་ལ་ད་དཔེ་མ་སྲིད་པའི་དཀའ་ལས་ཁག་པོ་རེད། ཁ་སང་དེ་རིང་མི་མང་པོ་ཅིག་མགོ་འཐོམས་བསྡད་ཡོད་རེད། ཨ་ནི་དེ་དུས་ཙང་ངས་བསམ་ལ་ད་དེ་ནང་ལ་བོད་ནང་ལོགས་ལ་ཡ་ད་ལྟ་དཔེ་ཆ་ཟེར་ན་ན་ཁ་སང་དེ་རིང་ག་རེ་བྱེད་དགོས་རེད་ཟེར་ན་ན། ད་སྤྱིར་བཏང་གི་རྒྱ་ནག་གཞུང་གི་སྲིད་བྱུས་ཁོ་རའི་འོག་ལ་ཡ་བོད་པ་སྟངས་འཛིན་བྱེད་སྟངས་ཀྱི་དྲ་མིག་ཅིག་གི་དོ་དམ་དྲ་བ་བྱས། དེ་ནས་གཉེན་སྒྲིག་དུད་སྦྲེལ་བྱས། ཨ་ནི་གྲོང་གསེབ་ཁག་ལས་དོན་ཚོགས་ཆུང་བཏང་ཡ་ད་དེ་གསུམ། སྲིད་བྱུས་དེ་གསུམ་གྱི་ལས་འགུལ་དེ་ག་གསུམ་འོག་ལ་ཡ་ད་བོད་ནང་ལོགས་ལ་ཡ་མང་ཚོགས་སྟངས་འཛིན་བྱེད་ཡ། དེ་གཅིག་པོ་རེད། ད་འདི་ནང་ནས་ང་ཚོ་དྲ་མིག་ཅན་གྱི་དོ་དམ་དང་གཉེན་སྒྲིག་དུད་སྦྲེལ་ཟེར་དེ་དཔེ་མི་སྲིད་པ་མགོ་རྙོག་རེད། ད་ཁོ་རང་ཚོས་མཁྱེན་གྱི་རེད། ད་དེ་གཡུག་བཞག་ད་དེ་རིང་ངས་འདི་ནང་ནས་ག་རེ་བཤད་ཀྱི་ཡིན་ཟེར་ན་ན། ལས་བྱེད་པ་1000་གྲོང་ཚོ་10000་རུ་བསྐྱོད་པ་ཟེར་དེ། ད་ལས་བྱེད་པ་1000་ཟེར་དུས་ཙང་1000་གཅིག་པོ་ལབ་དགོས་མ་ད། ཁོ་རེ་དེ་ལས་འགུལ་དེ་མིང་བྱས། ལས་བྱེད་པ་1000་གྲོང་ཚོ་10000་རུ་བསྐྱོད་པ་ཟེར། ད་འདི་ན་ད་ལྟ་ལས་བྱེད་པ་1000་བོད་རང་སྐྱོང་ལྗོངས་གྲོང་ཚོ་10000་རུ་རྡོག་ཐོན་བྱས་ནས། རྡོག་ཐོན་བྱས་ཟེར་དུས་ཙང་ད་འདི་ཉོ་ཆས་ཀྱང་ཡོད་ཆས་མེད་ཆས་ཅ་ལག་ཁྱེར། ཉལ་ཆས་ཁྱེར། ཧང་གོ་ཁྱེར། སུ་ཀྲུ་སུ་མེ་ཁྱེར། བེད་ཕི་གེ་བསྡད་ཡ་དེ་ལ་ང་ཚོས་རྡོག་ཐོན་བྱས་ཟེར་གྱི་ཡོད་པ་ཚིག་ཁོ་རའི་དོན་དག་ཨ་ནི་འོ་དེ་ལ་ཕི་གེ་འདི་རྡོག་ཐོན་བྱས་ནས་ཨ་ནི་ལས་འགུལ་ག་རེ་བྱས་སྤེལ་དགོས་རེད་ཟེར་ན། ཞིང་འབྲོག་ཁུལ་དུ་མཉམ་དུ་གསུམ། མཉམ་དུ་གསུམ། མཉམ་དུ་གསུམ་ཟེར་དེ་ལ་ལུས་ང་ཚོ་ཞུ་གོ་ཡོང་གི་རེད། མཉམ་དུ་གསུམ་གྱི་བྱས། མཉམ་དུ་གསུམ་དང་དམངས་འཚོར་ཕན་ཐོགས་པའི་སྐོར། གཞི་རིམ་མང་ཚོགས་ཁྲོད་ཏང་ཡོན་གྱི་མིང་འབོད་འཕེལ་རྒྱས་བཏང་པའི་སྐོར། གཉིས་པ་དེ་བྱས། དགོན་སྡེ་གི་གྲྭ་བཙུན་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ཁྱབ་ཁོངས་ཀྱི་སྐོར། དེ་གསུམ་པ་དེ་བྱས། བཞི་པ་དེ་ལོ་ཆུང་བྱིས་པར་བསམ་བློ་ཆབ་སྲིད་ཀྱི་འདུ་ཤེས་གཏིང་ཟབ་ཏུ་བཙུགས་པའི་སྐོར། འོ་དེ་དོན་ཚན་དེ་བཞི་ལྔ་བྱ་གི་ཡིན། ཨ་ནི་ངས་ད་ལྟ་དེ་བཤད་ཡ་དེ་དཔེ་དེ་ཨིན་ཊེ་སི་ཊི་ཊི་མ་བཟོས་བྱས་ངས་དེ་པར་དང་མཉམ་དུ་དེ་བྱེད་ཡ་བྱས། ཨ་ནི་ང་ཚོ་པར་ལ་ལྟ་གི་ལྟ་གི་བྱས་བྱས། ཨ་ནི་དོན་དག་གོ་བ་རྒྱག་གི་རྒྱག་གི་དོན་དག་མ་འདྲ་བྱས་བྱེད་ཡ་གི་བྱས་ཤི་རུ་དེ་འདྲ་ཟིན། འདི་དང་པོ་དེ། ད་ལྟ་སྤྱིར་བཏང་ད་ང་ཚོ་ད་མང་ཆེ་ད་ཧ་གོ་རེད། སྤྱིར་བཏང་2008་ལ་ཡ་3་པའི་14་གི་དོན་རྐྱེན་བྱུང་ནས་རྒྱ་མིས་ད་ལྟ་བོད་རང་སྐྱོང་ལྗོངས་ཁུལ་གྱི་གྲོང་གསེབ་མང་པོ་ཅིག་ལ་ཡ་ལས་དོན་ཚོགས་ཆུང་ཁག་མང་པོ་བཏང་རེད་བ། ད་དེ་ཁག་མང་པོ་བཏང་དེ་དུས་ད་ལྟ་བཅའ་སྡོད་རང་མ་རེད། སྐབས་དེ་དུས་ཙང་ལས་དོན་ཚོགས་ཆུང་ད་ས་ཆ་ཁག་ལ་གྲོང་གསེབ་ཁག་ལས་དོན་ཚོགས་ཆུང་བཏང་པ་མི་འདུག་ཅིག་ཁོ་ཚོ་དཔེ་རྒྱུན་དུ་རང་གི་ཕ་གིའི་ལས་དོན་ཚོགས་ཆུང་གི་བསྡད་སའི་ས་ཆ་དང་གོ་སྒྲིག་དང་དེ་གས་མེད་པ་བྱས། འདི་ནས་རིམ་བཞིན་ད་དངོས་སུ་རང་རྡོག་ཐོན་བྱས་ས། རྡོག་ཐོན་བྱས་ས་དེ་དཔེ་ཉལ་ཆས་དང་དེ་གས་འཁྱེར་ནས་མང་ཚོགས་མཉམ་དུ་བསྡད་ཡ་དེ་ག་དུས་ནས་འགོ་བཙུགས་པ་རེད་ཟེར་ན་ན། སྤྱི་ལོ་2011་ལོའི་ཟླ་བ་3་པའི་ཚེས་18་ཉིན་ལྷ་ས་གྲོང་ཁྱེར་ནས་ཐེངས་དང་པོར་ལས་བྱེད་པ་3500་གཞི་རིམ་ཁུལ་དུ་བཅའ་སྡོད་ལས་དོན་སྒྲུབ་པར་རྡོག་ཐོན་བྱས་པ་རེད། ལས་བྱེད་པ་དེ་དག་གིས། དེ་དག་ལས་དོན་ཚོགས་ཆུང་ཁག་514་ལ་བགོས་ནས་བོད་རང་སྐྱོང་ལྗོངས་ཀྱི་ ལྗོངས་ཁུལ་གྱི་གྲོང་ཚོ་2000ལ་ཁྱབ་པ་བྱེད་རྒྱུ་ཡིན་པ་དང་ཁྱབ་པ་བྱེད་རྒྱུ་ཡིན་པ་རེད་བྱས། སྤྱི་ལོ་2004ལོའི་ཟླ་བ་3པའི་ཚེས་13ལ་སླེབས་སྐབས་ཁྱོན་ལས་བྱེད་པ་49800བར་འཕེལ་རྒྱས་བཏང་བ་དང་། དེའི་ནང་ལས་བྱེད་པ་13000ལ་དམིགས་བཀར་ཆེད་སྦྱོང་སྤྲད་ནས་རང་ལྗོངས་ཀྱི་རྫོང་དང་ཤང་གྲོང་ཚོ་བཅས་ལ་ཡང་བཅའ་སྡོད་བྱེད་པར་བཏང་བ་རེད་ཟེར། ད་དེའི་བརྒྱུད་རིམ་དེ་ག་རེ་རེད་ཟེར་ན། དང་པོ་ལས་དོན་ཚོགས་ཆུང་བཏང་། ད་ཕ་གིར་བཏང་ནས་ཚོགས་འདུ་གཅིག་ཚོགས། མང་ཚོགས་དེ་ཅན་འདི་ཕན་ཐོགས་མི་འདུག་རྦད་དེ་ཕ་གིར་བསྡད་དགོས་འདུག་ཟེར། མང་ཚོགས་མཉམ་དུ་བྱས་ཙང་མཉམ་དུ་གསུམ་དེ་ཡོང་གི་ཡོད། མཉམ་དུ་གསུམ་ཟེར་དེ་དཔེ་གལ་ཆེན་པོ་དེ་མཁྱེན་ཡག་གལ་ཆེན་པོ་བྱས། ད་མཉམ་དུ་གསུམ་ག་རེ། མཉམ་དུ་ལས། མཉམ་དུ་སློབ་སྦྱོང་བྱས། མཉམ་དུ་ལས། མཉམ་དུ་སློབ་སྦྱོང་བྱས། ང་རང་འཐོམ་འགྲོ་གི་འདུག་མཉམ་དུ་ལས། མཉམ་དུ་སློབ་སྦྱོང་བྱས། མཉམ་དུ་བསྡད། འོ་དེ་ག་གསུམ། དེ་ལ་མཉམ་དུ་གསུམ། ད་ལྟ་གོང་དེ་དེ་ལས་སོང་ང་། ད་དེ་ག་དེ་བྱེད་དུས་ཙང་འདིའི་ནང་ལོགས་ལ་ཁོང་ཚོ་སྔོན་མ་བཏང་ནས་བཏང་དུས་ཙང་སྲིད་ཇུས་མར་མང་ཚོགས་ལ་འགྲེལ་བཤད་རྒྱབ་དུས་ཙང་མང་ཚོགས་དཔེ་མགོ་འཐོམ་འགྲོ་གི་འདུག་ཨ། སྲིད་ཇུས་དེ་ད་ཚིག་གསར་པ་མང་པོ་བྱས་མང་ཚོགས་ཧ་མ་གོ་དུས། ཨ་ནི་ཁོང་ཚོས་2008ནས་2011གོང་བར་དུ་ཁོང་ཚོས་ལས་བྱེད་ག་ཚོད་ཟབ་སྦྱོང་སྤྲད་པ་རེད། ང་ཚོ་དེ་བྱེད་སྟངས་དང་གཅིག་པ་གཅིག་རྐྱང་ལས་བྱེད་ཟབ་སྦྱོང་སྤྲད་ས་འདྲ་ཡོད་པ། ང་ཚོ་ད་ག་ནང་བཞིན་ཁོང་ཚོས་ལས་བྱེད་ཟབ་སྦྱོང་ག་ཚོད་སྤྲད་པ་རེད། 13000། སྤུས་དག་ཐག་ཆོད་དེ་གས་དཔེ་དེ་ལས་བྱེད་པ་དཔེ་དེ་སློབ་སྦྱོང་ཡོད་བསྡད་པ་ཡོན་ཏན་ཡོད་པ། ཨ་ནི་མང་ཆེ་དེ་དེའི་ནང་དེ་ཏང་ཡོན་ཡིན་པ་དེ་ཤོད་མི་དགོས་བྱས་གུང་ཁྲན་ཏང་ལ་དེ་ཡོད་པ། ཨ་ནི་མང་ཚོགས་དག་གི་མང་ཚོགས་ཀྱི་ཚོགས་པ་དང་འབྲེལ་འདྲིས་ཡོད་པ། མང་ཚོགས་ཀྱི་དཀའ་ངལ་དང་ལས་ཀ་དང་བསམ་བློ་བཏང་སྟངས་དེ་ཚོ་ཐོག་ལ་ཡ་ཧ་གོ་མཁན་ཡོད་པ་དེ་གས་13000བཏང་ང་བྱས། ད་ང་ཚོ་དེ་ནས་མར་མཉམ་དུ་གསུམ་ཟེར་དེ་སྐོར་བཤད་ཀྱིན་ད། ད་སྔོན་མ་ཡིན་ན་ལས་དོན་ཚོགས་ཆུང་བཏང་དུས་ཙང་ང་ཚོ་ལས་དོན་ཚོགས་ཆུང་བཏང་ང་དང་གཅིག་པ་རེད། མང་ཚོགས་དེ་གས་འོ་དེ་ཆུ་ཁོལ་དེ་གས་བཏུང་། ཨ་ནི་མང་ཚོགས་དེ་གས་དེ་ག་རེ་བཤད་ཀྱི་ཡིན་ན་ཡག་ཐག་ཆོད་བཤད་ཞུ་གོ་དེ་ལག་པ་བརྡབ་བརྡབ་བཏང་འགྲོ་གི་ཡོད་པ། དེ་བྱས་ཕན་ཐོགས་མི་འདུག་དེ་བྱས་པ་ཡིན་ན་མང་ཚོགས་ཀྱི་བསམ་བློའི་ནང་ལ་ག་རེ་ཡོད་མེད་སྐོར་ཅིག་ཧ་གོ་མི་འདུག་ངས་འདི་བྱས་བསམ་སོང་། 2008ལོ་ལ་ཡ། 2008གོང་ཏང་ཡོན་དེ་མ་ཟད་ཁྲི་བས་དེ་ཕལ་ཆེར་ཁྲི་50 60ཡོད་རེད། དེ་དུས་བོད་རང་སྐྱོང་ལྗོངས། ཏང་ཡོན་གྲོང་གསེབ་མཉམ་དུ་མང་ཚོགས་མཉམ་དུ་བསྡད་དུས་ཏང་ཡོན་ལས་ཀ་ག་རེ་རེད། གུང་ཁྲན་ཏང་ཡོན་ལས་ཀ་ང་ཚོ་གཞིས་འགོ་གཞིས་ཆགས་ལ་ད་དེ་གཞིས་འགོའི་ལས་ཀ་ག་རེ། གཞིས་ཆགས་ཀྱི་མང་ཚོགས་ཀྱི་འཚོ་བའི་གནས་སྟངས་ཧ་གོ་ཡ་དེ་རེད་པ། དཀའ་ངལ་ག་རེ་འདུག་ག་བསམ་བློ་ག་རེ་གཏོང་གི་འདུག་ག་ཆ་རྐྱེན་ག་རེ་མི་འདུག་ག་དེ་གས་གཞིས་འགོའི་ལས་ཀ་དེ་བྱས་ཏེ། ཏང་ཡོན་གྱི་ལས་ཀ་དེ་ག་རེ་ཟེར་ན། ཏང་ཡོན་གྱི་ལས་ཀ་དེ་ག་རེ་ཟེར་ན། མང་ཚོགས་ཀྱི་བསམ་བློ་ག་རེ་གཏོང་གི་འདུག་ཏན་ཏན་ཁོང་ཚོའི་བསམ་བློའི་ནང་དེ་གང་རྙོག་དྲ་ག་རེ་འདུག་རྙོག་དྲ་ག་རེ་ཚོགས་པ་དེ་གས་ཀྱི་ཤེས་རྟོགས་བྱས་ནས་ཡང་གང་གི་ཨ་ནི་ད་དེ་འདྲ་རིམ་པ་བཞི་ཡོད་རེད། འདི་རྫོང་ནས་གཞི་རིམ་གྱི་དང་ཤང་གི་ཀྲི་ཨུ་ཧྲུའུ་ཅི་རྫོང་ལ་སྐྱེལ། རྫོང་ནས་ཨ་ནི་བོད་རང་སྐྱོང་ལྗོངས་དཔོན་པོ་ལ་ཡར་སྐྱེལ། དེ་བྱེད་དུས་2008ཀྱི་3པའི་14གནས་ཚུལ་འདི་ལྷག་དུས་ཀྲང་ཅན་ལིན་རེད་པ། དེ་དུས་རང་སྐྱོང་ལྗོངས་དཔོན་པོ་ཁོས་ལབ་པ་རེད་ཟེར། ཁྱེད་རང་ཚོ་ཟ་རྒྱབ་བསྡད་པས་ཟེར། ད་གྲོང་གསེབ་ལ་ཡ། གླ་ཆ་ཡག་ཤོས་ཁྱེད་རང་ཚོ་སྤྲད་ཡོད། མོ་ཊ་ཡག་ཤོས་ཁྱེད་རང་ཚོ་སྤྲད་ཡོད། ཁང་པ་ཡག་ཤོས་ཁྱེད་རང་ཚོ་སྤྲད་ཡོད། ཆ་རྐྱེན་མེད་ན་མི་འདུག་ཡོད་ཚད་ཁྱེད་རང་ཚོ་སྤྲད་ཡོད། ཁྱེད་རང་ཚོ་མི་ཁྲི་ཙམ་ན་དེ་ག་ནས་ནི་མི་གཅིག་གིས་ང་ལ་ཡ་ངའི་སྒྲོག་ཙེ་འདི་སྒང་ལ་ཡ། ཨའོ་ད་ཕལ་ཆེར་ཟླ་བ་3པའི་ནང་ལ་དེ་འདྲའི་རྙོག་དྲ་ཞིག་ལངས་མེད་ངེས་བསམ། ང་ལ་སྔོན་བརྡ་ཙམ་ཅིག་སྐྱེལ་མཁན་མ་བྱུང་ཟེར། བྱས་ཙང་ཁྱེད་རང་ཚོ་དཔེ་ད་ཟ་རོ་རང་རེད་ཤག་ཟེར། མང་ཚོགས་དཀྱིལ་ལ་ཡ། ད་བྱས་ཙང་། འདི་བསྒྱུར་བཅོས་གཏང་གི་ཡིན་ལབ་རེད། འདི་བསྒྱུར་བཅོས་བཏང་དུས་མཉམ་དུ་གསུམ་ཟེར་དེ་མ་བྱས་པ་ཡིན་ན་ནི་དེ་ཏང་ཡོན་གྱི་ལས་ཀ་དེ་ཕན་ཐོགས་ས་རེད་མི་འདུག་མཉམ་དུ་གསུམ་ཟེར་དུས་ཙང་ད་སྔོན་མ་ནང་བཞིན་གྱི་ཕ་གིའི་ལས་ཁུངས་ནང་ལ་བསྡད་སྒྲོག་ཙེ་སྒང་ལ་བསྡད་ཡོད་མ་རེད། ད་འདིའི་ནང་ལ་ཁྱེད་རང་ཚོ་གཟིགས་ཨ། ངས་འདི་ནས་འགྲེལ་བཤད་རྒྱོབ། འདི་ལས་དོན་ཚོགས་ཆུང་རེད། འདི་ལས་དོན་ཚོགས་ཆུང་རེད། དེ་དུག་ལོག་ཁུར་ནས་ཧ་གོ་འདུག་ཨ། མི་དེ་གཉིས། ད་དེ་ལྟོས་དང་རྒྱབ་ལོགས་དེ་སྤོ་རང་རེད་འདུག་ཨ། ཨ་ཅག་དེ་ཕ་གིའི་དེ་ཞིང་པ་རང་རེད་འདུག་ཨ། ད་འདི་ག་ན་སྟག་རྩེ་རྫོང་བདེ་ཆེན་ཤང་དུ་བཅའ་སྡོད་ལས་དོན་ཚོགས་ཆུང་གིས་མང་ཚོགས་དང་མཉམ་དུ་ངལ་རྩོལ་བྱས་ནས་ཚན་རིག་དང་མཐུན་པའི་སྒོ་ནས་མང་ཚོགས་ཀྱི་འཚོ་བ་ཡར་རྒྱས་གཏོང་ཆེད། རིང་ཚད་སྤྱི་ཁྲེ་ཟེར་ན་ནི་མི་ཊར་ལ་སྐོར་ད་སྤྱི་ཁྲེ་4555ཡོད་པའི་ཆུ་ཡུར་གསར་བཟོ་བྱས་པ་རེད་ཟེར། ཆུ་གཏོང་སའི་ཞིང་པའི་ཁུལ་ལ་ཆུ་འདྲེན་སའི་ཡུར་བུ། ད་དེ་ག་རེ་མཚོན་གྱི་ཡོད་རེད། སྔོན་མ་ནང་བཞིན་གྱི་ཚགས་པར་ཀློག་ཡི་ག་ཡ་ཆུ་བཏུང་དེ་རྫིག་པོ་བྱས་བྱས་བསྡད་ཡ་ཡོད་མ་རེད། ད་དེ་རིང་འདིར་མང་ཚོགས་རང་མཉམ་དུ་ལས་ཀ་བྱས་ནས་བོད་མི་གི་མཉམ་དུ་གསུམ་ཟེར་ནས་དང་པོ་དེ་ངལ་རྩོལ་ཡིན་པ། འོ་དེ་ངལ་རྩོལ་གྱི་དེ་བྱས། ད་ང་ཚོ་ཏོག་ཙམ་མ་ཚུགས་པ་གཅིག་འགྲོ་དགོས་ར། དེ་ངལ་རྩོལ་དེ་བྱས། ད་ཡང་ངལ་རྩོལ་དཔེ་གཞན་དག་ཅིག་ཡོད། རང་མང་ཚོགས་འདི་མི་འདིའི་བསམ་བློ་ཧ་གོ་གི་ཡོད་པ་ཡིན་ན། མི་དེ་མཉམ་དུ་ལས་ཀ་བྱེད། མི་དེ་མཉམ་དུ་འཚོ་བ་སྐྱེལ། མི་དེ་མཉམ་དུ་སྐད་ཆ་བཤད། གཞི་ནས་མཐའ་མའི་དམིགས་ཡུལ་དེ་ག་རེ། མི་དེའི་བསམ་བློ་ག་རེ་གཏོང་གི་འདུག་མི་དེའི་བསམ་བློ་མི་གཅིག་གི་བསམ་བློ་ཧ་མ་གོ་ཡོད་ན་མི་དེ་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། སྟངས་འཛིན་ཟེར་ན་ནི་ཧ་གོ་རུ་བ་ད་ཚིག་འདི། འདི་ཡོང་ཡག་ཆེད་དུ་ག་རེ་བྱུང་ཟེར་ན་མཉམ་དུ་གཤིབ། མཉམ་དུ་ལས། མཉམ་དུ་སློབ་སྦྱོང་བྱས། དེའི་བརྒྱུད་རིམ་འདིའི་ནང་ལ་ཁོང་ཚོར་དགོས་ཡག་ག་རེ་དགོས་རེད། ཡ་ཉིན་ཀླད་པའི་ནང་དེ་བསམ་བློ་ག་རེ་འདུག་ག་ང་ཚོ་མི་ཟེར་དེ་ཚང་མ་ད་ག་རེ་བ་དེ་གང་ག་ཧ་གོ་རེད། རྙོག་དྲ་གང་ག་བཟོ་མཁན་སུ་རེད། ཀླད་པ་རེད་བ། མིའི་བསམ་བློ། བསམ་བློ་འཁྲུག་ན་ཨ་ནི་ཡོང་གི་འདུག་ཨ། གང་ག་ གནད་དོན་འབྱུང་རྩ་ཁོ་རང་ནས་དཔྱད་དགོས་ཟེར་དུས་ཙང་འོ་དེ་འབྱུང་རྩ་དེ་ག་པར་ཐུག་གི་རེད་ཟེར་ན་བསམ་བློ་ལ་ཐུག་གི་རེད། ད་ཁོ་ཚོས་ག་རེ་བྱེད་དགོས་རེད་ཟེར་ན་ན་ལས་ཀ་མཉམ་དུ་བྱས། ཁ་ལག་མཉམ་དུ་ཟོས། སློབ་སྦྱོང་མཉམ་དུ་བྱས་ཏེ་ཏན་ཏན་ག་རེ་ཤེས་དགོས་ཀྱི་རེད། ཁོ་ཚོ་ག་རེ་བྱེད་དགོས་རེད། མང་ཚོགས་ཀྱིས་བསམ་བློ་ག་རེ་བཏང་འདུག་འདི་དགོས་ཀྱི་རེད། ད་མདོར་ཁྲིགས་སུ་བསྡུས་ན་སྔོན་མ་དེ་གས་བྱུང་མི་འདུག་དེ་མ་བྱུང་ཙང་བྱས་ཙང་ཀྲང་ཅེ་ལིང་རླུང་ལངས་པ་རེད། ཁྱེད་རང་ཚོ་ཕན་ཐོགས་མི་འདུག་ཟ་རན་པས་ཟེར་ཏེ། ད་བྱས་ཙང་ད་འདིའི་ནང་ལ་གཟིགས་ཨ། ཁྱེད་རང་ཚོ་ཏག་ཏག་ཁོ་རང་ཧ་གོ་རེད། ད་ལྟ་དེ་འདི་རྒྱབ་ལོགས་དེ་ག་ད་ཁྱེད་རང་ཚོ་པར་འདི་ནང་ཧ་གོ་འདུག་དེ་འདི་ལྟ་དེ་ལས་དོན་ཚོགས་ཆུང་བུ་མོ་རེད། ད་མོ་ཇིང་གུ་དུང་གོང་ནས་གུ་གུ་ཁོ་རང་ཡི་ཆ་མེད་ཨའུ་རྒྱག་ཤེས་མི་འདུག་ཨ། ང་ཚོ་ཧ་གོ་འདུག་ཨ། འདི་ལས་དོན་ཚོགས་ཆུང་བྱས། འདི་ལས་དོན་ཚོགས་ཆུང་བྱས། འདི་ལྟ་དེ་ལྷག་པ་རྒྱག་གི་ཡོད་ཙང་འདི་རེད་འདུག་ཨ། ཁ་ར་ངན་ལ་མགོ་དཀྲུག་དཀྲུག་ཞུ་སྟངས་འདུག་ད་གན་གྱི་ལས་བྱེད་པ་རྒྱས་བཤད་ཙང་ང་ཞེ་ཡས་ཟེར་བཤད། ནོ། དེ་འདི་ཞྭ་མོ་དེ་དཔེ་དེ་ཡ་ཞྭ་མོ་གོང་དེ་འདུག་ཨ། ད་འདི་ཡུ་གུ་བཏང་དགོས་དེ། ད་ཡུ་གུ་བཏང་དགོས་ན་ལྷོ་ཁ་ས་ཁུལ་ལྷོ་བྲག་རྫོང་། ལྷོ་བྲག་རྫོང་ང་ཚོ་དེ་ལྷོ་བྲག་ལ་གུ་རུ་བ་ཀུང་ལ་ཁ་སྐད་དེ་ལྷོ་བྲག་རྫོང་། བྲག་གདོང་གྲོང་ཚོར་བཅའ་སྡོད་ལས་ཚོགས་ཀྱིས་ཟེར། ད་ངས་འོག་ལ་ཡ་ལས་དོན་ཚོགས་ཆུང་ལས་དོན་ཚོགས་ཆུང་ཟེར་ཏེ་ཚིག་དེ་རིང་པོ་ཞེ་པོ་ཆགས་ཀྱི་འདུག་ངས་དེ་ལས་ཚོགས་སུ་བསྡུས་བཞག་ཡོད། ལས་དོན་ཚོགས་ཆུང་ལ་གོ་རོགས་ཞུ་ཡ་ཡིན། གོ་ན་མ་དེ་རེད། ལས་དོན་ཚོགས་ཆུང་གི་མང་ལས་ཚོགས་ཀྱིས་ཟེར། ལས་ཚོགས་ཀྱིས་དམངས་མཉམ་མི་མང་གི་མཉམ་དུ་གཡུལ་ལས་གཏོང་རོགས་བྱས་པར་ས་གནས་མང་ཚོགས་ཀྱི་ཚད་མཐོ་བའི་རྒྱབ་སྐྱོར་ཐོབ་པ་རེད་ཟེར། ད་དངོས་གནས་ཁོ་རང་རང་ང་ཕར་འགྲོ་འདུག་གས། ཨ་ལེ། ཨའོ། ཨོ་ང་དེ་ངས་ཚུར་གདན་འགྲིག་ཟེར་བྱས་ངས་ཕར་ཕྱིན་མ་ཡོང་། ང་ཁྱིར་བྱས་ཕར་ཐོག་པའི་ལྟ་བཤལ་འདིར་བྱས། ང་ལ་ལེ་ཟེར་བྱས་ན་ཕར་འགྲོ་གི་མིན་ད་ཡི་དེ་བྱས་ཞུ་གི་ཡིན། གཡུལ་ལས་བཏང་རོགས་བྱས་པ་རེད་ཟེར། ཨ་ནི་མང་ཚོགས་དགའ་བསུ་འདུག་ར་སུ་སུ་ཡིན་ན་སོ་སོའི་སྔོན་མ་ལས་ཁུངས་ནང་བསྡད་དགོས་རེད། ད་དེ་རིང་རང་མཉམ་དུ་ལས་ཀ་བྱེད་པ་ཡོང་གི་རེད། དགའ་གི་རེད་དགའ་གི་མ་རེད། ང་ཚོ་ཚང་མ་དགའ་གི་རེད་བ། མི་གཅིག་ནང་ལ་ཡོང་ཆོག་ཆོག་སོང་གཙང་མ་ར་བཟོ་རོགས་བྱེད། གློག་བཟོ་རོགས་བྱེད། ཆུ་བཟོ་རོགས་བྱེད། འདི་ཞེ་པོ་ཅིག་དགའ་གི་རེད་བ། ཨོ་དེ་རེད། ད་མདོར་བསྡུས་ཟེར་ན། ད་དེ་ནི་ཁོང་ཚོས་འདི་ཁོང་ཚོས་འདི་ནང་ལ་ག་འདྲ་བཟོས་འདུག་ཟེར་ན་ན། འགོ་ཁྲིད་ལས་བྱེད་པ་གོང་དུ་སྡོད་ཐུབ་པ། འོག་ཏུ་འགྲོ་ཐུབ་པར་སྐུལ་འདེད་གཏོང་བའི་སྐོར་གྱི་གཏན་འབེབས་འགའ་ཞིག་ཚོད་ལྟའི་ལག་བསྟར་འོ་དེ་བཟོས་ཡོད་པ་རེད། ལག་བསྟར་དོན་འཁྱོལ་བྱས་ནས་ཙང་འཇོན་ཐང་ཆེ་ན་གོ་གནས་འཕར་ཐུབ་པ་དང་འཇོན་ཐང་མེད་ན་གོ་གནས་འཕར་མི་ཐུབ་པ། ནུས་པ་མེད་ན་དོར་ཐུབ་པ། བཅས་འགན་ལེན་བྱས་ཏེ། བཅས་འགན་ལེན་བྱས་ཏེ། མི་སྤྱོད་ཀྱི་ཕྱོགས་སྟོན་དང་ཟེར་བ། མི་སྤྱོད་ཀྱི་ཕྱོགས་སྟོན་དང་ལམ་ལུགས་ཀྱི་ཁོར་ཡུག་བཟང་པོ་ཆགས་པར་བྱེད་པ་དང་ལས་བྱེད་པའི་དཔུང་ཁག་གསོན་ཤུགས་ཆེ་རུ་ནན་ཏན་ངང་གཏོང་དགོས་ས། ལྟ་བ་དེ་རེད། སྔོན་མ་ནང་བཞིན་བར་སྤོར་བྱེད་ས་མེད། ལོ་རྒན་གོག་ཡིན་ན་འདྲ། སློབ་སྦྱོང་ཡོད་ན་འདྲ། བྱས་རྗེས་ཅན་ཡིན་ན་འདྲ། ཁྱོད་ལ་འཇོན་ཐང་དང་མི་ལ་ཕན་ཐོགས་ཡ་མི་འདུག་ན་ན། གོ་གནས་ནས་མར་ཕབ་གི་ཡིན། མང་ཚོགས་ཀྱི་བསམ་བློ་ཧ་གོ་གི་མི་འདུག་ན་ན། ཡི་གེ་རྩིས་པོ་ཅིག་བྱས་བསྡད་ནས། ལབ་དང་། ནུས་པ་མེད་ན་དོར་ཐུབ་པ། ཁོ་ཕན་ཐོགས་མེད་ན་མར་གཡུག་རུ་ཟེར། ང་ཚོ་བྱེད་ཀྱི་མེད་པའི་ཧང་གོང་འདྲ་རེད་ས་སོང་ན་ཁོ་གཡུག་གི་ཡོད་པ། འོ་དེ་ད་གཅིག་པུ་ལབ་དགོས་ད་ཕ་གི། ཚིག་ཁོ་ར། དེ་ཚིག་དེ་ངས་བཟོས་མྱོང་མིན་ད། དེ་རྒྱ་མི་ཁོ་རང་ཚོའི་ཆབ་སྲིད་ཀྱི་ཚིག་རེད། ད་འདི་ན་ནས་ང་ཚོ་གོ་བ་ལེན་སྟངས་འདི་འོ་དེ་འདྲ་སེ་ལེན་དགོས་རེད་བ། གོ་ཤེས་དགོས་རྒྱུ་མཚན་རེད། འོ་དེ་རེད། ད་ང་ཚོ་གོ་བ་ལེན་ཐོས་པས་ད་ང་ཚོ་འདི་རྒྱལ་རྒྱ་ཟེར་བ་མ་རེད། ཁོ་རེད། དེ་བྱེད་དགོས་རེད། འཇོན་ཐང་མེད་ན་འཇོན་ཐང་ཡོད་ན་ནི་ཨ་ནི་ཡར་གོ་གནས་སྤར་དགོས་རེད། ད་མདོར་བསྡུས་ཟེར་ན་འཇོན་ཐང་འོ་དེ་བྱེད་དགོས་རེད། འོ་དེ་ཚགས་པར་དེ་ཁ་སང་རང་གི་ཚགས་པར་དེ། ད་དེ་གང་དེ་པར་དེ་2011་གི་དེ་བྱས། རེད་མ་དེ་སྤྱི་ཟླ་7་པའི་ཚེས་པ་2་ལ། འོ་འདི་ཚགས་པར་ནང་འོ་དེ་འདྲ་ཟེར་ལས་སོ། ད་དེ་ན་ད་མགོ་བདེ་རྙོག་པོ་ཞེ་དྲག་འདུག་ད་དེ་རིང་ང་ཚོ་གཅིག་མ་གཏོགས་འགྲོ་གི་མ་རེད་བ། ད་ང་ཚོ་གོང་ལ་ག་རེ་བཤད་ཚར་རེད། གཉིས་བཤད་ཚར་ཡིན་པ། གོང་ལ་གཅིག་བཤད་ཚར་བ་དེ་ངལ་རྩོལ་སྐོར་དེ་མཉམ་དུ་གསུམ་ནང་ནས་ངལ་རྩོལ་སྐོར་བཤད་ཚར་བ། ད་དེ་ངས་དེ་ག་རེ་བཤད་རེད་ཟེར་ན་དེ་ངས་ག་རེ་འགྲེལ་བཤད་རྒྱག་གི་རེད་ཟེར་ན་ན་སློབ་སྦྱོང་གི་སྐོར། ད་སློབ་སྦྱོང་གི་སྐོར་ས་དེ་རང་ལྟ་ད་འདིའི་ནང་ལོགས་ལ་བལྟ་བ་ཡིན་ན་ང་ཚོ་བརྙན་འདི་ཀློག་དགོས། ནག་ཆུ་ས་ཁུལ་དཔལ་མགོན་རྫོང་དཀར་པོ་གྲོང་ཚོར་བཅའ་སྡོད་ལས་དོན་ཚོགས་ཆུང་གིས་མང་ཚོགས་ལ་གལ་ཆེ་བའི་ཁྲིམས་ལུགས་ཀྱི་ཤེས་བྱ་བསླབས་པ། ད་ག་ཚོད་ཁྲིམས་ལུགས་ཤེས་བྱ་མ་གཏོགས་ད་ཨ་ཙི་གལ་ཆེ་བ། Very very important ལབ་ཡ་དེ་བ་དེ་རེད། འོ་དེ་རེད། ད་གལ་ཆེ་བའི་ཁྲིམས་ལུགས་ཀྱི་ཤེས་བྱ་བསླབས་པ། ད་མི་ནང་ལྟ་ད་རང་འདི་ག་བ་ས་ཆ་ག་བ་རེད་འདུག་ག་ནག་ཆུ་རེད་འདུག་ང་ཨ་ཧོ་རང་བསྡད་སྡོད་ད་བི་གེ། ད་ང་ཚོས་ལྟ་དུས་དང་ང་ཚོས་ག་རེ་ཧ་གོ་གི་རེད་ཟེར་ན་འདི་ལས་དོན་ཚོགས་ཆུང་རེད། ཏང་ཡོན་བྱས། ཁོས་དེ་དེབ་ཉར་འདུག་ང་འདི་པོ་སི་འདུག་ང་འདི་གྲོང་ཚོ་གི་ཀྲི་པུའུ་ཧྲུའུ་ཅི་ཡིན་ཟེར་བྱས་ཀུང་ཀུ་ལ། འདི་དུག་ལོག་དེ་ཏོག་ཙམ་ཡར་གོང་འདུག་ང་འོག་འཇུག་དེ་དཀར་གོང་འདུག་ང་ཨ་ནི་པས་རང་དེ་བསྡད་སྡོད་ད་གྲོང་གསེབ་རང་དེ་བསྡད་འདུག་ང་ཨ་འདི་འདི་པས་དེ་རེད་འདུག་ང་ཨ་འདི་པར་འདི་ང་ཚོ་གི་ང་ཚོ་དེ་འདི་འདི་ནང་དེ་ཡོང་གི་མི་འདུག་པར་ཁོ་རའི་ནང་དེ་པར་ཁོ་རའི་ཁོ་ལི་ཊི་ཡག་པོ་ཞེ་དྲག་ཡོད། འདི་འདི་ནང་ལ་ལྟ་དུས་ཙང་འདི་འདི་རེད་ཤག་རྩྭ་ཐང་སྲུང་སྐྱོབ་གི་སྒྲིག་འཛུགས། རྩྭ་ཐང་སྒང་ལ་ཕྱིན་ཆོག་གི་རེད། སེམས་ཅན་རྩེད་ཆོག་གི་རེད། རེད་དེ་ལས་རྩྭ་ཐང་སྒང་ལ་གང་བྱུང་མང་བྱུང་དར་ལྕོག་བཙུགས་པ། རྩྭ་ཐང་སྒང་ལ་ཡོད་པའི་རྡོ་ཕོང་གི་ད་ཕ་བོང་འདྲ་ཡོད་རེད་པ། བྲག་དེ་འདྲའི་སྒང་ལ་གང་བྱུང་མང་བྱུང་མ་ཎི་བརྐོས་པ་ལ་སོགས་པའི་ཁང་པ་བརྒྱབ་པ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་བྱས་ཆོག་མ་རེད། ཁྱེད་རང་སེམས་ཅན་དེ་བཞག་ཆོག་གི་རེད། ཁྱོད་རང་བེད་སྤྱོད་བཏང་ཆོག་གི་རེད། དེ་ལ་བདག་པོ་དེ་རང་མ་བདག་འདི་གུང་ཁྲན་ཏང་རེད། ད་གང་ལྟར་བཤད་དགོས་གི་འོ་དེ་རྒྱུ་མཚན་དེ་འོ་དེ་བཤད་གི་འདུག་འདི་ནང་ལོགས་ལ། འོ་དེ་དེབ་སེར་པོ་དེ་ནང་དོན་འོ་དེ་རེད་ཤག་ད་འདི་ད་ལྟ་ཁོ་རང་གི་དེ་མི་དེ་མདུན་དེ་ད་འདི་དེབ་ཅིག་ཉར་མི་འདུག་ག་ལ། ལས་དོན་སུ་དེ་མདུན་དེ་དེ་ནང་ལ་དེ་ཐེམ་པའི་ཐེམ་གྲངས་དང་དེ་འདྲ་ཤག་ད་དེ་ནང་དེ་མཐོང་མི་འདུག་ང་ཚོ་པར་ངོ་མ་རང་དེ་ནང་དེ་མཐོང་གི་ཡོད་ཆ་ཚང་། ང་ཚོ་ག་རེ་བཤད་དགོས་རེད། མཉམ་དུ་སློབ་སྦྱོང་བྱས་ས་དེ་བཤད་དགོས་རེད། ད་མཉམ་དུ་གསུམ་ནང་ནས་མཉམ་དུ་སློབ་སྦྱོང་བྱས་འདི་མ་ལབ་བྱས། འདི་ལབ་ན་ང་ཚོ་མགོ་འཐོམ་རྒྱག་གི་རེད། ད་འདི་ག་རེ་ཟེར་ན་ན། ད་སྔོན་མ་ཡིན་ན་ན་ལས་ཁུངས་ནང་ལ་ཡར་སྐོང་མང་ཚོགས་འདྲ་ཟེར་ཡར་སྐོང་དཔོན་པོ་དེ་ཀྲུའུ་ཧྲུའུ་ཅི་ན་དེ་ཨ་ནི་མར་ཀློག་ཤོག་གོ་ཚགས་པར་ཞིག་ཀློག་ཨ་ནི་ཧ་གོ་སོང་ངས་ལབ་རེད། མང་ཚོགས་ཀྱིས་ཧ་གོ་སོང་ཨ་ནི་གང་ག་དགའ་བསུ་བྱོས་ཨ་ནི་ལོག་འགྲོ་རེད། དེ་རིང་དེ་མ་རེད། དེ་ཕན་མ་ཐོགས་རེད། དེ་ཕན་མ་ཐོགས་ན་མཇུག་འབྲས་ག་རེ། གསུམ་པའི་14ལ་སོགས་པའི་བོད་ནང་ལོགས་ལ་དཔེ་མི་སྲིད་པའི་རྙོག་དྲ་ཆེན་པོ་བྱུང་བ་རེད་བ། འདི་ཡོང་གི་མི་འདུག་ད་གང་དེ་རིང་ག་རེ་བྱེད་དགོས་རེད། ཚགས་པར་འཁྱེར་ནས་ཕར་ཞིང་ཁའི་སྒང་ལ་མང་ཚོགས་མཉམ་དུ་ཕར་ཕྱིན་ནས། སྔོན་མ་ཚུར་སྐད་འདོན་དགོས་རེད་བ། ད་དེ་རིང་ཕར་འགྲོ་དགོས་རེད། སྒོ་རྡུང་ག་ཞུ་ཡི་པས། ད་འདི་ག་རེ་ཟེར་ན། ལྷོ་ཁ་ས་ཁུལ་ལྷུན་རྩེ་རྫོང་ཤར་སྟོད་ཤང་མོང་ཆུ་གྲོང་ཚོ་བཅའ་སྡོད་ལས་དོན་ལས་ཚོགས་ཀྱིས། ལས་ཚོགས་ཟེར་ན་ལས་དོན་ཚོགས་ཆུང་ལ་གོ་བ། ཏང་གི་གསུང་སྒྲ་མང་ཚོགས་ལ་བསྐྱལ་ནས་མང་ཚོགས་རྣམས་ལ་ཏང་གི་བཀའ་དྲིན་དྲན་དུ་བཅུག་པ། སྔོན་ལ་ཨ་ལས་ཏང་གི་བཀའ་དྲིན་ཟེར་དེ་དྲན་བཅུག་ཡོད་ན་ན་ཁོ་ལ་ཕར་ར་སྤྲོད་དགོས་རེད། འདི་ཨེ་འདྲས་རེད་ད། འདི་ཨེ་འདྲས་རེད་ད། རང་ལ་གོས་ཐུང་ཡག་པོ་གོན་ཡག་འདུག་ཨང་དེ་ག་ནས་རག་པ་རེད། གུང་ཁྲན་ཏང་མེད་ན་ཨེ་འདྲས་མ་རེད། དེ་ལས་ལས་ཀྱི་རེད་ད། འདི་གོ་ན་ད་སྔོན་ལ་དེ་ཕར་ར་སྤྲད། ར་སྤྲད་ཚར་སོང་ན་གཞི་ནས་ང་ཚོ་ད་ཆོས་བྱེད་མཁན་རེད་ཟེར། ཆོས་བྱེད་མཁན་ཡིན་ན་ནི་སྔོན་མ་ཨ་ལས་ཉོན་མོངས་དང་པོ་ཉོན་མོངས་དུག་གསུམ་ངོས་འཛིན་དགོས་ཀྱི་འདུག་ཨང་། ཉོན་མོངས་དུག་གསུམ་ཆོས་བྱེད་དུས་ཉོན་མོངས་དུག་གསུམ་ངོས་འཛིན་ཚར་ནས་ཉོན་མོངས་ལ་གཉེན་པོ་བསྟེན་ཡག་གི་དེ་ལ་དགོས་ཀྱི་འདུག་ཨང་། ང་སྔོན་མ་གྲྭ་པ་རེད་བ། དེ་ཚ་གོ་རེ་ས་ཆེ། འོ་དེ་བྱས་ཨ་ནི་ཁོང་ཚོས་སྔོན་མའི་རྙིང་པ་འདི་ག་འདྲས་ཁོང་ཚོས་ཧ་གོ་འདུག་ཟེར་ན། དཔེར་ན་དེ་རིང་ང་ཁྱེད་རང་ཚོས་དེ་སྐད་བཏང་ང་སྐད་བཤད་བཅུག་པ་རེད་བ། སྔོན་མ་ང་ཚོ་ཆབ་སྲིད་བཙོན་པ་དེ་འདྲས་དང་མང་པོ་དེ་འདྲས་ས་ཆ་ག་ས་ག་ལ་སྐད་བཏང་གི་རེད་བ། ཁོང་ཚོས་ད་ག་རང་བྱེད་ཀྱི་འདུག་རྒྱ་མི་ཡིས་གལ་སྲིད་ནས་ང་ཚོའི་ཐབས་ཤེས་རྙེད་པ་ཡིན་ན་ཁོ་རང་ཚོས་གཞན་དག་ཅིག་ནས་བྱས་པ་ཡིན་ན། ཁོང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན་ན། རྒན་གོག་རྨོ་མོ་དེ་འདྲས་དང་རྨོ་མོ་ལོ་70 དེ་ན་ལབ་འདུག་ཨང་། དགུང་ལོ་77རུ་སོན་པའི་རྒན་མོ་ཞིག་གདན་དྲངས་ནས་མང་ཚོགས་རྣམས་ལ་བོད་རྙིང་པའི་གདུག་རྩུབ་ཀྱི་འོག་ཉམས་མྱོང་གསུང་དུ་བཅུག་པ། དེ་འདྲ་ཡག་ལ། ད་ཁྱེད་རང་ཚོ་ཉི་མ་ཚགས་པར་ནང་ཀློག་ན་ནི་མི་ག་ཞེ་དྲག་ཡིད་ཆེས་ཀྱི་མ། གུང་ཁྲན་ཏང་ཞེ་དྲག་ཞེ་དྲག་ཡིད་ཆེས་ཀྱི་མ་རེད་བ། མི་ངོ་མ་རང་ཁྲིད་གདན་འདྲེན་ཞུས་ཏེ། མོ་ལོ་77སླེབས་ཅིག་ཨ་ནི་མོ་ག་ལབ་ཀྱི་འདུག་ཨང་། ཉི་མ་འདི་རྦད་དེ་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་འོག་ལ་ཨ་ནི་ང་ཚོ་ཅི་ཅི་ཅི་ཡོད་མ་རེད། མ་ཡོད་ད་དེ་བྱས་ད་པ་ད་ག་ར་བ་སྐྱིད་པོ་འདུག་ད་ང་ཚོ་ད་ག་རེ་བྱས་ནས་ང་ཚོ་གུང་ཁྲན་ཏང་ལ་ངོ་ལོག་རྒྱག་དགོས་ཡ་འདུག་ག་རྒྱག་དགོས་ཡ་མི་འདུག་ང་། ཨ་ནི་འོ་དེ་འདྲའི་མི་ལས་ང་ཚོས་ད་ལྟ་བོད་དོན་དྲིལ་བསྒྲགས་ཟེར་དེ་བྱེད་དུས་ཙང་ད་ནི་དཔེར་ན་རྟ་ནག་འཇིགས་མེད་བཟང་པོ་ལགས། སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་སོགས་རེད། རྒྱ་མི་བཙོན་ཁང་ནང་སྡུག་ཅག་ཞེ་པོ་བྱེད་ཀྱི་ཡོད་ཁོང་ལ། སྔོན་མ་ང་ཡང་ཕྱིན་པ་རེད། ཁོང་ཚོས་ད་ཨམ་ནེ་སི་ཊི་གི་གདན་འདྲེན་ཞུས་རྗེས་ང་ཡང་དེ་བཙོན་ཁང་ནང་གི་དེ་འདྲའི་རྒྱ་མི་ཉེས་རྡུང་ཞེ་པོ་ཅིག་བཏང་གི་ལག་པ་མང་པོ་ང་ཡང་འདྲ་འགྲོ་མྱོང་ཡོད། མང་པོ་བྱས་ཡོད་མ་བྱུང་། འཇར་པན་དང་ཨ་རི་དང་དོ་བ་ཡོ་རོབ་ལུང་པ་མང་པོ་ཅིག་ལ་ད་ཁོ་རང་འོ་དེ་ནས་ཁོང་ཚོས་བྱེད་ཀྱི་འདུག་དེ་ནས། ཚུལ། དེ་ལས་ཡག་གི་རྒན་གོག་རྐྱང་རྐྱང་ང་ཚོ་འདི་ཕོ་གསར་བྱས་གྲྭ་པ་རེད་བ། ང་ཚོ་རྨོ་རྐྱང་རྐྱང་། ཨ་ནི་རྨོ་དེ་ཚོ་མི་ཁྱེད་ཚོ་ང་འདྲ་ཧང་སངས་སོང་། ང་རྨོ་དེ་འདྲས་ཀྱི་སྐད་ཆ་དེ་འདྲས་ང་ཚོ་དེ་ཨ་ན་ལི་སིས་བྱས་པ་རེད། སྐད་ཆ་དཔེ་མི་སྲིད་པ་རྒྱ་སྤུས་དག་པོ་བཤད་གི་འདུག་ང་ཚོ་ཚོས་དཔེ་ཅིག་ལབ་ཡོད་རྒྱུ་རེད་བ། ད་གང་ག་དེ་ད་ཡོང་གི་མ་རེད་བ། དེ་ན་ནི་ཁོང་ཚོ་འདང་གི་རེད་བ། སུས་སྐད་ཆ་བཤད་དེ་དང་དཔེ་དེ་སོ་སོའི་ཉམས་མྱོང་དེ་དཔེ་དེ་ཨིན་ཇིའི་སྐད་རྒྱབ་ན་ཨེག་སི་པི་རེ་སི་བྱེད་ཐུབ་ཁོ་ར་འོ་དེ་ག་རྐྱང་རྐྱང་ཁོ་ར་དེ་སྟོན་ཐུབ་མཁན་དེ་ཁོང་ཚོས་དེ་དེ་འདྲ་ཞུ་གི་འདུག་ཨང་། ད་འདི་ནང་ད་ང་ཚོ་ད་འདི་བྱས་རོགས། དེ་ད་འདི་ལས་དོན་ཚོགས་ཆུང་རང་རེད་འདུག་ཨང་ཀུང་ལ། ང་ཚོ་བོད་ནང་བསྡད་མཁན་མི་ཚོ་ཚོ་ལམ་ཡང་ཁོ་དུག་ལོག་ཁོ་ན་ད་ཇི་ལྟར་ཁོ་ན་ལམ་ཡང་མཛུབ་གུ་ཁོ་ར་དེ་ད་འདྲ་བསྡད་འདུག་ཨང་། ཨ་ནི་ད་འདི་ཞིབ་ཅིག་བཤད་རྒྱུ་ཡོད་རེད། དེ་ཚོའི་གྲས་ཀ་ལ་ང་ཚོ་ཉིན་མོ་བཙོན་ཁང་ནང་བསྡད་པ་བཙོན་ཁང་ནང་སྤོ་བོ་འདི་ཚོ་འདྲ་ཡོད་རེད། ད་མིའི་ལོ་འདི་ཨ་ནི་དཔེ་མ་སྲིད་པ་དཔེ་གཏམ་བཤད་དེ་ག་དཔེ་ངག་སྐྱོར་ཡོད་རེད། དེ་ལ་ཉེན་བརྡ་མི་བྱ་ད་ག་རང་བཤད་ཀྱི་རེད། བཤད་ཡ། ད་འདི་རེད་འདུག་ཨང་། འདི། ཞིང་པ་རང་ད་རང་ཞིང་པ་རང་གང་ག་ཚགས་པར་རེད་དེ། ཨ་ནི་སྤོ་དེ་ཚགས་པར་ཀློག་བྱས་ལོ་ཡ་མ་ད་མ་ཀློག་བསྐྱར་སྦྱོང་བྱས་ཡང་བསྐྱར་བཤད་ཡང་བསྐྱར་བཤད་དོན་དག་ཧ་གོ། བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱོར་ཡག་དེ་འདྲ་རེད་མི་འདུག་རྩ་བ་ཉིད་ནས། ད་ག་སེ་ཕན་ཐོགས་ལ་བས་དོ་ད་མགོ་ཚོས་ལ་མ་ཚོས་བྱས་པས་པ་དེ་སྟོན་ཤོག་ཟེར། ད་ངོ་མ་ལས་ཀ་མང་པོ་བྱས་ཟེར་ལ་དེ་གྲུབ་འབྲས་ཅིག་ཐོན་མི་འདུག་དངུལ་ཙམ་ན་དེ་གའི་འཕྲོ་བརླག་ཕྱིན་ཤག་ཟེར། དུས་ཚོད་ཙམ་ན་དེ་གའི་འཕྲོ་བརླག་ཕྱིན་ཤག་ད་དེ་རིང་འདྲ་བྱེད་ཀྱི་མེད་ཟེར། ཅེས་དང་ཡུན་རིང་བརྟན་ལྷིང་ཟེར་ཞིག་འདུག་ཨ། ཧ་གོ་ཡོད་པས་གོ་མྱོང་ཡོད་པ་ཁྱེད་རང་ཚོས། ཡུན་རིང་བརྟན་ལྷིང་ག་ལ་དགོས་རེད། རྩ་བ་ཉིད་ནས་གནས་ཚུལ་མ་ཐག་ལོག་རེད། རྩ་བ་ཉིད་ནས་ཡུན་རིང་པོ་ལོ་100་200ཡི་སྐད་ཆ་ཡོད་མི་འདུག་ཡུན་རིང་པོ་ཟེར་དུས་ཙང་ཟླ་བ་ལྔ་དྲུག་གི་སྐད་ཆ་རེད་མི་འདུག་ག་ད་ལྟ་གུང་ཁྲན་ཏང་གི་ཡུན་རིང་བརྟན་ལྷིང་ཟེར་དེ་ལོ་500 600གི་ནང་ལོགས་ལ་བོད་རང་བཙན་ཟེར་དེ་ཅི་ཡོད་ཁོ་ར་འདི་ན་ནས་བས་སྟོབས་ཀྱི་ཡིན། དེ་ སྲང་ལམ་བར་དུ་ལ་ཡ་དམག་མི་དང་རྒྱུག་པ་གཞུས་བཙོན་ཁང་ནང་བཅུག་པའི། That's no solution ལབ་པ་ད་ཨིན་ཇི་ནི་དེ་རེད་མི་འདུག་ག་བ་དོ། འབྱུང་རྩ་ནང་བཅད་ཀྱི་ཡིན་ཟེར། འབྱུང་རྩ་ནང་དེའི་མིང་ལ་རྩ་ལག་མཉམ་བཅོས་ལབ་དགོས་དང་། རྩ་ལག་མཉམ་བཅོས། རྩ་ལག་མཉམ་བཅོས། སྔ་མ་ཤིང་རེ་བྱས་འདྲ་ཡིན་པས་ན་སྔ་མ་ཡང་ག་དེ་ག་བཅད་བཞག་རེད། གཡུག་བཞག་རེད། ཡང་ལའང་འགོར་དགོས། དེ་རིང་འདི་མེད་ཟེར། རྩ་རང་ཤིང་སྡོང་དེ་རྩ་རང་བཅད་ཀྱི་ཡིན་ཟེར། བཅད་ན་ནི་སྐམ་འགྲོ་རོགས་གོ། འོ་དེའི་མིང་ལ། གནད་དོན་ཚང་མ་འབྱུང་རྩ་ནང་ནས་བཅད་ཀྱི་ཡིན་ཟེར། གནད་དོན་ཆེ་ཁག་ཚང་མ་རྩ་ལག་བཅད་ཀྱི་ཡིན་ཟེར། འོ་དེ་རྒྱ་མིས་ལབ་ཡོད་རེད། འོ་དེ་འདི་འོ་དེ་ཚོ་བྱེད་དགོས་རེད་དེ། ད་འདི་རྩ་ལག་དང་འབྱུང་རྩ་བཅད་དུས་དང་ཐུག་ས་དེ་ཐུག་འདུག་ང་མིའི་བསམ་བློ་འགྱུར་བ་བཏང་ཡ་དེ་ལ། ད་འདི་པོ་དེ་འོ་དེ་དེ་འདྲའི་དེ་ཆགས་བྱས། སྐར་མ་ག་ཚོད་ཕྱིན་ཚར་སོང་། བྱས་ཙང་། ད་མཉམ་དུ་ད་འདི་གའི་ལས་དོན་ཚོགས་ཆུང་མཉམ་དུ་ཕྱིན་ནས་མཉམ་མེད་ད། ཏིང་ཏིང་དུང་ཡ་དེ་བ་མ་རུ་བ་གང་ཐོག་བ་ཀུང་ལ་ཡིན་ན་འདུག་དུང་དཀར་བཏང་གི་རེད་རུ་བ་ལ། དུང་དཀར་ལྟོས་བཏང་ན་ནི་འགོ་ཁྲིད་དེ་ག་ད་ཀྲུའུ་རུ་ད་པའི་ཐབ་ཚང་ནང་ལ་ཁྱེད་ཚོ་ཅི་ལྟ་དགོས་སོ་བྱེད་ད་པའི་ཀུང་ལས་སྐོར་ཚལ་གསུམ་ཚལ་བཞི་ཚལ་ཟ་ཨ་རག་ཏོག་ཙམ་འཐུང་ང་ཚོ་ཞིང་པ་དེ་པའི་སྒེར་ད་པ་ད་བྱ་རྐྱང་། ད་ཀུང་ལ་ཁོང་ཚོ་དེ་ལོ་ཚོད་ད་བོད་ནང་ལ་བཞུགས་མྱོང་ཡོད་ཚོད་ཚང་མ་མཁྱེན་གི་རེད། འདི་ནང་ལ་མང་པོ་ཡོད་ཀྱི་རེད་བ། ཁྱེད་ཚོ་འདི་ནང་ལ་ཡིན་པ། དེ་ལས་འདྲ་མ་ད་ཚང་མ་མཉམ་ད་མཉམ་དུ་དཔོན་ཉམས་རིང་ལུགས་འདྲ་མཉམ་རིང་ལུགས་རེད་བ། ཕྱི་ཚུལ་རིང་ལུགས་རྩ་བ་ཉིད་ནས་མེད། འདི་ཕན་ཐོགས་མི་འདུག་འདི་ཨ་ནི་སྔོན་ལ་མང་ཚོགས་ཀྱི་དེ་བཅུན་པ་ལ་ང་ཚོའི་ལས་བྱེད་པ་དེ་ག་བཅུན་དགོས། དཔོན་ཉམས་རིང་ལུགས་ཟེར་རྩ་བ་ཉིད་ནས་མེད། ད་བྱས་ཙང་ཁོང་ཚོ་ད་འདི་ནང་ལོགས་ལ་གཟིགས་ཨ། ཁྱེད་རང་ཚོ་ཞིབ་ཞུ་ཨ། འདི་ནང་ལོགས་ལ། འདི་ལས་བྱེད་པ་རེད། ལས་དོན་ཚོགས་ཆུང་རེད་འདུག་ཨ། འདི་རེད་འདུག་ཨ། ཕལ་ཆེར་འདི་རྒྱ་མི་ཡིན་ཟེར་བྱ་གསུང་འདུག་ཨ། ང་ཚོས། འདི་རེད་འདུག་ཨ། དེ་ད་ཇ་དམ་དེ་གས་ཁྱེད་རྩམ་ཁུག་དེ་གས་ཁྱེད་དེ་ད་དེ། ད་དེ་ག་བར་ད་གཞིས་ཀ་རྩེ་རྣམ་གླིང་རྫོང་ཆམ་པ་ཤང་། དཔལ་རི་གྲོང་ཚོར་བཅའ་སྡོད་ལས་དོན་ཚོགས་ཆུང་དང་མང་ཚོགས་སྙིང་ཉེ་བའི་གྲོགས་པོ་སྒྲིག་བྱས་མཉམ་དུ། གསུམ་དོན་འཁྱོལ་བྱས་དང་མི་ཚང་མས་ཁུལ་དེར་སྤྱི་ཚོགས་བརྟན་ལྷིང་གི་རྣམ་པ་བཟང་པོ་བསྐྲུན་ཆེད་རང་ཚོའི་བསམ་ཚུལ་ལྷུག་པོར་བཤད་པ་རེད་ས། འདི་ནི་ལས་དོན་རུ་ཁག་དང་ནི་མང་ཚོགས་མཉམ་དུ་ཉིན་གུང་ཁ་ལག་ཟ་བ་རེད་ས་དེ། ན་ག་ལ་འདི་ན་ལ་ལ། སྙིང་ཉེ་བའི་གྲོགས་པོ། དཔེ་ཆ་བཞག་ན་ན་ངས་ཀུན་དགའ་ལགས་སོགས་ཀྱི་མི་གཅིག་ཧ་གོ་གི་ཡིན་ན་ན། ཁོ་བསམ་བློ་ག་རེ་གཏོང་དགོས། ཁོ་ལས་ཀ་ག་རེ་བྱེད་དགོས་མེད། ངས་ཀུན་དགའ་ལགས་སོགས་དེ་སྤྲད་དགོས་ཡོད་མིན་ན་ན་ཀུན་དགའ་ལགས་ཀྱི་གྲོགས་པོ་སྒྲིག་དགོས་ངོས་ལ། གྲོགས་པོ་སྒྲིག་ག་བ་བཞུགས་ཀྱི་ཡོད་པ། སློབ་སྦྱོང་ག་བ་གནང་བ་བླ་བླ། ཨ་ནི་ཁྱེད་རང་ག་རེ་བསམ་གྱི་འདུག་དེ་ཧ་གོ་ཚར་སོང་ན་ན། བཟོ་ལྟ་བཟོ་ལྟ་ཞེ་དྲག་རེད། བྱས་ཙང་མང་ཚོགས་ལ་བཟོ་ལྟ་སྤྲད་ཡ་ལ་ཡ་སྔོན་མ་སྲིད་ཇུས་དང་ལས་དོན་ཚོགས་ཆུང་བཏང་མྱོང་དུས་ཚོད་མང་ཚོགས་ཧ་གོ་མི་འདུག་བྱས་ཙང་ང་ཚོ་གནས་ཚུལ་མང་པོ་འདུག་མི་དམག་མི་དང་བཙོན་ཁང་ནང་ལ་བཅུག་དེ་བཀའ་རྒྱ་དམ་འདི་གནས་ཚུལ་ཐག་གཅོད་ཐུབ་མི་འདུག་ད་ང་ཚོ་ཨ་ནི་གཞི་ནས་དང་སྔོན་ལ་མང་ཚོགས་དང་ག་འདྲ་ཡག་པོ་བསྡད་འདུག་ཡི་གེ་ཕལ་ཆེར་ང་ཚོ་འདུག་གཞིས་ཆགས་ཀྱི་གཞིས་འགོ་དེ་ཚོ་ཨེ་འདྲ་གནང་གི་ཡོད་ན། རེད་ལེ། ད་ངས་ང་ཚོ་འོག་གཅིག་འགྲོ། ད་ང་ཚོ་ག་རེ་བྱུང་བ་རེད་ཟེར་ན། ད་ལས་དོན་ཚོགས་ཆུང་ད་དཔེ་དེ་མང་ཚོགས་ག་བ་ཡིན་ན་དེ་ལ་ལས་དོན་ཚོགས་ཆུང་སླེབས་པའི་བྱེད་ཀྱི་ཡོད། ད་འདི་ས་དེ་ས་སྤུ་རང་ལ་རེད་ཤག་ང་ཚོ་ད་ཡི་གེ་ཡོད་ན་སྤུ་རིང་ལ་རུང་སྤུ་རིང་རྫོང་ཧོར་ཤང་ལ་བཅའ་སྡོད་ལས་དོན་རུ་དཀའ་ངལ་ལ་མ་འཛེམས་པར་ས་མཚམས་ཁུལ་ཁག་ཏུ་གནས་པའི་ཨ་ནི་གངས་འཁྱགས་འབྲོག་རར་བསྐྱོད་ནས་མང་ཚོགས་ཀྱི་གནས་སྟངས་དང་དེ་ནི་གི་གནས་ཚུལ་ཤེས་རྟོགས་བྱས་པ་རེད་ཟེར། ད་ས་ཆ་འདི་ལས་ད་གོམ་པ་ཁོ་རང་བརྒྱབ་ནས་འགྲོ་དགོས་ཟེར་དུས། ད་ཁོང་ཚོ་ཡི་གེ་ཕྱིན་ན་ག་རེ་བྱེད་དགོས་ཀྱི་རེད་ཟེར་ན། གཟིགས་དང་པར་ནང་ནས་ཁྱེད་རང་ཚོ་འདི་ཚུར་ཕྱོགས་ཀྱི་མི་འདི་གཉིས་དེ་ལས་དོན་ཚོགས་ཆུང་རང་རེད་དུས། འདི་གཉིས་དེ་འབྲོག་པ་རང་། ང་ཚོ་སང་ལས་འདི་ཕལ་ཆེར་ཤང་གི་འགོ་ཁྲིད་རེད་ཟེར་ན་གཅིག་མེད་འགྲོ་གསུང་གི་རེད། འདི་དུག་ལོག་གོན་སྟངས་དང་འདི་ལྟས་སུ་ལག་པ་དེ་དེ་ཞིང་ལས་རང་བྱས་མྱོང་ལག་པ་རེད་མི་འདུག་ད་ང་ཚོ་ལག་པ་ནས་ཧ་གོ་རུ་བ། གཟིགས་དང་དེ་གའི་རྨོ་དེ་པ་ལག་པ་ཧོར་པ་དེ་ཞིང་ལས་བྱས་མྱོང་དང་ཞིང་ལས་མ་བྱས་མྱོང་ལག་པ་ཧོར་ནས་ང་ཚོ་ཧ་གོ་རུ། ད་གདོང་དང་དུག་ལོག་གོན་སྟངས་ནས་འདི་སྐྲ་དེ་འདྲ་རེད་མི་འདུག་འདི་དུག་ལོག་དེ་དེ་གོས་ཆེན་སོགས་ཤིག་གོན་འདུག་ང་འདི། ད་བྱས་ཙང་ང་ཚོ་འདི་ཕལ་ཆེར་གྲོང་ཚོའི་འགོ་ཁྲིད་སོགས་ཀྱི་ནང་ཤང་གི་ཤང་ཀྲང་སོགས་ཀྱི་ནང་འདྲ་ཅིག་ཡིན་ས་རེད་ཤག་འདི་ཡིན་ད་ལས་དོན་ཚོགས་ཆུང་ཡིན་པ་བྱས། ད་འདི་རྨོ་དེ་རྨོ་རང་རེད་འདུག་ད་ཁྱེད་རང་ཚོའི་ས་ཞིང་ག་ཚད་ཡོད་པ། ཐེམ་ཐོ་ག་ཚད་ཡོད་པ། སྤུན་ཀྱག་ག་བ་ཡོད་པ། ག་བ་ག་བ་བསྡད་ཀྱི་ཡོད་པ། འོ་དེ་གས་ད་གཅིག་དང་གཉིས་ཀྱི་ཞིབ་ཕྲ་ལེན་ཡ་དེ་འོ་དེ་འདྲ་རེད་ཤག་ད་འདི་ནས་ཁོང་ཚོ་འདི་ག་རེ་བྱེད་དགོས་འདུག་ཟེར་ན་ན། སྔོན་ན་མི་གཅིག་གིས་ང་ལ་ཡིད་ཆེས་བྱེད་དགོས་ཡོད་ན་ན། མི་གཅིག་གིས་ང་ལ་དགའ་བོ་བྱེད་དགོས་ཡོད་ན་ན། ངའི་ཡོན་ཏན་དེ་བརྗོད་དགོས་རེད་ཟེར། ཕ་གི་ལ་ཡོན་ཏན་དེ་ཕར་ངོ་སྤྲད། རེད་བ། ང་ཚོ་ཚང་མ་ད་ག་རེད་བ། དེ་ང་ཚོ་སྤྱིར་བཏང་ང་ཚོ་འཚོ་བའི་ནང་ལ་ད་ག་རང་རེད་བ། ངས་དེ་ཞུ་འདྲ་བཤད་ངོ་ང་ཧ་གོ་རེད་བ། རང་མི་གཅིག་ལ་དགའ་གི་ཡོད་ན་ན། ཀྱེ་མི་དེ་ད་སྔོན་མ་ད་ཆོག་ཆས་མེད་པས། ད་རེས་མི་དེ་གཅིག་གཅིག་དེ་བྱས་ནས་དེ་བྱས་ནས་ད་ང་ཁོ་པ་དེ་སྣང་བ་ཞུགས་འགྲོ་ས་ལ་ཡོད་ཀྱི་མེད་པས། གཞིས་ཆགས་སྐྱེས་དོན་ལ་སོང་ནས་རོ། སྣང་བ་ཞུགས་འགྲོ་ས་ཅེས་པ། སྔོན་ལ་འོ་ད་སྣང་བ་འགྲོ་བཟོ་བཅུག་འདི་བྱས་ཙང་ན་གཞི་ནས་ཡིད་ཆེས་ཟེར་དེ་ཐོབ་ཡག་ལ་དཔེ་མ་སྲིད་པ་དཀའ་ལས་ཁག་པོ་འདུག་མི་གཅིག་གི་ཡིད་ཆེས་ཐོབ་ཡག་ལ་ཡ་དེ་ལམ་དེ་ཡིད་ཆེས་ཐོབ་ཡག་གི་འབད་བརྩོན་བྱེད་ཡག་དེ་རྩ་བ་ཉིད་ནས་ལས་སླ་པོ་རེད་མི་འདུག་ ཡིད་ཆེས་ཐོབ་ཡག་ཟེར་དེ་དེ་བྱས་ན་ཡིད་ཆེས་ཐོབ་ཡག་བཟོ་ཡག་ལ་ཐབས་ཤེས་གུང་ཁྲན་ཏང་ད་པ་ད་མང་ཚོགས་ཀྱི་གུང་ཁྲན་ཏང་ལ་ཡིད་ཆེས་ཐོབ་ཡག་ཆེད་དུ་ད་འབད་བརྩོན་ཡོད་ན་མེད་ན་ཚང་མ། ད་འདི་ག་རེ་ཟེར་ན་ལྷ་ས་གྲོང་ཁྱེར་བསྟན་རྒྱས་གླིང་གྲོང་ལྷན་འདུག་གྲོང་ལྷན་ཟེར་ན་ནི་གྲོང་མི་ཨུ་ཡོན་ལྷན་ཁང་ལ་གོ་རེད། ད་ངས་ཚུར་བསྡུས་ཤོར་མི་འདུག་གྲོང་མི་ཨུ་ཡོན་ལྷན་ཁང་ང་ཚོ་ཨིན་ཇིའི་ནང་ལ་ནི་ནེ་བར་ཧུཌ་ཀོ་མི་ཊི་ཟེར་ཞུ་བ་འོ་དེ་རེད། བཅའ་སྡོད་ལས་ཚོགས་ཀྱིས་བོད་གསར་རྙིང་བསྡུར་བའི་པར་རིས་དང་ཏང་ཀྲུང་དབྱང་གིས་བྱམས་བརྩེའི་ཐུགས་ཁུར་གནང་བའི་དཔང་པོ་དངོས་ཀྱི་པར་རིས་འགྲེམས་སྟོན་བྱས་ནས་མང་ཚོགས་ཚོས་དོ་སྣང་བྱས་པ་རེད་ཟེར། ད་གུང་ཁྲན་ཏང་གིས་ཅི་ཅི་ཅི་ཞིབ་དཔྱད་བྱས་པ་རེད། མ་ཞིབ་དཔྱད་བྱས་པ་རེད་ཟེར་ལབ་ན་ན་ཞེ་དྲག་ཡིད་ཆེས་ཀྱི་མ་རེད། མང་ཚོགས་ཀྱིས་ཞེ་དྲག་དོ་སྣང་སྤྲད་ཡོད་མ་རེད། བསྟན་ནས་མ་པར་རང་དཔང་རྟགས་རང་བསྟན་ནས་འོ་དེ་འདྲས་དེ་འདྲས་འདི་འདྲས་བྱས་པ་རེད་ད་ཟེར། ཨ་ནི་འོ་དེ་གས་དེ་འདི་ནང་ལ་པར་དེ་ཚོ་ནང་ལ་ལྟ་ད་ཁྱེད་རང་ཆ་ཚང་ཧ་གོ་དེ་ན་འདི་སྔོན་མ་ཅང་ཙེ་མིན་བོད་ལ་ཡོང་དུས་རེད་འདུག་ཨ་ཁོང་ལ། འདི་དེ་རེད་དེ་ཧུའུ་ཅིན་ཐའོ་རེད་འདུག་ཨ། ད་འདིར་མ་སུ་སུ་སུ་ཡིན་ན་འདི་ནས་མ་མང་པོ་ཞིག་འདུག་དེ་ནས་མ། འོ་དེ་གཅིག་བྱས། ད་འདི་མཉམ་དུ་དང་ཡང་དེ་རིང་གི་བདེ་སྐྱིད་ཤེས་ཡག་ལ་ཡང་སྔོན་མའི་སྡུག་བསྔལ་ཧ་མ་གོ་ན་ན་དེ་རིང་བདེ་སྐྱིད་ཀྱི་ཨ་ནི་ཁྱོད་ལ་དེ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། ཁོ་ཆེ་ཆུང་ལྟོས་པས་སོ་ནས་ཆེ་ལ་ཆུང་ལྟོས་པས་སོ་དཔེ་ཆ་བཞག་ན་ན་འདི་དང་འདི་མཉམ་དུ་བཞག་ན་འདི་ཆེ་འདུག་ཨ། ཁོ་དེ་དཔེ་དེ་བསམ་བློ་ཁོ་ཚོ་སིམ་པོལ་ཞུ་རེད་བཞག་པའི་སྟབས་བདེ་བོ། འདི་དང་འདི་ཅང་འདི་ཆེ་འདུག་ཨ། འདི་མེད་པ་ཡིན་ན་ན་འདི་ཆེན་པོ་རེད་ཆུང་ཆུང་རེད་ཟེར་ན་ལབ་ཡག་མ་ང་ཚོ་དེ་གང་ག་ཧ་གོ་དེ་ལྟོས་ཆོས་ལྟོས་ཆོས་ས་དེ་ཁོ་རྒྱུ་མཚན་ཁོ་དེ་རེད་བ། བྱས་ཙང་བོད་རྙིང་པའི་སྡུག་བསྔལ་བཤད་ནས་ཨ་ནི་ད་ལྟའི་བདེ་སྐྱིད་ཚོར་བ་ཟེར་དེ་ཁོ་འདུག་སེ། ཚུལ་ཕྱི་ནང་ལོག་བྱས། བོད་རྙིང་པའི་སྡུག་བསྔལ་བྱས། ད་འདི་བོད་གསར་རྙིང་བསྡུར་བའི་ད་ལྟ་འགྲེམས་སྟོན་ས་དེ་ཁོ་ཚོ་དཔེ་མ་སྲིད་མང་པོ་བྱས་པ་རེད། ཨ་ནི་རྒྱ་མི་ཁོ་རང་ཚོ་ལ་བསྟན་ཡག་ཡོད་རེད་བ། ཉི་མ་ད་ལྟ་པར་ཚོ་ཚོའི་ནང་ལ་རྒྱ་མི་ཁོ་རང་ཚོ་ད་ལྟ་གཞུང་ཚབ་ཁང་དང་དེ་ཚོ་བཀྲམ་ཡག་གི་ད་ལྟ་ཆབ་སྲིད་ཀྱི་དྲིལ་བསྒྲགས་དེ་ཚོའི་ནང་ལ་སྔོན་མ་གི་ཅིག་མི་ད་ལྟ་མིག་རིལ་གཏོང་ཤེས་མཁན་བཟོ་འདྲ་རྐང་པ་རྐྱང་ལྕག་རྒྱབ་ཤེས་མཁན་བཟོ་འདྲ་ང་ཚོ་མང་པོ་ཡོད་པ་དེ། ད་རྒྱ་མིའི་ད་ལྟ་ཝེབ་སའིཊ་དེ་ཚོ་ང་ད་ལྟ་ཆབ་སྲིད་དྲིལ་བསྒྲགས་བྱས་ཡིན་ན་མེད་འགྲོ་བ། ད་ཞོལ་ཚོང་ཁང་གི་མ་རེད་ཀུན་དགའ་ལགས་དེ་འདྲ་ཁོང་ཚོ་ལ་པར་དེ་འདྲ་བྱེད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 ་ད་འདི་སྒང་ལ་རྒྱ་མིའི་སྣོན་པ་བཟོས་ནས་ད་ལྟ་ལྷ་ས་འགྲེམས་སྟོན་ཁང་ད་ལ་ཁྱི་ར་སྐོར་བཟོས་འདུག་ང་དཔེ་དེ་མི་མཐོང་ན་དེ་དངོས་གནས་ཁོ་ར་ཧི་རོ་ཤི་མ་གི་ཨ་རི་གི་དེ་ནིའུ་ཀི་ལི་ཡར་བམ་གཡུག་བཞིན་ཡོད་ཁོང་ཚོ་འགྲེམས་སྟོན་ཁང་ཅིག་ཡོད་རེད་དེ་ཚོ་བཟོས་བཞག་འདུག་དེ་ནི། ད་ནི་སྤྱི་ཚོགས་རྙིང་པ་མི་རེད་ཟེར་ད་བྱས་ད་མི་ད་ཡར་རྒྱས་ཞེ་པོ་ཕྱིན་པ་རེད་བ། བུ་ལུ་པི་རིན་ཊི་ཆ་ཚང་བྱས་ཡོད་རེད་བ་ཁོང་ཚོ། དེ་འདྲ་བྱས། ཨ་ནི་བས་ད་དོ་དངོས་གནས་ཁོ་རང་པགས་པ་ཞིག་དང་ཐིག་པ་རྒྱབ་པ་ཉེ་སོ་རུ་འདྲ་འདྲ་དེ་ཞེད་སྣང་ལ་ཡིན་འདྲ་ད་འོ་དེ་བོད་རྙིང་པ་འོ་དེ་འདྲ་རེད། འདི་གང་ལྟར་པར་དེ་ནུས་པའི་ཁ་ཤས་བསྟན་ཡོད་རེད། ཨ་ནི་མིའི་པགས་པ་སོང་འདྲ་མིག་རིལ་གཏོང་དགོས་རེད་ཟེར་སོ་རུ་རེད་འོ་དེ་བྱས། ད་འདི་ག་རེ་ཟེར་ན་ན་ལྷོ་ཁ་ས་ཁུལ་སྣ་དཀར་རྩེ་རྫོང་ལྷུན་གྲུབ་ཤང་སྤང་ལོ་གྲོང་ཚོ་བཅའ་སྡོད་ལས་ཚོགས་ཀྱིས་བོད་གསར་རྙིང་བསྡུར་བའི་པར་རིས་བཤམས་སྟོན་བྱས་ནས་མང་ཚོགས་རྣམས་ལ་འགྲེལ་བཤམས་སྟོན་བྱས་ནས་མང་ཚོགས་རྣམས་ལ་འགྲེལ་བཤད་བྱས་ནས་ད་ལྟའི་བདེ་སྐྱིད་ཚོར་དུ་བཅུག་པ་རེད་ཟེར། ད་ལྟའི་བདེ་སྐྱིད་དེ་ཚོར་དུ་བཅུག་པ་རེད་ཟེར་ན་རང་ད་ལྟའི་བདེ་སྐྱིད་དེ་དེ་རིང་ཚོར་བ་དེ་ལ་བསམ་བློ་བཏང་བཅུག་པ་རེད་ལབ་པ་རེད། ད་མདོར་དྲིལ་ཟེར་ན། གཞན་ཚོར་དུ་བཅུག་ཡ་ག་རེ་ཡོང་ཞིམ་ད། ད་འདི་ད་རིང་བདེ་སྐྱིད་བསམ་བློ་གཏོང་ནས་སྔོན་མའི་དེ་ལ་དུ་ལྟོས་ཅི་ལྟོས་ཅིག་ད་ལྟ་ངས་ད་ལྟ་ཕོ་བོ་དཔེ་བཞག་བྱས་ལབ་མ་སོང་ངས་ལྟོས་ཅི་ལྟོས་ཅིག་ད་འདི་ནང་ལ་ད་འདི་ནང་ལ་ལྟ་ཨ་རང་། འདི་ལས་དོན་ཚོགས་ཆུང་རེད་འདུག་ཨ། ད་ཁོ་ལག་པ་ཆུ་ཉར་འདུག་ཨ་དེ་ངར་བྱས། དེ་ཆུ་ཉར་འདུག་ཨ། ད་ཁོ་ཏག་ཏག་ཁོ་དེ་གའི་ཁོ་བེད་དུ་སློབ་སྦྱོང་སྤྲད་ཚར་འདུག་ཨ། ང་རའི་བསམ་ད་ཁོ་དོན་ཅི་དང་ད་ཁྲིད་ཅི་དང་སུམ་སྟོང་མེད་པས་ད་དེ་དེ་ས་ངོ་མ་ངོ་མ་རེད། ད་དེའི་རུ་ཁོ་ཚོ་གཉིས་ལ་མང་ཚོགས་ལ་སློབ་སྦྱོང་མ་སྤྲད་གོང་ལ་ཁོ་ཚོ་བེད་དེ་ཨིན་ཊེན་སིབ་ས་དེ་ཁོ་ཚོ་དེ་བེད་སྤྲད་ཡི་གི་འདུག་ཨ། ཁོ་ཚོ་གསུམ། དཔེ་མ་སྲིད་ག་ལ་བ་ན་ཚིག་གི་བརྡ་ཆད་ད་བརྡ་ཐོག་ཏུ་གསར་བ་ད་ཚིག་ད་དཔེར་ན་རྒྱ་མིའི་ཚིག་ཐོག་ཏུ་མང་པོ་ད་ལྟ་ཁ་སང་སྐུ་ངོ་ལ་ང་ཚོ་དེ་ཕར་ཚུར་དེའི་སྒང་ལ་གོ་བསྡུར་འདོད་བྱུང་། ཚིག་བརྡ་ཆད་ཁོ་ར་ཚིག་གསར་བ། ཚིག་གསར་བ་དེ་དོན་དག་ཚིག་གསར་བ་དེ་གོ་དོན་ཨ་ནི་དེ་མང་ཚོགས་ལ་བཤད་ག་རེ་དེ་མང་ཚོགས་ཧ་གོ་མ་ཐུབ། འོ་དེ་རྗེས་ད་ཁོའི་ཟུར་དེ་ད་ཕལ་ཆེར་བོད་པ་ནི་བོད་པ་རང་རེད་ཤག་དེ་དོན་དག་དེ་ག་ང་ཚོ་ལམ་ཡང་ཧ་གོ་ཐུབ། ད་ཁོ་སློབ་སྦྱོང་དེ་ག་ཆ་ཚང་བྱས་སྔོན་མ་ཁོ་དཔེ་དེ་ཏག་ཏག་ཁོ་བླུགས་ཤོག་རེད། ང་ཚོ་ད་བ་འདི་གཞུང་ལ་ཡོད་པ་ལས་དེ་འདྲའི་ཅིག་ལས་བྱེད་ཟབ་སྦྱོང་སྤྲད་མཁན་དང་ཅིག་བོད་གཞུང་འགྲོ་ལུགས་ལས་བྱེད་གསར་པ་བསྡུ་མཁན་ལ་མ་བཤད་མཁན་དེ་ཚོ་དཔེ་དེ་ཏག་ཏག་ཁོ་བསླབ་ཤོག་རེད་བ། དང་པོ་རང་ནས་ལོ་མང་པོ་སྦྱོང་བརྡར་དང་འོ་དེ་ནང་བཞིན་མི་ག་བཏང་ཆོག་ཆོག་མ་མི་རེ་བྱས་མ་རྒྱབ་པ། ཨའོ། ང་ཚོ་འདི་བཤད་ཚར་བ། ག་འདྲ་བཤད་ར། ང་ལ་དེ་དེ་གཅིག་ལས་བཤད་འོང་དེ་དེ་ང་ཚོ་བཤད་ཚར་སོང་དེ་དེ་ད་དེ་དེ་འཁྲུག་བཤད་སོང་ངས་ག་ག་བྱས་ན། ད་དེ་ནས་དེ་ད་དེ་ནས་དེ་དེ་ནས། ད་དེ་ཡོད་པ་ཡིན་ན་ན་མི་སུ་ཡིན་དེ་ལ་ཡ། ང་ཚོ་སྤྱི་བཏང་གི་ད་དེ་དཔེ་ད་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ཁོ་རའི་ལོ་རྒྱུས་ཁོ་རའི་དེ་ནང་བལྟས་པ་ཡིན་ན་ན་མིའི་སྤྱི་ཚོགས་སུ་ཡིན་དེ་ལ་མི་སུ་ཡིན་དེ་ལ་ཡ། ཁ་སྐད་མེད་པ་ཅིག་ལ་ཡིད་ཆེས་ས་རེ་ཅིག་དང་བློས་སྐྱེལ་ས་ཅིག་མེད་པ་མི་དེ་ཡོང་གི་ཡོད་མ་རེད། དེ་ད་ང་ཚོ་བ་ཕྱུགས་དང་དེ་ཚོ་སེམས་ཅན་གཞན་དག་དང་མི་འདྲ། མི་སུ་ཡིན་དེ་ལ་ཡང་མེད་ན་ཆོས་སྒང་ནས་བློས་སྐྱེལ་ས་ཅིག་ཡང་མེད་ན་ཆབ་སྲིད་སྒང་ནས་བློས་སྐྱེལ་ས་ཅིག་ཡང་མེད་ན་བརྩེ་དུང་གི་སྒང་ནས་བློས་སྐྱེལ་ས་ཅིག་དེ་དགོས་ཀྱི་ཡོད་རེད། དེ་ཚང་མས་ཧ་གོ་རེད། ངས་འགྲེལ་བཤད་རྒྱབ་ངོ་ཅང་ང་ཚོ་འདི་ཕི་ལོ་སོ་ཕི་ཕི་ལོ་སོ་ཕི་ཟེར་ཞུ་ཞུ་བཤད་དང་ཐུག་སོ་རེད། དེ་ཐུག་གི་འདུག་ང་ཐ་མ་ད་དེ་ཡིན་དུས་ཙང་ འདི་མར་སྤྲད་ནས། དཔེ་བཞག་ན་པར་དེ་ཚོ་སོ་སོ་མར་སྤྲད་ནས་པར་དེ་ཚོ་ནང་ལ་པར་དེ་ཚོ་གས་སྦྱར་ཤག་ཨ་ནི་པར་དེ་ཚོ་མཉམ་དུ་པར་གཅིག་པོ་ཡོང་གི་མ། པར་གྱི་གཞུག་གུ་འགྲེལ་བཤད་ཡོང་གི་རེད། དཔེ་ཆ་བཞག་ན་ང་ཚོ་མང་པོ་ད་ལྟ་ནོར་ཐི་ཀོ་རི་ཡ་གི་ད་ལྟ་ཁིམ་གི་ད་ལྟའི་ཁིམ་ས་ཁིམ་རེད། ཁིམ་པཱ་ལགས་དེ། ཨ་ནི་ཁོང་ཚོ་དེ་སྐྱེ་ཡག་གི་ཁོ་མར་སྐྱེ་དུས་ཤིག་ད་ཨ་ནི་པས་དཀོན་མཆོག་གསུམ་ས་ཆ་དེ་ལ་པས་རྒྱ་མཚོའི་ནང་ནས་མེ་ཏོག་ཤ་འབྲུག་ཤ་ཡོང་དེ་འདྲ་བྱས་པས་ཁོང་ཚོ་དེ་འདྲའི་གི་དེ་ཁ་ཊུན་འདྲ་བཟོས་ཤིག་དང་སྤུ་གུ་གི་ལྟད་མོ། ད་ཁོང་ཚོ་མི་དེ་པས་ལྷའི་བཟོ་ཅིག་རྩིས་བྱས། ནོར་ཐི་ཀོ་རི་ཡ་གི་སྲིད་དབང་སྒེར་འཛིན་པ། ད། རྒྱ་མིས་དེ་ག་ཟེ་དེ་བས་རང་འདྲ་བྱེད་དགོས་མ་རེད། བོད་ཆེན་ཅང་ཙེ་མིན་སྐྱེ་དུས་ཙང་ནས་འཇའ་གཟུགས་པོ་དང་མེ་ཏོག་ཆར་ཕབ་དང་དེ་འདྲ་བྱེད་དགོས་མ་རེད། དེ་ག་ཟེ་དེ་འུར་རྒྱག་གི་མི་འདུག་དེ་ལ་དེ་ཆུང་ཆུང་སྒང་ནས་ཨེ་འདྲ་སེ་དཔེ་དེ་ལབ་བཞག་ནས་དཔེ་ཕར་འཇགས་བཅུག་ནས་འཚོ་བའི་གོམས་གཤིས། འཚོ་བའི་གོམས་གཤིས་ཟེར་དེ་ང་ཚོས་མཁྱེན་གྱི་ཡོད་པ། འཚོ་བའི་གོམས་གཤིས་ཟེར་དེ་འཚོ་བའི་ནང་ལ་གོམས་གཤིས་ཟེར་དེ་འཇགས་པ་ཡིན་ན་ཁོ་ལ་ག་རེ་ཅིག་ཡོང་བ་རེད། དཔེ་བཞག་ན་ང་ཚོ་སོ་སོ་ཚོ་སྔོན་མ་སློབ་གྲྭ་འགྲོ་དུས་ཙང་ད་ལྟ་པེ་ཅིང་ཅིང་ཧྲིན་ཧྲན་དང་དེ་ཚོ་བསྟན་དགོས་རེད་བ། ལབ་འོང་ལ། སྤུ་གུ་ནང་ལ་འཇགས་བྱས་ཡོང་དུས་དང་ཅི་སྐྱིད་པོ་རེད་འདུག་མེད་དེ། ཁོ་བྱས་ཁོ་ཆུང་ཆུང་སྒང་ནས་འཇགས་བསྡད་པ་རེད་བ། དེ་ང་ཚོ་ཀླད་པའི་ནང་བཅུག་བཞག་འདུག་ཨང་ཁོང་ཚོ། སྔོན་མ་ང་TCHD ལས་ཀ་བྱེད་དུས་ཙང་ངས་ཁ་སང་ཚོ་འདི་ཏིན་ཚེ་བརྟན་ཟེར་ཆོག་རེད། ངའི་རོགས་པ། གཞིས་ཆགས་པོ་ཅིག་ང་བོད་ནང་ལ་དཀོན་མཆོག་གསུམ་ཁོ་རླུང་ཤུགས་ལ་རྒྱ་རུ་བཤད་དུ་མ་བསད་ད་ལ་འོ་རེད། ང་གོ་མ་རྒྱབ་ཆ་གུ་དེ་ག་ཏེ་སྐད་ཆུང་ཆུང་ཞིག་རྒྱབ་ཅིང་བཏང་ཅིང་ཉན་གི་ཡོད། དཔེ་ཆ་བཞག་ན། ང་ཡིན། ཁོ་ཡང་ཕ་ཆོས་དེ་ཁོ་རེ་དེ་བས་ཧིན་དི་བཤད་དེ་དིང་རི་ནག་པོ་རྒྱབ་ཅིང་བཏང་གི་རེད། ད་གྲོང་པོ་ཞིག་ཨམ་ཅོག་ཚ་པོ་ཆེ། དེ་བར་དུ་ཁོ་པའི་དབང་ཆད་དོ། ང་ད་དེ་ཡིན་ན། དེ་དུས་ངའི་བཏང་དེ་རྒྱ་མི་བྱས། ཁོའི་བཏང་དེ་རྒྱ་གར་བྱས། རྒྱ་གར་དེ་ཡང་ང་ཚོ་བོད་པ་དེ་ཅུང་ཉེན་བྱས། རྒྱ་མི་དེ་ང་ཚོ་བོད་པ་སྡུག་པོ་བཏང་ཉེ་རེད་བ། དེ་གོ་བརྡ་ལེན་ད་རེད། འོ་འདྲ་ཞིག་འདུག་ང་དཔེ་ཤོར་གི་འདུག་ལབ་ཡ་མི་འདུག་ཁོ་ཚོ་དཔེ་གྲོང་པོ་ཞིག་དཔེ་གཉིད་སད་གོ་བཏང་གི་བཏང་གི་བཏང་། བྱས་ཙང་ད་ཁོ་དེ་པར་སྤྲད་དགོས་གི་རྒྱུ་མཚན་དེ་འོ་འདྲ་བྱས། ད་དེ་མི་ཚང་ཚང་མའི་ནང་ལ་ཡིན་གཅིག་མིན་གཅིག་རྒྱག་དགོས་གི་འདུག་ད་ང་ཚོ་ཡོང་གི་རེད་དེ་ཀུ་ལ་མ། ད་འདི་ད་འདི་ལ་ད་ལྟ་ང་ཚོ་གོང་ལ་ཡ་འདི་ན་ལ་པར་ཞིག་ལས་མི་འདུག་ག་མའོ་ཀྲུའུ་ཞི་བྱས་འདི་བྱས། ད་ལྷ་ས་ཐོག་པ་འདི་ལ་ཐོག་ད་ཡབ་སྲས་བཞི། ཡབ་སྲས་བཞི་ལབ་དང་། ད་ཡབ་སྲས་བཞི་ད་ཡབ་སྲས་ལྔ་ཆགས་བསྡད་ཡོད་རེད། དེ་ཅང་ཙེ་དེ་ཅོག་དེ་ཞི་ཅིན་ཕིང་ལས་བ། འདི་དེ་གསར་པ་ད་སྔོན་མ་ད་པར་གྱི་འགྱུར་བ་ལས་ད་པར་ལ་ད་དུས་ཙམ་པར་སྔོན་མ་དེ་འདྲའི་པར་སྒྲོམ་ཞིག་ད་ག་གེ་ཡོད་མ་རེད། དེ་ལ་པར་ད་ག་སེ་ཨེ་འདྲས་མ་དེ་ཤོག་གུ་ལེབ་ལེབ་མ་སྤྲད་བྱས་མ་གཏོགས། ད་དེ་བྱས་དེ་བས་གཞུང་རང་གི་གཞུང་རང་གི་དཔེ་མི་སྲིད་པའི་དོ་དོ་ཆབ་སྲིད་ཀྱི་དྲིལ་བསྒྲགས་ད་ལྟ་དྲིལ་བསྒྲགས་པུའུ་ཡོད་རེད་བ་ལ། ཤོ་ནམ་བུ་ཚ་དེ་དྲིལ་བསྒྲགས་པུའུ་རང་ལ་དེ་ནི་གཞུང་རང་གི་དཔལ་འབྱོར་གྱི་མ་རྩ་སྤྲད་ནས་ཨ་ནི་པར་ཐོག་ཚོ་བཟོ་བཅུག་དེ་པར་སྒྲོམ་ཐོག་ཚོ་བཟོས་གཟིགས་དང་ཁྱེད་རང་འདི་ནང་ལ། ད་དེ་ཁ་སང་ཉེ་ཆར་རང་གཞིས་ཀ་རྩེ་ལ་ད་ལྟ་ས་ཡོམ་རྒྱག་དུས་ཙང་ས་ཡོམ་རྒྱག་དུས་ཙང་སྔོན་ལ་གུར་སྔོན་ལ་གུར་རྒྱབ། ཨ་ནི་མང་ཚོགས་གུར་སྤྲད་རེད་བ། གུར་སྤྲད་ད་ཀམ་པ་ལི་སྤྲད་འདྲ་བྱེད་ཀྱི་འདུག་ཨ་རྒྱ་མིས། དེ་བྱེད་དུས་ཙང་དེ་དཔེ་སྔོན་དང་པོ། དཔེ་ང་ཚོ་ཡིན་ན་ང་ཚོ་ནང་པོ་དེ་སྔོན་དང་པོ་གསེར་སྐུ་འཁོར་ལོ་དང་གྲུབ་ཐོབ་སྐུ་དེ་འདྲ་བཞུགས་ཀྱི་རེད་བ། འོ་དེ་ཚོ་དེ་སྔོན་དང་པོ་གུར་རང་ལ་སུ་གཅིག་མ་བྱུང་བ་དེ་སྔོན་དང་པོ་ཚོད་འཛིན་གྱི་སྐུ་པར་དེ་ག་ཡ་དེ་འདྲ་བཞུགས་ཀྱི་འདུག་ཨ། ད་དེའི་རྒྱབ་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན་ནི། མི་དེ་གས་མེད་པ་ཡིན་ན་ནི་ཁྱོད་ལ་གུར་ཡོད་མ་རེད། ཁྱོད་ཕ་གིར་ཁྱེད་རང་ཐེ་ཡ་རེད། ཡང་མེད་ན། རི་ལུག་བཅས་ཁྱོད་རང་ཤི་ཡ་རེད། དཔེར་ན་ང་ཚོ་ཇི་ལྟར་ཧ་གོ་ཡོད་པ་ས་ཡོམ་ཆུ་ལོག་ཟེར་དེ་རྒྱག་ཡ་དེ་རྒྱ་མི་ལ་རྒྱ་ནག་གཞུང་གི་ཆ་བཞག་པ་ཡིན་ན་ནི་དཔེ་མ་སྲིད་པའི་མང་ཚོགས་ཀྱི་བསམ་བློ་བཀུག་ཡག་གི་གོ་སྐབས་ཡོད་ན་མེད་ན་རེད། དེ་ལྟ་ཧ་གོ་རུ་བ། ད་ཨ་རི་དང་དབྱིན་ཇི་དང་ནུབ་ཕྱོགས་རྒྱལ་ཁབ་ལ་ས་ཡོམ་དང་ཆུ་ལོག་བརྒྱབ་ན་ད་ཚེ་ཌི་ཛ་སི་ཊར་ལབ་དགོས་རེད། ཁོང་ཚོས་དེ་ཆག་སྒོ་རེད། ཆག་སྒོ། ད་རྒྱ་མི་ནི་ཆག་སྒོ་རེད་ཡ་རེད། དེ་ལ་གུང་ཁྲན་ཏང་ལ་དེ་ནང་ལ་མང་ཚོགས་ཀྱི་བསམ་བློ་བླུག་ཡག་གོ་སྐབས་དཔེ་མི་སྲིད་ཡོད་རོགས་དང་སྔོན་མ་ད་ལྟ་སི་ཁྲོན་ལ་ས་ཡོམ་བརྒྱབ་དུས་ག་འདྲས་བྱས་སོང་། རེད་བ། རང་དཀའ་ངལ་འཕྲད་དུས་ཙམ་མི་གཅིག་གིས་རོགས་པ་བྱས་པ་ཡིན་ན་དེ་རང་ག་ཚད་དགའ་ས་རེད་དོ། རང་གི་ཨ་མ་ན་བསྡད་ཡོད་ན་སྤུ་གུ་ན་བསྡད་པ་གཅིག་གི་སྐབས་ལ་ཡ་ཁོ་ན་ཁོ་རང་གྲོགས་པོ་གཅིག་གིས་སྨན་ཁང་ནང་ལ་མེ་ཏོག་ཅིག་ཁྱེར་ཡོང་ཇུས་ཁྱེར་བྱས་ལྟ་ག་ཡོང་ན་དེ་ཨ་མ་དངོས་གནས་ཁོ་རང་དེ་ལ་རྒྱུ་དག་འདུག་ལབ་དགོས་རེད་བ། རེད་པས། དེ་རེད་བ། གྲོགས་པོ་ཡག་ག་དང་སྤུན་ཀྱག་ཉེ་བ་མི་འདུག་ཡོང་གི་མེད་བ་ང་ཚོ། འོ་འདི་དང་གཅིག་པ་གཅིག་རྐྱང་རེད་གོ། ད་བྱས་ཙང་སྔོན་ནས་ལས་ཀ་དེ་བྱས་གཞུག་གུ་ཨ་ནི་སྐད་ཆ་དེ་བཤད་གི་འདུག་ཨ། ད་འདི་དང་ད་ད་ལྟ་ཁོང་ཚོ་ཨེ་འདྲ་ལབ་སོང་། ད་ལྟ་སྐྱིད་རོང་ལ་ད་ལྟ་ཏང་ཡོན་གཅིག་འདུག་དེ་ད་ད་ལྟ་ང་ཚོ་སྔོན་མ་ང་ཚོ་ད་ལྟ་གཙོ་འཛིན་གྱི་སྐུ་པར་དེ་ལྔ་ལས་མེད་ཟེར། གུང་ཁྲན་ཏང་ཟེར་དེ་པའི་རི་བོ་ཧི་མ་ལ་ཡ་ལས་ལྡབ་གཅིག་བརྟན་པོ་ཡོད་རེད། དེ་ནམ་ཡང་བརྟན་འགྱུར་གྱི་མ་རེད། ང་ཏང་ཡོན་བྱས་པ་ཡིན་ན་ང་ཤི་བ་ཡིན་ན་ངའི་སྤུ་གུ་ཏང་ཡོན་ཡོང་གི་རེད། ངའི་སྤུ་གུ་དེ་སྤུ་གུ་ཏང་ཡོན་ཡོང་གི་རེད། ད་བྱས་ཙང་ང་ཚོའི་ད་ལྟ་ཏང་ཡོན་གྱི་ད་ལྟ་གཙོ་འཛིན་ད་ལྟ་བར་དུ་གཙོ་འཛིན་བཞི་སླེབས་སོང་། ང་ཚོ་དེ་ནས་དཔེ་དེ་བརྒྱ་ཕྲག་བར་དུ་བབས་མ་བརྒྱ་ཐམ་པ་མ་སླེབས་བར་དུ་དེ་གཅིག་ཡིན། གུང་ཁྲན་ཏང་དེ་གློད་ཀྱི་མེད་ཟེར། དེ་འདྲ་ལབ་རེད་ས། ང་དེ་བྱས་ཙང་ང་དེ་བཤད་སྙིང་འདོད་སོང་། སྔོན་མ་ང་ཚོ་སྐུ་ངོ་ལགས་ཀྱང་དེ་དུས་ད་བལ་ཡུལ་ལ་2008ལ་དེ་ཟིང་ཆ་ལངས་དེ་བྱེད་དུས་ཙང་། པ་དེ་ཕྱི་རྒྱལ་གསར་འགྱུར་གང་ཡིན་དེ་ག་བོད་ལ་བྱས་ཁྲིན་ཏུའུ་ལ་བྱས་ཧོང་ཀོང་བྱས་བྱས་མ་ཐར་ད་ཁོང་ཚོ་བོད་ནང་འཛུལ་ཡོང་དུས་ནི་ཨ་ནི་ཁོང་ཚོ་ད་གཞུག་གུ་དེ་བབས་ས་དེ་ཚང་མ་བལ་ཡུལ་ལ་རེད་འདུག་ཨ། དེ་དུས་ང་ཚོ་མི་ད་ལྟ་ཆོས་འབྱོར་གྱི་དེ་ནང་ལ་ང་ཚོ་དེ་འདྲའི་ཁྲོམ་སྐོར་འདྲ་བྱས་ངོ་ལོག་འདྲ་རྒྱག་པ་དེ། དེ་འཇར་མན་གྱི་གསར་འགྱུར་ཁང་ཡིན་དེ་འདྲ་སླེབས་སོང་། དེ་ཊི་བི་པར་རྒྱག་ཡིན་དེ་རེད། ད་ནི་འཕན་པོ་རྒྱལ་མཚན་ལགས་ལ་དུས་དེ་བཅར་འདྲི་ཞུས་སོང་། ཨ་ནི་འཕན་པོ་རྒྱལ་མཚན་གྱིས་ལབ་སོང་། ང་དཀོན་མཆོག་གསུམ་སྐྱབས་དེ་ད་ག་རང་ང་དེ་ཉིད་དེ་དཔེ་དེ་ང་དཔེ་སྣང་བ་འགྲོ་གི་ཡོད། ད་ལྟ་ཁྱེད་རང་ཚོས་རྒྱལ་སྲིད་ལོ་སོང་ང་ཚོས་བྱས་ཅིག་མེད། འཕན་པོ་རྒྱལ་མཚན་གྱིས་ཨ་ནི་དཀོན་མཆོག་གསུམ་ཞབས་ཕྱི་ང་ལོ་ར་དེ་རྒྱ་མི་བོད་དེ་ཡི་བ་ང་ཚོ་ད་ང་རྡ་རམ་ས་ད་གང་ག་ལྡི་ལི་ལ་སྐད་འབོད་རྒྱག་ག་སླེབས་དོ་ར་ཅིག་བྱས་བསྡད་ཡོད་དེ་དུས། ཨ་ནི་འཕན་པོ་རྒྱལ་མཚན་གྱིས་འདྲ་ལབ་སོང་། ཊི་བི་དེ་ནང་ལ་འོང་། འདི་དེ་དང་ཡང་དེ་རྒྱ་མི་ད་ལྟ་བར་དུ་ལོ་50་ཐམ་པ་གནས་པ་རེད། ད་ལྟ་ལངས་ཀྱི་རེད། ང་རྒྱ་མིའི་འོག་ལ་དེ་བྱས་མྱོང་ཡིན། ད་དུང་ཁྱོད་རང་ང་ཚོ་རྒྱལ་བ་རིན་པོ་ཆེ་དང་བཀའ་སློབ་བྱས་ནས་བཀའ་མོལ་བྱས་ནས་ང་ཚོ་བོད་ཀྱི་གནད་དོན་སེལ་བྱས་ང་ཚོ་བོད་པ་དེ་བོད་དེ་བོད་པ་ལ་ཚུར་མ་སྤྲད་མིན་ན་ང་ལོ་78་ཡིན་ཟེར། ལོ་78་ཡིན་ཟེར། ངའི་སྤུ་གུ་ལོ་30་ཐམ་པ་ཡིན། དེ་ལ་སྤུ་གུ་ཡོད། ང་ཤི་བས་ན་ངའི་སྤུ་གུ་དེ་དཀོན་མཆོག་གསུམ་ང་ལས་སེམས་ཤུགས་ལྡབ་ཅིག་ཆེ་ཡོད། ཁྱེད་རང་ཚོ་ཡག་པོ་བྱས་ཉན་ཨ། ངའི་སྤུ་གུའི་སྤུ་གུ་དེ་ལས་སེམས་ཤུགས་ཆེ་ཡོད། བྱས་ཙང་འོ་དེ་གུང་ཁྲན་ཏང་ལ་ཕར་ལན་ཡག་པོ་སྐྱེལ་རོགས་བྱེད། བྱས་ཙང་ཁྱེད་རང་ཚོ་ང་ཚོ་ལ་དྲག་གནོན་མ་བྱེད། ང་ཚོ་ལ་ཞི་བའི་སྒོ་ནས་འཐབ་རྩོད་བྱེད་དགོས་ཡོད། རྒྱལ་བ་རིན་པོ་ཆེ་དང་གྲོས་བསྡུར་བྱེད། བོད་ནང་བཙོན་པ་དེ་ག་གང་མང་ལ། འོ་དེ་ག་ཁྱེད་རང་དེ་ཁོ་ལབ་སོང་། དཀོན་མཆོག་གསུམ་ཊི་བི་ཁོ་ར་དེ་སྐད་སྒྱུར་ཡག་པོ་བྱེད་ཨ། དེ་ངས་བཤད་བཞིན་གྱི་དེ་སྐད་སྒྱུར་ས་ཡག་པོ་བྱེད་ཟེར་ལབ་སོང་། ད་མི་འཇར་མན་ཊི་བི་ཆ་ན་མིང་ས་ཤེས་མི་འདུག་དཀོན་མཆོག་གསུམ་ཆེན་པོ་ནི་ཞུ་བྱེད་རེད་ས། ད་དེ་བསྟན་ཡིན་གྱི་རེད་བ། བྱས་ཙང་ང་ཚོ་གི་གཉིས་ཚུན་འགྲིག་སོང་ངས་ངས་དཔེ་གཉིས། སྒང་གི་ཏང་ཡོན་དེ་དང་ང་ཚོའི་ད་ལྟ་ང་ཚོའི་བོད་པའི་བྱེད་སྟངས་འདྲ་པོ་འདུག་ང་ཚོ། བྱས་ཙང་མི་འདི་ཁྱེད་རང་ཚོས་མཁྱེན་གྱི་རེད་པ་འདི། ད་འདི་ལས་དོན་ཚོགས་ཆུང་མང་ཡོང་ད་ད་ལྟ་སྐུ་པར་སྒྲིག་ཡ་ད་དེ་གས་ད་འདི་བྱས་སོང་བ། ད་འདི་མ་ད་ནང་ལ་ཡ་ཐོག་ཁ་ཡོང་ནས་ད་དཔེ་ཆ་འདི་ལས་དོན་ཚོགས་ཆུང་གི་ལྷོ་ཁ་རྒྱ་ཚ་རྫོང་གླིང་ག་ཤག་མང་ཚོགས་ལ་ཡ་མང་ཚོགས་ནང་ལས་དོན་ཚོགས་ཆུང་འདི་དེ་གཡས་དེ་བྱས་ཨ་ཅག་དེ་དེ་ལམ་ཡང་ངོ་ཤེས་ཀྱི་འདུག་ག་དེ། དེ། ལས་དོན་ཚོགས་ཆུང་བ་འདི་རེད། འདི་ཨ་ཅག་འདི་ཁང་པ་རེད་ཤག་ཁང་བདག་ཨ་ནི་འདི་ལས་དོན་ཚོགས་ཆུང་པའི་ནང་ལ་ཡོང་ནས་པའི་རྒྱལ་དར་བཙུགས་བཅུག་དང་། ད་ཟླ་བ་10་པའི་ཚེས་པ་1་རྒྱལ་སྟོན་དུས་ཆེན་ཚོགས་རེད། རྒྱལ་དར་སྤྲད་ཀྱི་ས། རྒྱལ་དར་སྤྲད་དེ་དགོས་སུ་ཐོག་པ་ན་དེ་ཡང་མ་རེད་ཟེར། ཨ་ངོ་དེ་དེ་དགོས་སུ་ཐོག་པ་སྨྱུག་མ་དེ་ག་ཅག་ཅིག་བཙུགས་ཤག་ཅིག་ན་མ་བཙུགས་ན་ད་ཁོང་ཚོ་ཐོ་རྒྱག་གི་འདུག་ཨ། རྒྱལ་དར་བཙུགས་ནས་མ་པ་ཨ་ཅག་གང་ག་མཐོང་ས་ཡག་བཙུགས་དགོས་རེད་ཟེར། ཨ་ནི་ཁོང་ཚོ་ཀྲིག་རྒྱག་གི་ས། ད་ཁང་པ་ཚང་མ་ཨང་གྲངས་འགའ་ཤོར་བ། ཉི་མར་ཅིག་ག་པར་བསྡད་ཀྱི་ཡོད་དམ་མེད་དེ་རྩད་བཅུག་མ་རེད་པ། ཏག་ཏག་ཚང་མ་དེབ་ནང་འཁྱེར་ཡོད་རེད་པ། ཀམ་པུ་ཊར་ནང་འཁྱེར་ཡོད་རེད་པ། ཨ་ནི་དེ་གས་ཨོ་ཁོས་བཙུགས་ཤག་ཁོས་བཙུགས་ཤག་ཨ་ང་ད་དཔེར་ན། ད་འདི་སྙིང་ཞུ་བ་རེད། འདི་ག་རེ་ཟེར་ན་ནི་སྟོད་ལུང་བདེ་ཆེན་རྫོང་གྲོང་ཚོ་བཅའ་སྡོད་ལས་དོན་ཚོགས་ཆུང་གི་ཏང་ཡོན་གྱིས་བཀོད་སྒྲིག་བྱས་ནས་ས་མང་ཚོགས་ཀྱིས་གཙོ་འཛིན་ཞིའི་སྐུ་པར་ཐེངས་དང་པོར་སྲོལ་རྒྱུན་གྱི་རྨོན་མཉེ་དཀྲོག་པའི་བྱེད་སྒོར་བསྒྲིགས་པ་རེད་ས། སྲོལ་རྒྱུན་གྱི་རྨོན་མཉེ་དཀྲོག་པ་ཞེ་ན་ལ། ད་དཔེ་བྱས་ན་ནི་འདི་སུ་རེད་འདི། ད་ང་ཚོ་དཔེ་བྱས་ན་ན་ད་འདི་ངའི་གོ་བ་ལེན་སྟངས་ཡིན། ད་ཁྱེད་རང་ཚོ་ང་ཚོས་ལྟ་བ་མེད་རྒྱ་མིའི་བོད་ནང་ལོགས་ལ་ང་ཚོ་སྲོལ་རྒྱུན་རིག་གཞུང་ཞེ་པོ་ཅིག་ཚང་མས་བཏང་གི་ལབ་དགོས་རེད་བ། སྔོན་མ་བཏང་རེད། རིག་གནས་གསར་བརྗེ་ང་ཚོ་ཐོག་དང་འཇོག་དང་ཁྱི་ཆ་གང་མ་ཀོ་གཏོར་རེད། དེ་རིང་དེ་ཚོད་བྱེད་དགོས་མ་རེད། དེ་རིང་གཏོར་སྟངས་དང་ཁོ་ག་འདྲ་གཏོར་དགོས་འདུག་ཟེར་ན་འདི་དཔེ་ཡག་ཤོས་ཤིག་རེད་བསམ་གྱི་འདུག་ངས་བསམ་ལ། ད་གཟིགས་ཨ་ཁྱེད་རང་འདི་ནང་ལོགས་ལ་ཡ་འདི་ལས་སྔོན་མ་ག་རེ་ཡོད་ཟེར་ན་ནི། ང་ཚོ་ཞིང་པའི་སྤུ་གུ་རེད་བ། ང་ཚོ་ཆ་ཚང་ཧ་གོ་སྟེ། དེ་ཚོའི་ང་ཚོ་ཞིང་པའི་སོ་ནམ་གྱི་བྱེད་སྒོ་རྣམ་གསུམ་དང་སོ་ནམ་གྱི་དེ་གའི་ཚང་མ་ལ་ང་ཚོ་དད་པས་མི་དགོས་པ་རེད། ང་ཚོ་དེ་ན་སྔོན་མ་ནས་ཡོད་རེད། ལོ་རྒྱུས་དཔེ་རྒྱུན་རིང་པོ་རེད། ད་འདི་ལ་ཡ་སྔོན་མ་ག་རེ་ཡོད་རེད་ཟེར་ན་ད་ལྟ་ཁྱེད་ཀྱི་འདི་ལ། འདི་ལ་ག་རེ་ཁྱེད་དགོས་རེད་ཟེར་ན་ད་དེ་གཙོ་འཛིན་ཞིའི་པར་ཡོད་སའི་ད་ལྟ་ག་རེ་ཡོད་རེད་ཟེར་སྔོན་མ་ག་རེ་ཟེར་ན་འདི་ལ་སིལ་བུ་འཁོར་ལོ་ཁྱེད་ཀྱི་རེད། ད་སིལ་བུ་འཁོར་ལོ་ད་ད་ལྟ་ཤོར་སོང་ང་། དེ་ཚོ་ལ་ཡ་ག་རེ་དགའ་དོ། འདི་དགའ་དོ་ང་། སྔོན་མ་ཁོ་ཚོ་ཨེ་འདྲ་ལབ་དགོས་འདུག་ད་ལྟ་ནུབ་ཕྱོགས་ཀྱི་ད་དེ་བྱེད་མཁན་དེ་ཚོ་ང་ཚོ་དེ་པར་དེ་སྒང་ལ་ང་ཚོ་གྲོས་བསྡུར་ཞེ་དྲག་བྱུང་སོང་། སྔོན་མ་མའོ་ཙེ་ཏུང་གིས་ད་ལྟ་རིག་གནས་གསར་བརྗེ་ཟེར་དེ་འདྲ་དགོན་པ་མར་གཏོར་ར་རེད་བ། དགོན་པ་གཅིག་གཏོར་ཚར་དུས་ཙང་ཁོ་མར་གཅིག་གཏོར་ཚར་དུས་ཙང་དེ་ཚབ་ཡར་སྒྲིག་ཡག་བྱུང་མ་རེད་པས། དེ་བསམ་བློ་ཡག་པོ་ཞིག་བཏང་ཐུབ་ཡོད་མ་རེད་ས། ཨ་ནི་གཏོར་དམར་སྲུང་དམག་དང་སྔོན་དུ་དེ་གས་དགོན་པ་མར་གཏོར། རྙིང་པ་དེ་གས་མར་གཏོར། གསར་པ་ཡར་དེའི་ཚབ་ལ་ཡར་གཅིག་བཙུགས་ས་ཅིག་དགོས་རེད་བ། མིའི་སྤྱི་ཚོགས་ཟེར་དེ་ནི་དེ་གཅིག་མེད་ན་འགྲིག་གི་ཡོད་མ་རེད། ད་བྱས་ཙང་ང་ཚོ་གི་རིག་གཞུང་གི་ཚོགས་པ། ཆོས་ལུགས་ཀྱི་ཚོགས་པ། གོམས་གཤིས་ཀྱི་ཚོགས་པ་ཚོ་བའི་ནང་ལོགས་ལ་མང་པོ་ཅིག་གི་སླེབས་ཀྱི་འདུག་ཨ། ཨིན་ཇི་ནང་ལ་ཡོད་རེད། ཁལ་ཅར་ལ་ནེ་རེ་མང་པོ་དེ་མང་པོ་ཞིག་འདུག་ཨ། དེ་ནང་ལོགས་ལ་དེ་ང་ཚོ་ཏག་ཏག་ཁོར་ཁ་ཅིག་གིས་ང་ཚོ་བོད་པ་མེད་པ་གསུང་གི་རེད། དེ་མ་རེད། ང་ཚོ་ཏག་ཏག་ཁོར་ཡོད་རེད། དེ་ནང་ལོགས་ནས་ཆོས་ལུགས་ཀྱི་ཚོགས་པ། རིག་གཞུང་གི་ཚོགས་པ། གོམས་གཤིས་ཀྱི་ཚོགས་པའི་ནང་ལོགས་ནས་ད་འདི་ཚོ་ག་རེ་ཟེར་ན་སྲོལ་རྒྱུན་གྱི་ཚོགས་པའི་ནང་ལོགས་ནས་རེད་དང་། འདི་ཡིན་དུས་ཙང་མའོ་ཙེ་ཏུང་གི་རིག་གནས་གསར་བརྗེའི་སྐབས་ཀྱི་མར་གཏོར་བཞག་དུས་ཙང་ཁོ་གཏོར་གཅིག་གཅིག་ལ་གཏོར་མ་གཏོགས་དེའི་ཚབ་ཡར་མར་རྒྱག་ཡ་མ་བྱུང་བ་བྱས། འདི་མ་བྱུང་དུས་ཨ་ནི་གཞུག་གུ་དཔེ་དེ་སྦོ་ལོང་ནས། སྤྱི་ཚོགས་ཚ་དེ་སྦོ་ལོང་ནས། ད་ཁེ་ཡོས་ལབ་དགོས་རེད་བ། འོ་དེ་ཆགས་ནས་ཨ་ནི་ཡོང་གི་འདུག་ད་དེ་རིང་ཁོ་ག་རེ་བྱས་རེད། ག་རེ་བྱས་རེད་དོ། ད་དེ་བོད་ཁྱོན་ཡོངས་ལ་བྱེད་ཀྱི་ཡོད་པའི་ངེས་པ་ཡོད་མ་རེད། ད་དེ་དཔང་རྟགས་རེད་བ། ང་ཚོས་བཟོས་ཤིང་ཡོད་མ་རེད་བ། རྒྱ་མི་ཁོ་རས་བསྟན་ཡོད་རེད་བ། འདུག་ཨ། ད་དེ་སུ་ཅིག་ག་གེ་དེ་འདྲ་མི་འདུག་ལབ་ས་བ་མ་རེད། འདི་ཁ་ཅིག་ད་འདི་བསམ་བློ་ཞེ་དྲག་མ་བཏང་ཉིན་འདི་ཁོ་ཐག་ཡིན་འདི་ཚོ་འདི་འདི་འདི་ལབ་གི་འདུག་ད་རྒྱ་མི་འདི་ཞེ་པོ་ཅིག་ཅིག་འདི་དམ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད། ཅིག་ཅིག་ཅིག་འདི་འུར་ཞེ་པོ་ཅིག་རྒྱག་གི་འདུག་དངོས་གནས་འདི་ཞེ་དྲག་བྱེད་ཀྱི་ཡོད་ས་རེད་མི་འདུག་འདི་བསམ་བློ་འདི་བཏང་ཉིན་འདུག་སྐད་ཆ་འདྲ་བཤད་ཉིན་འདུག་ང་ཚོ་བོད་སྤྱི་ཚོགས་ནང་དེ་ཚོ་ཏག་ཏག་ཁོ་ཚོ་ཕ་གི་གནད་འགག་དེ་ཚོ་ཞེ་དྲག་ཕལ་ཆེར་མཛའ་ཚུགས་ཨ་ཡོད་བསམ། ང་དེ་ཏོག་ཙམ་དོགས་པ་ཡོད། དེ། རྨོན་ལམ་ནས་ལྕགས་ལམ་ལ་བསྒྱུར་བའི་ཞིང་ལས་གསར་བརྗེས། མང་ཚོགས་འཕེལ་རྒྱས་མང་ཚོགས་ཀྱི་སྤྲོ་བ་འཕེལ་ས། རྨོན་ལམ་ནས་སྔོན་མ་རྨོན་པོ་གླང་གོག་གིས་རྒྱག་གི་ཡོད་རེད་བ། འོ་དེ་ནས་ད་ནི་ལྕགས་ཀྱི་གླང་གོག་ལ་བསྒྱུར། ད་དེ་ལ་ཊེག་ཊར་ཡིན་ན་ང་ཚོ་ཡིན་ན་ཐུ་ལག་ཅིག་ལ་བསྒྱུར་བ། འོ་དེ་ནས་ཨ་ནི་ཞིང་ལས་ཀྱི་གསར་བརྗེ། Agricultural Revolution ཟེར་དེ་སྔོན་མ་དབྱིན་ཇི་ལ་དེ་Industrial Revolution གོང་ནས་བཟོ་ལས་གསར་བརྗེ་གོང་ནས་བྱུང་པའི་སྐད་ཆ་དེ་ཚོ་ད་ད་ལྟ་མར་ལབ་འོང་གི་ཡོད་རེད་ད། གྲོས་མཐུན། རྒྱལ་ཁབ་ཀྱི་གྲོས་མཐུན་འཁོར་ལོ་གནང་བའི་གཟིགས་སྐྱོང་སྲིད་ཇུས་ཀྱིས་རྨོན་ལམ་གྱི་ཞིང་རྨོ་བའི་ལོ་རྒྱུས་མཇུག་སྒྲིལ་བྱས། ཡག་ག་ལ། རྒྱལ་ཁབ་ཀྱིས་ད་དེ་ཚོ་ཚང་མ་མར་སྤྲད་བཞག་གི་འདུག་ཨ། ཧ་ལམ་དངུལ་སྤྲད་དགོས་མི་འདུག་ཨ་དེ་ལ། ཨ་ནི་ཞིམ་པོ་ཞེ་པོ་ཅིག་དགའ་གི་རེད་བ། བྱས་ཙང་ང་ཚོ་ཁ་སང་ད་དྲི་ཚིག་བྱུང་ངས་སྤུ་གུ་འདྲ་ལ་ཨེ། ཁོང་ཚོ་སོང་རྒྱ་གར་གཞུང་གི་རང་ལ་ཡ་སྦག་སྦག་འབུམ་5་བྱས་ཉོ་སྦག་སྦག་ཅིག་དེ་རང་རྔན་པ་སྤྲད་བྱས་དེ་སྔ་ནས་རྒྱ་གར་རྒྱལ་དར་བཙུགས་བྱས་ག་ས་ག་ལ་རྒྱུགས་ཟེར་ན་འདྲ་རང་ཚོ་ནང་དེ་བཙུགས་ས་རེད་ཤག་ཟེར་གི་འདུག་གཅིག་པ་རེད་ད་དེ་ཚོ། ཞིང་པ་ཁོ་ཐོག་ལ་བྱས་ཅིག་མར་སྤྲད་བཞག་དུས་ཙང་རྒྱལ་དར་བཙུགས་ཡ་ལ་ཁོ་དུས་ཚོད་དཀའ་ངལ་ཧ་གོ་གི་ཡོད་མ་རེད། དེ་འདི་ཉོ་བྱུང་ན་ནི་རྒྱ་མི་སྒོར་མོ་ཕལ་ཆེར། ང་བསམ་ཉུང་ཙམ་ཁྲི་གཅིག་དེ་རྦད་དེ་སྤྲད་དགོས་ཁེལ་སོང་འདུག་དེ་ལ། འདི་དེ་ཚོའི་གྲས་ཀ་དེ་ལ་ལོ་ད་དེ་ལ་ཁྱེད་རང་དེ་གཟིགས་དང་རྦད་དེ་ཁོ་ར་དེ་རྒྱབ་ལོགས་ལ་མང་པོ་སྤྲད་འདུག་ཨ་ནི་ས་ཆ་ཟླ་དུས་ཚེ་རིང་དེ་ཆ་ཚང་དེ་ཡོད་རེད། དེ་ལྷོ་ཁ་གུང་དཀར་རྫོང་། ཞིང་པ་རང་འགུལ་ངང་རྒྱལ་དར་ཟ་ཞིང་མོ་ཁོ་ཚོ་རང་འགུལ་ངང་བྱས་པ་རེད་ས། རྒྱལ་ཁབ་ཀྱིས་མར་ཏོག་ཏོག་མར་སྤྲད། ཨ་ནི་ད་ད་ལྟ་ལས་དོན་ཚོགས་ཆུང་གི་འོ་དེ་དེ་གའི་ཚང་མ་ལོ་ད་ལས་དོན་ཚོགས་ཆུང་གི་ད་ལྟ་བྱས་བཞིན་ཡོད་ལས་ཀ་རེད། ད་དེ་མ་བྱེད་བྱེད། ད་དེ་ནས་ཆབ་མདོ་ལྷོ་རོང་རྫོང་ལ་ཡ། ཆབ་མདོ་ས་ཁུལ་ལྷོ་རོང་རྫོང་མང་ཚོགས་ཨ་ནི་ལས་དོན་ཚོགས་ཆུང་གིས་བཀོད་སྒྲིག་བྱས་བྱས་མི་དམངས་རྣམས་ལ་ཡ་ཨ་ནི་རྒྱལ་གཅེས་ཀྱི་དར་ཆ་མཐོན་པོ་བསྒྲེངས་ནས་བོད་ཀྱི་ལོ་གསར་སྐབས་གླུ་ཞིག་བླངས་ནས་ཏང་ལ་ཕུལ་ཟེར་བའི་ས་ཆ་གླུ་ཞིག་བླངས་པ་རེད་ས། ད་འདི་ལས་གནས་ཚུལ་གཉིས་འདུག་འདི་ལས་གནས་ཚུལ་གཉིས། དཔེར་ན་པར་དེ་ཚོ་གཟིགས་དང་ཁྱེད་རང་ཚོ་ད་འདི་ནང་ལ་འདི་གའི་ཚང་མ་རེད། བོད་པ་རང་ཡིན་པ་དེ་གཏན་འཁེལ་རེད། འདི་གའི། བོད་ཆས་རང་ཁོང་ཚོ་ག་ད་དེ་གའི་གླུ་ཞིག་ནང་ཏང་ལ་ཕུལ། ད་དེ་ཁོང་ཚོ་འདི་ནང་ལ་ག་རེ་ཟེར་ན་ན་བོད་པའི་ལོ་གསར་སྐབས་ལ་རེད་འདུག་ག་འདི། བོད་ཀྱི་ལོ་གསར་སྐབས་ལ། བོད་ཀྱི་ལོ་གསར་སྐབས་ལ་ཁོང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན་ན། མི་དེ་དཔེ་ཆ་བཞག་ན་ནི་མི་དེ་མི་ཚེའི་ནང་གི་མི་ཚེ་ནང་གང་ལྟར་མི་ཚེ་གི་མི་ཚེའི་ནང་ལ་འགུལ་རྒྱུ་ཡིན་ན་ལས་ཀའི་ནང་ག་རེ་བྱས་ན་དེ་ལ་དུས་ཚོད་ཅིག་དགོས་རེད། དུས་ཚོད་འདི། ཏག་ཏག་ཁོ་རང་དུས་ཚོད་འདི་ཚུར་འཇུས་བྱས་གནས་ཚུལ་ཞིག་ཐག་ཆོད་ན་ཁོ་ཕ་གིའི་དུས་ཉུང་བྱེད་ཡག་གི་བྱ་བ་ཡིན་ན་འདྲ་ལས་ཀའི་ནང་ག་རེ་ཡིན་ན་ཆགས་འགྲོ་དང་དཔེ་ཆ་བཞག་དགོས་ཉེ་རེད་བ། དེ་རིང་དགོང་དག་ང་ཚོ་དེ་ང་དེ་ངས་དེ་སྐད་ཆ་མ་བཤད་པ་ཡིན་ན་ཁྱེད་རང་ཚོ་དེ་རིང་དགོང་དག་ག་རེ་མེད་ན་ན་ཁྱེད་རང་ཚོ་ཁོ་རང་ཚོ་ཡང་མེད་ན་ཇ་འཐུང་དེར་ཡང་མེད་ན་སྐོར་ར་འགྲོ་བ་རེད་བ། ངས་ཁྱེད་རང་ཚོ་སྐོར་ར་འགྲོ་ཡ་དང་ཇ་འཐུང་ཡག་གི་དེ་དུས་ཚོད་འདི་མེད་པ་བཟོ་དགོས་ཡོད་ན་ན་ད་ཁྱེད་སྐོར་ར་མ་འགྲོ་ཇ་འཐུང་ག་མ་འགྲོ་ལབ་ན་འདྲ་འགྲོ་གི་རེད་བ། དེའི་ཚབ་ལ་དེ་ཚུར་བསྐོང་། དེ་སྐད་བཤད་ད་རང་དུས་ཚོད་དེ་ཚར་སོང་ང་། ཨ་ནི་དེ་ནས་ནི་རང་དེ་རང་ཉལ་ཡ་རེད་མི་འདུག་ད་ག་ཅིག་ས་རུ་ནི་ཇ་ཁང་ནང་མི་ཡོད་མ་རེད་བ། འདི། བོད་ཀྱི་ལོ་གསར་འདི་ཡ་ད་ངོ་མ་དངོས་གནས་ང་ཚོའི་ལུགས་སྲོལ་བྱས་ན་བྲོ་ར་འདྲ་འཁྲབ་སྒོར་གཞས་རྒྱབ་གཞས་བཏང་འདྲ་མ་རེད་བྱེད་ཀྱི་རེད་བ། ད་འདི་འདྲ་བྱས་ན་ན། འདི་མ་བྱེད་མ་ལེ་བ་བྱས། དེ་ལས་གྲ་རྒྱས་ཚུར་ཤོག་དེ། བདག་འདྲ་འདི་འདྲ་དེ་ལས་ཚར་བྱས། འདི་བཟོས་བཞག་དུས་ཙང་མང་ཚོགས་དེ་ཚོ་མ་ཡོང་ན་ཡོང་རེད། དེ་ལ་ག་རེ་བྱས་ན་ན་ཆ་རྐྱེན་མང་པོ་ཡོད་རེད། ཟབ་སྤྲོས་བཏང་ཡོད་རེད། གཞུང་གི་འགྲོ་སོང་བཏང་ཡོད་རེད། དཔེ་བྱས་ན་ང་ཚོ་དེ་ལྷ་མོའི་སོ་ཅིག་ད་ག་སོ་དོ་མི་རུ་རུ་རུ་ཅིག་ཅིག་དེ་ལྟ་ག་འགྲོ་བ་ཡི་གེ་ང་ཚོ་ཟློས་གར་གི་ཡི་གེ་གཞས་འཁྲབ་གི་ཡི་གེ་ལྟ་ག་འགྲོ་སོང་ན་ཟློས་གར་ལྟ་འགྲོ་གི་རེད་བ། ཁོང་ཚོ་ག་རེ་ཟེར་ན་ཆ་རྐྱེན་འཁོར་རེད་བ། དུག་ལོག་ནས་ཚང་མ་ཡག་ག་ཡོད་རེད་བ། ཆུ་ཚོད་ག་ཚོད་ཕྱིན་ཚར་སོང་། སྐར་མ་15་ལས་མི་འདུག་གས། ཨོ་ལེ་ཡ་ཡ། ཏང་ཚོ་པར་ཁ་ལོས་བྱེད་འགྲོ། ད་འདི་དེ་རེད། ད་པར་འདི་དཔེ་རྒྱ་ར་སོང་བ། པར་འདི་ད་ནག་ཆུ་ལ་བཞག་ན་ཁོ་ཚོ་དེ་ཚགས་པར་ཁང་ལ་ཁོ་ཚོ་ཕལ་ཆེར་དེ་ཞག་མ་གཅིག་ཡང་བཞག་ཡོད་མ་རེད། ཆུ་ཚོད་ཁ་ཤས་བཞག་བཞག་ལ་མྱང་བཀོག་བཞག་རེད། ད་འདི་ད་དཔེ་བྱས་ན་ད་ཨ་ཕ་ཧོ་ལ་ཨེ་འདྲ་སྤྲད། ད་དེ་ནག་ཆུ་ས་ཁུལ། སྟག་རྫོང་ཤང་གི་མང་ཚོགས་ལ་ཡ་ཨ་ནི་ཁྲིམས་ལུགས་ཀྱི་སློབ་གསོ་བཏང་བ་གྲོང་ཚོ་ལ་བཏང་ནས། གྲོང་ཚོ་16་དང་ནི་ཁྲིམས་ཚང་106་ཚོ་ཏང་གི་རྒྱལ་དར་རྒྱལ་གཅེས་ཚུལ་སྤྱོད་ཀྱི་རྒྱལ་དར་བསྒྲེངས་པ་དང་གླུ་གཞས་བཏང་ནས་གུང་ཁྲན་ཏང་མེད་ན་ང་ཚོ་ལ་ཨ་ནི་འབྲོག་པའི་བདེ་སྐྱིད་མེད། དེ་བྱས་པ་རེད་ས། ད་འདིའི་ནང་ལོགས་ནས་དཔེ་བཞག་ན་ན་འདི་གའི་ཚང་མ་ད་ཨ་ཧོ་རང་རེད་འདུག་ཨ། དེ་ལས་དོན་ཚོགས་ཆུང་པོ་འདི་རེད། དེ་ག་དེ་ད་ཏག་ཏག་ཁོ་ར་ཁོང་ཚོ་ད་ག་རང་ཟིན་འདུག་ད་ག་དེ་ལྷོ་རོང་གི་དུག་ལོག་རང་རེད་ས། དེ་དུག་ལོག་དེ་ཧོ་གི་ལུང་པ་ལ་ཡ་དེ་ནག་ཆུ་ཁུལ་ལ་ཡ་དེ་འདུག་ཨ། ད་ལས་དོན་ཚོགས་ཆུང་ས་ཆ་ག་ས་ག་སླེབས་ནས་ད་འདི་ས་དེ་དཔེ་ལུང་ཁུག་ལུང་ཁུག་རེད་འདུག་ཨ། སྨར་ཁམས་གི་ལུང་ཁུག་ལུང་ཁུག་དེ་ད་ཁོང་ཚོ་དཔེ་དེ་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཡ་དེ་གི་ད་འདི་ལས་འདི་ནང་ལོགས་ལ་ཡ་ ད་འདི་ནས་ཆབ་མདོ་ས་ཁུལ་སྨར་ཁམས་རྫོང་ཁོངས་སུ་ལས་དོན་ཚོགས་ཆུང་གིས་ལུང་ཁུག་གློག་མེད་ཁུལ་དུ་བསྐྱོད་ནས་ཉི་གློག་གི་ནུས་པའི་བརྙན་འཕྲིན་བེད་སྤྱད་ནས་མང་ཚོགས་ལ་ཏང་གི་སྲིད་ཇུས་ཉེས་གཅོད་བྱེད་ནས་ཁ་བྲལ་ནི་ཟང་ཟིང་དང་། ཁ་བྲལ་ནི་ཟང་ཟིང་དང་མཐུན་སྒྲིལ་དང་བརྟན་ལྷིང་ནི་བདེ་སྐྱིད་ཡིན་པ་ཤེས་སུ་བཅུག་པ་རེད་ཟེར། ད་འདིའི་ནང་ལོགས་ལ་Solar Generator TV་འདིའི་ནང་ལོགས་ལ་བླུག་མི་དགོས་བྱས། DVD་དང་ག་ག་བླུག་མི་དགོས་བྱས། ཚང་མ་འདིའི་ནང་འདུག་ཨ། འདི་རྒྱལ་བ་ཁོ་གྲོང་གསེབ་ལ་ཕྱིན་འདི་བསྟན། འདྲེ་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 ད་ཁ་བྲལ་ད་ཁ་བྲལ་རིང་ལུགས་པའི་ལས་ཀ་ད་ཨ་ནི་སྤྱི་ཚོགས་སྒང་ལ་ངོ་ལོག་རྒྱག་ད་དེ་ག་ནི་ཆགས་དགོས་རེད། ཨ་ནི་མཐུན་སྒྲིལ་བྱེད་ཡ་ད་ག་ས། མཐུན་སྒྲིལ་བྱེད་ཡ་དང་སྤྱི་ཚོགས་བརྟན་ལྷིང་ཡོང་ཡ་དེ་ཡིན་ནི་ཨ་ནི་བདེ་སྐྱིད་རེད། ད་བོད་རང་བཙན་གྱི་ལྐོག་ཟ་འདྲ་མ་བཤད་བྱས་བྱས་སྤྱི་བཏང་གི་ད་ང་ཚོ་བོད་པ་ལ་སྤྱི་བཏང་གི་ལུང་པ་གཞན་དག་ཅིག་ལ་བཤད་པ་ན་ད་དེ་བདེན་པ་རེད། དེ་ལ་ང་ཚོ་ལ་ཚུར་སྦྱར་ན་ན་ཨ་ནི་དེ་འགྲོ་མ་རེད་པ། ང་ཚོའི་སྒང་ལ་ང་ཚོ་བོད་པའི་སྒང་ལ། སྐད་ཆ་ཚིག་ཁོ་ར་དཔེ་དེ་ཨ་ལི་ཉིན་ལ་དོན་དག་དེ་རྒྱབ་ལོགས་དེ་མ་མི་ཤེས་ཉན་ནས་དཔེ་ཚིག་ཁོ་ར་བྱུང་ནས་ན། ད་འདི་དེ་རེད། ལྷ་ས་གྲོང་ཁྱེར་ལུའུ་གྲོང་མི་ཨུ་ཡོན་ལས་དོན་ཚོགས་ཆུང་གིས་མངགས་གཏོང་ཁང་དང་གྲོང་མི་ཨུ་ཡོན་གྱི་བདེ་འཇགས་སྐོར་གྱི་བའི་ཁྱིམ་ཚང་རེ་རེ་བཞིན་བྱས་ནས་དངོས་པོ་དེ། ད་འདིའི་ནང་ལ་ཁོང་ཚོ་ག་རེ་འགྲོ་གི་རེད་ཟེར་ན་ན། འདི་གི་གྲོང་ཚོ་རེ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 ་བྱས་བྱས་འགྲོ་གི་འདུག་ལས་དོན་ཚོགས་ཆུང་གི་ལས་དོན་ཚོགས་ཆུང་གོ་སྒྲིག་བྱས། ད་དེ་སྒོ་རེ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 ་བྱས་བྱས་ད་ལྟ་ནང་ལ་སྐུ་པར་ལྟ་ག་ཡོང་མཁན་ད་འོ་དོ་འོ་དོ་དོ་ཚོའི་གྲས་ཀྱི་རེད། འདི་ཡོང་གི་འདུག་ནང་ལ་སྒོ་རྡུང་མཁན་འདི། ད་ཁོང་ཚོ་ཡོང་ན་ན། སྒོ་གཅིག་མ་ཕྱེ་རོགས། ཁོང་ཚོ་ནང་ལ་ཡོང་ད་ག་སོ་ལོག་མི་འདུག་ཨ་ནི་ཚང་མ་དེ་ནས་མཆོད་གཤོམ་ད་དེ་ག་ཚང་མ་དེ་སྐུ་པར་དེ་ག་ལྟ་གི་འདུག་ལྟ་གི་འདུག་ད་འདི་མེད་ལ་ད་འདི་ད་བར་དུ་དེ་སྐད་གྲགས་ཞུ་བྱུང་པ་རེད། ད་དེ་འདྲས་ཀྱི་བོད་ནང་ལོགས་ལ་ཞིབ་འཇུག་བྱེད་མཁན་མི་མང་པོ་དེ་ལ་ཧང་སངས་པ་རེད། པར་དེ་ལ་འདི་ད་ད་ཨ་བ་ཧོ་རྒྱལ་དར་མང་པོ་འཁྱེར་དུ་ཡོད། སྔོན་མ་དེ་འདྲ་མཐོང་ཡག་ཁོ་རང་ཡོད་མ་རེད། ད་དེ་སྔོན་མ་མང་པོ་བཞག་པ་རེད། པར་དེ་ཚོ་མང་ཆེ་རྙིང་པ་རེད་ཞེས་རེད། ད་དེ་འདྲ་བྱེད་དགོས་ཡོད་མ་རེད། ཡིན་མིན་རྒྱ་མི་དེ་བཞག་ན་ན་ཁོ་རའི་མགོ་ལ་ཁོ་རའི་རྒྱག་པ་ཞུ་གི་ཡོད་ཧ་གོ། ད་མི་མང་པོ་ལ་འོ་ར་པར་ལ་ཞིབ་འཇུག་བྱས་བྱས། ད་འདི་ད་གཟིགས་དང་ཁྱེད་རང་ཚོ་མི་འདི། འདི་ད་གྲོང་མི་ཨུ་ཡོན་ལྷན་ཁང་གཅིག་ཡིན་ཟེར་བྱ། ཕལ་ཆེར་ཨ་ནི་འདི་ད་ཁོ་ཝོ་ཀི་ཊོ་ཀི་འཁྱེར་འདུག་ག་ཕལ་ཆེར་པུ་ལི་སི་ན་གཅིག་ཡིན་ཟེར་བྱ་ཁོང་གི་ལ། འདི་རྒྱབ་ལོགས་ད་དམག་མི་གསུམ་འདྲ་འདུག་འདི་གློ་བུར་ཏག་ཏག་ཁོ་རང་ང་ཚོ་ས་ཆ་ཁོ་རང་ད་ག་རང་རེད་ཤག་དེ། འོ་དེ་འདྲ་བྱས་ད་ནང་ལ་ད་ཐབ་ཚང་ནང་ནས་ག་ས་ང་ལ་སྔོན་འགྲོ་རྒྱག་མྱོང་བ་འདི་ཚོ་སྤྲད་གི་དེ་རེད། ད་འདི་ནས་ཕྱོགས་གཅིག་ནས་དཔལ་འབྱོར་རོགས་ཡོན་དེ་བྱས་པ་དང་ཕྱོགས་གཅིག་ནས་ཆབ་སྲིད་ཀྱི་སློབ་གསོ་དང་ཁོ་ཚོ་ཕྱོགས་གཉིས་ཟུང་འབྲེལ་བྱེད་ཀྱི་འདུག་ཨ། དཔལ་འབྱོར་རོགས་རམ་དེ་བྱེད་ཡ་གཅིག་བྱས། ཕྱོགས་གཞན་དག་གཅིག་ནས་ཐབས་ཇུས་བྱས་བྱས་ད་དེ་ལྷོ་ཁ་ལྷུན་རྩེ་རྫོང་ལ་ཡ་བཅའ་སྡོད་ལས་དོན་ཚོགས་ཆུང་གིས་ས་ཞིང་ཤོར་བའི་མང་ཚོགས་ལ་ཡ་ཨ་ནི་གཞུང་གི་ཁ་གསབ་དངུལ་ལེན་རོགས་བྱས་པ་རེད། ད་སྔོན་མ་དང་ས་ཁུལ་གྲོང་གསེབ་སྐྱོ་སྐྱོ་དེ་ཚོ་མང་པོ་ལ་ས་ཆ་གཞུང་གི་ཤོར། ཨ་ནི་མང་ཚོགས་དེ་ཚོས་གཅིག་ཚུར་ས་ཆ་ངའི་ཡིན་ཟེར་རྩོད་པ་རྒྱག་མ་ཤེས་དེ་འདྲ་བྱས་ཏེ་ཡོང་དུས་ཨ་ནི་ལས་དོན་ཚོགས་ཆུང་རོགས་པ་བྱས། ས་ཆ་ཚུར་ལེན་དངུལ་སྤྲད། ད་ལྟ་དངུལ་སྤྲད་ན་དེ་དཔེ་སྙན་པོ་སྤྲད་གི་རེད། ཁོང་ཚོས་ད་ག་སེ་དེ་ཨ་ནི་དེ་འདྲའི་རྟེན་འབྲེལ་སོགས་ཅིག་བྱས་མཛད་སྒོ་ཚོགས་དུས་ད་བི་གའི་ཏང་དེ་དང་ཨ་ནི་དེ་གའི་ཚང་མ་དེ་ཀུན་དགའ་ལགས་དེ་ཀུན་ཚོགས་ཚུགས་མ་རེད་པས་རེད་པ་ལགས། དེ་བྲིས་འདུག་ང་ཁོང་ཚོ་ལས་དོན་ད་ཡིན་ནའི་མ་དེ་གའི་ཆ་ཨ་ཅག་དེ་ད་ག་ཚད་དགའ་ཏོག་དེ། དངུལ་ནི་ཕྱག་པོ་ཁུར་ཁྱེར་འདུག་ཨ། ད་སུ་དང་སུ་ཡིན་ན་ང་ཚོ་སུ་རེ་ཅི་ཟེར་ན་ན་རང་སོ་རེ་ས་ཞིང་གཅིག་ཡོད་པ་ཡིན་ན་ན་དེ་རྒྱ་གར་གྱིས་འཕྲོག་སོང་ན་ན་མི་གཅིག་རོགས་པ་བྱས་བྱས་དེ་ཚུར་རང་སོང་རང་ག་ཚད་དགའ་གི་རེད། ཁོ་མགོ་སྐོར་བཏང་བཏང་སྟེ། མགོ་སྐོར་བཏང་བཏང་སྟེ་ཁོ་ཚོ་འཚོ་བ་སྐྱེལ་དགོས་རེད་བ། ཁོ་ཚོ་རྒྱ་མི་ཡིད་ཆེས་ཀྱི་ཡོད་ར་མེད་ར་མ་ཤེས། ཁོ་ཚོ་འཚོ་བ་སྐྱེལ་དགོས་རེད་བ། ད་འདི་ལྷོ་ཁ་ལ་ལྷོ་ཁ་མ་རེད་འདི། འདི་རེད་ཨམ། དགའ་ལྡན་ཆོས་འཁོར་ལ། ད་དགའ་ལྡན་ཆོས་འཁོར་ད་འདི་ལས་བདེ་སྐྱིད་དང་བདེ་འཇགས་མཉམ་དུ་ཟ་སྟེ། ཀུན་དགའ་ལགས་ཁྱེད་རང་ཚིག་བདེ་པོ་ཞེ་པོ་ཅིག་ཡོད་རེད། བདེ་སྐྱིད་དང་བདེ་འཇགས་ཟ་སྟེ། བདེ་སྐྱིད་དང་བདེ་འཇགས་ཟ་སྟེ་ཅེས་ཁ་བྲལ་ཡ་མེད་ཟེར། ཁོ་གཉིས་མཉམ་དུ་འགྲོ་གི་ཡོད་ཟེར། གཅིག་བདེ་སྐྱིད་བྱས་གཅིག་བདེ་འཇགས་བྱས། བདེ་འཇགས་ད་ག་རེ་ཟེར་ན་ན་ཨ་ནི་ཁ་བྲལ་རིང་ལུགས་ཀྱི་བྱེད་སྒོ་མ་སྤེལ་མཁན། ཨ་ནི་བོད་རྒྱ་མི་དང་བོད་པ་མཐུན་སྒྲིལ་བྱེད་མཁན། འོ་དེ་ལ་བདེ་འཇགས་བྱས། སྤྱི་ཚོགས་བརྟན་ལྷིང་ཟེར་དེ་རྟག་པར་བྱས་ད་བྱས། ཨ་ནི་དེ་བྱུང་པ་ཡིན་ན་བདེ་སྐྱིད། ཁོ་གཉིས་མཉམ་གཉིས་ཁ་བྲལ་ཐབས་ཅིག་མེད། དེ་མེད་དུས་ཙང་ད་དེ་མེད་དུས་ཙང་ད་འདི་ལས་འདི་ལས་དོན་ཚོགས་ཆུང་ཡིན་པ་ཡིན་བྱས། དེ་ཁོ་དེ་རྒྱ་མིའི་ཡིན་ཟེར་བྱས། རེད་དང་དང་དེ་ད་དེ་འདི་ད་དེ་ཕལ་ཆེར་གྲོང་ཚོའི་ཀྲུའུ་ཧྲུའུ་ཅི་ན་གཅིག་བྱས། ད་དེ། ཡང་ཤེས་པ་ཅིག་ཡིན་ཟེར་བྱས་དེ། ཞྭ་མོ་ཞྭ་མོ་ལ་ལྟ་དང་ཁོ་དེ་འདྲའི་སློབ་སྦྱོང་ཡོད་འདྲ་རེད་མི་འདུག་ལྷ་ས་ནས་ད་རང་སྐྱོང་ལྗོངས་དཔོན་པོ་ནི་རྩ་བ་ཉིད་ནས་རེད་མི་འདུག་དེ་འདི་གོང་གི་མ་རེད་མ་རེད་པ། གོང་ལ་ཞྭ་མོ་ཁོ་ར་རེད་མི་འདུག་ད་དེ་ད་རེད་དེ། ད་འདི་ད་ལྟ་པཱ་ལགས་དེ་ང་ཚོ་འདི་ད་ལྟ་འདི་རང་སྐྱོང་ལྗོངས་ནས་བཏང་མྱོང་རེད་མི་འདུག་ལག་པ་དེ་ཚོ་དེ་པར་ཁོ་རེ་ན་ལག་པ་དེ་ཚོ་དེ་ལག་པ་དེ་ཚོ་དེ་པར་དེ་དྲག་པ་རེད་ཤག་དེ་སྒང་ལ། པར་ངོ་མ་རང་སྒང་ལ་ལྟ་དུས། ད་འདི་དེ་ད་ལག་པ་དེ་མཐོང་གི་མི་འདུག་འདི་མི་དེའི་ལག་པ་དེའི་གྲིབ་ཡོད་དེ་ལ་ད་འདི་སྒང་ལ་གདོང་དེ་ཚོ་པགས་པ་དེ་ཚོ་དཔེ་ཁ་ལག་ཡག་པོ་ཟ། ཉིབ་ཀ་ཞེ་དྲག་མ་ཐེབས་བྱས་དང་བྱེད་ཉོས་པ་གདོང་དེ་རེད་འདུག་ཨ། ཡ། ང་ཚོ་མི་སྣ་གང་ཅིག་གི་ལས་བྱེད་པ་དང་རྒྱ་གར་ཞིང་པའི་གདོང་ཁོ་པའི་ལོགས་ཀ་རེད་ག་རེ། ར། ཨ་ནི་པར་ཚོ་དང་དེ་ཨི་མེཇ་དང་དེ་ཨ་ན་ལི་སིས་བྱེད་དུས་འོ་དེ་དེ་ན་ནས་ནི་ཁོ་ཚོ་ཏག་ཏག་ཁོ་རང་ཧ་གོ་གི་འདུག་ཨ། འདི། ཨ་ནི་རང་རྒྱབ་ལོགས་ལ་ལྟ་དང་དེ་ག་ཚང་མ་དེ་རྒྱབ་དགོས་དང་དེ་འགྲུལ་ཤིང་ཡོད་དང་དེ་ག་མིས་ལབ་གི་མ་རེད་མ་འདུག་དེ་འདྲ་ཟེར་ཤག་ཨ་ནི་ཨ་ཅག་དེ་གའི་རྣམ་འགྱུར་ད་དེ་ད་ངོ་ཚ་བའི་བཟོ་བྱས་ཞེད་པའི་བཟོ་བྱས་ཞེ་པོ་ཅིག་བྱས་བསྡད་ཤག་ད་དེ་སྤྲད་དུས་ཙང་རང་ཡག་པོ་ཅིག་སྤྲད་དགོས་དེ་དེ་ཆ་རྐྱེན་མེད་པ་ཅིག་སྤྲད་དགོས་མ། ད་བདེ་སྐྱིད་དང་བདེ་འཇགས་ཀྱི་ཆ་རྐྱེན། རང་བདེ་སྐྱིད་རང་ལ་ང་ཚོ་བདེ་སྐྱིད་སྤྲད་འོང་། ང་ཚོར་ཚུར་བདེ་འཇགས་བྱེད་ཤུགས་ལབ་དགོས་རེད། འོ་དེ་ཚོང་རྒྱབ་ནས། ཧང་གོ་ཉོ་ཉོ་རེད་བྱས་ཕར་དངུལ་སྤྲད་ཚུར་ཧང་གོ་ནས། ཡང་ན་འདི་ལྟ་ད་འདི་པ་དེ་ཞུ་པོ་ཅི་ཞེས་དང་དོན་སེ་རང་རེད་དང་དུ་ལ་ཧོར་ནས། ད་ང་ཚོ་ཏང་ཡོན་སྐོར་བཤད་ད། འདི་ཏང་ཡོན་སྐོར་ད་རྫོགས་འགྲོ་ཡོད་རེད་མ། ཨ་ནི་གཞི་རིམ་ཁུལ་དུ་ཏང་གི་རྩ་འཛུགས་ཀྱི་ཨ་ནི་རྨང་བརྟན་གྱི་རྨང་བརྟན་ཡིན་བྱས། འདི་ནི་ལས་དོན་ཚོགས་ཆུང་གི་སྣེ་ཁྲིད་ནས་སྨར་ཁམས་རྫོང་གི་ཞིང་འབྲོག་མང་ཚོགས་ཀྱི་ཏང་ནང་ཞུགས་པའི་དམ་བཅའ་འཇོག་པ། ད་ང་ཚོས་ད་ལྟ་ཏང་ནང་འཛུལ་ཚར་ཏེ་ད་འདི་ག་ཚང་མ་ད་གཟིགས་ད་ཁྱེད་རང་འདི་ག་ཚང་མ་ཧ་ལམ་མང་ཆེ་བོད་པ་རེད་ཤག་འདི་གས། འདི་ས་འདི་སྨར་ཁམས་ཀྱི་འདི་ལས་ཆུ་བོ་ནག་པོ་ས་ཅིག་འདུག་ཨ། སྨར་ཁམས་ཆུ་བོ་ནག་པོ་ས་དེ་ཁོང་ཚོ་ས་ཆ་རུ་གཅིག་ལས་འོ་དེ་ཁོང་ཚོས་དེ་ཧ་གོ་གི་འདུག་དེ་ང་ཚོ་མི་མང་པོ་ལ་སྐད་ཆ་དྲིས་རེད། དེ་སྨར་ཁམས་ཀྱི་འབྲོག་པའི་ས་ཁུལ་གཅིག་ལ་ཡ་དེ་ཆུ་བོ་དེ་ནག་པོ་གོང་གུར་ས་གུ་ཤྲི་གི་ཟུར་ཅིག་འོ་དེ་རེད་ཤག་ད་ནི་བུ་མོ་དེའི་གོང་དུ་ཡོད་དེ། ད་ཁོང་ཚོས་དེ་ཙམ་ད་ཟེར་ཨ། ད་དེ་ཏང་ཡོན་གྱི་མི་འབོར་དེ་རེད། ད་ང་ཚོ་ཙེ་ཙེ་གཡུག་བཞག་ཞིག་དེ་དེ་གཡུག་བཞག་ཞིག་དེ་དེ་ཅག་སུན་རོ་རེད། ཏང་ཡོན་གྱི་མི་འབོར་སྐོར་ཁ་མེད་ན་མེད་པར་ཡོད་རེད་བོད་ལ་ཁྱེད་ཚོ་དེ་རེད། ཁྱེད་རང་ཚོ་དོ་སྣང་དེ་འདྲ་ཡིན་པ་ཡིན་ན་ནི་སྔོན་མ་ཁྲི་ 30 ཐམ་པ་ལས། ཏང་ཡོན་ནི་རེད་ན་ནི་མང་ང་ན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 ་སྤྱི་ལོ་ 2004 ལོ་མཇུག་བར་ལ་དེ་ཏང་ཡོན་ཁྲི་ 30 ཐམ་པ་དང་ 700 སྤར་ཡོད་ས་ཝེ། ལོ་གཅིག་གི་ནང་ལོགས་ལ་འཕར་ཡོད་ས། ལོ་གོང་མ་ལས་ལབ་དུས་སྤར་ཡོད་ས། དེ་ཏང་ཡོན་ག་ཚད་དང་ཁྲི་ 3500 འཕར་བ་དང་འཕར་ཚད་དེ་དེ་བོད་རང་སྐྱོང་ལྗོངས་ཁོ་རའི་ནང་ནས་བྱས་ན་བརྒྱ་ཆ་ 12 ཟིན་དགོས་ས། དེའི་ནང་ནས་གཞི་རིམ་གྱི་ཏང་རྩ་འཛུགས་དེ་ཁྲི་ 14865 ཟིན་པ་དང་། ཏང་ཡོན་མི་གྲངས་ཁྲི་ 72 ལྷག་ཙམ་ཟིན་པ་དེ་བོད་ཀྱི་ཞིང་འབྲོག་ཁུལ་གྱི་མང་ཚོགས་ཡིན་ས། ད་དེ་རྒྱལ་ཁབ་དེའི་ནང་ལོགས་ཀྱི་དེ་བཤད་དགོས་མ་ད། དེ་བཤད་དུས་ཙང་། ཏང་ཡོན་གྱི་གྲོང་གསེབ་ཀྱི་ཏང་ཡོན་ཁུལ་གྱི་ཞིང་པ་དང་འབྲོག་པའི་ཏང་ཡོན་གྱི་དེ་བོད་རང་སྐྱོང་ལྗོངས་ཀྱི་ཏང་ཡོན་གྱི་བརྒྱ་ཆ་ག་ཚད་ཟིན་པ་རེད་ཟེར་ན་བརྒྱ་ཆ་ 49། དེ་ད་ཟེར་ད་ད་དུ་ཏང་ནང་གི་དམ་བཅའ་བཞག་ཡོད་རེད། དེ་ད་དེ་བོད་པ་རང་བྱས་ཏང་ནང་གི་ད་ལྟ་མནའ་སྐྱེལ་ཡ་བྱས་མ་རེད་པས། དམ་བཅའ་བཞག་དེ་ཚང་མ་ང་ཚོ་བོད་པའི་ནང་ལ་ད་དཔེ་མ་སྲིད་པ་ཡག་པོ་གྱུར་ཡོད་རེད། ཚིག་ད་ཧ་ལམ་ཅི་ཡ་རང་དཔེ་ད་རེ་རེ་རེ་ཅིག་ཚེག་དུམ་གཅིག་ཟེར་ད་ནོར་འཁྲུལ་ཡོད་མ་རེད། དཔེ་ཏག་ཏག་ཅིག་སྐོར་གྱུར་ཡོད་རེད། དཔེ་ད་དེ་དག་ཅིག་ཡག་གི་བརྗོད་དོན་ཐོག་ཏུ་དཔེ་མཁས་པ་ཞུ་ཐུབ་ཐུབ་གྱུར་བ་དང་མིན་ང་ཚོ་མཁས་པ་གང་གི་ཕ་གིར་ཉར་བསྡད་ཡོད་རེད་བ། འོ་དེ་ཚོས་ད་འདི་ཏང་ཡོན་གྱི་རེད། ཁོ་ཏང་ནང་ནས་འདི་རྡོ་རྗེ་ང་ཚོ་གྲྭ་པའི་འགྲོ་སྟངས་དང་འདྲ་བོ་འདུག་དགུང་ལ་ཡིན་ན་འདི་ཏང་ནང་ལ་ཞུགས་ནས་ལོ་གསུམ་བྱས་ན་མི་འདུག་འདི་ཏང་གི་དམ་བཅའ་གི་དེ་རྗེས་ཟློས་བྱེད་ཉིན་འདི་ཀློག་ཆོག་གི་མི་འདུག་གོ་རོ་རོ་ཅིག་ད་ང་ཚོ་དྲུང་ཕལ་ཆེར་དེ་ལས་ཁུངས་ཀྱི་བརྒྱུད་རིམ་རུ་བྱས་ན་ཕལ་ཆེར་དྲུང་ཆེ་མི་འདུག་ཅིག་གི་དེའི་འོག་གི་དོ་བ་ཅིག་དར་མར་ཐུབ་ཚོད་ཕལ་ཆེར་དེ་ལབ་ཆོག་གི་མི་འདུག་དཔེ་དེ་ཁོ་རའི་རིམ་པར་དེ་ད་འདི་མི་དེ་ཁོ་ཉུང་མཐའ་ལ་ཏང་ནང་ལ་ཕྱིན་ནས་ལོ་གསུམ་ཕྱིན་ཚར་རེད། ད་གཟིགས་ད་དེ་ཨ་མ་ལགས་དེ་དོ་ང་། རྒྱལ་མོའི་སོ་ཅེ་ཅེ་ཤོ་དེ་དུ་སི་ད་ཁྱེད་རང་། ད་ཏང་ནང་འཛུལ་བར་ད་དེ། དོ་ང་། ད་ང་ཚོ་ཁོ་ཚོ་ཟེར་ན་འདི་ཉུང་མཐའ་ལ། ཉུང་མཐའ་ལ་ལོ་ 49 རེད་ཟེར་བ་རེད། དེ་ལོ་ 49། ཨ་ནི་འདི་བི་གེ་བི་གེ་ཅིག་དུ་ང་ད་དེ། དེ་ས་དེ་བས་དེ་བས་ལོ་ད་དེ་ན་གསལ་པོ་ཞེ་དྲག་མཐོང་མི་འདུག་དེ་ད་བས་ལོ་ཡར་སླེབས་ས་ཆ་དེ་ད་ལོ་ 50 ནང་ལ་རེད་ཆ། ད་ནི་དེའི་དུས་རུ་བ་བྱས་ཙང་ད་རང་རང་ལ་ཁོ་ཚོ་དང་པོ་དེ་འདི་རུ་བ་རང་བདེ་སྐྱིད་དགོས་རང་ཆག་སྒོ་དགོས། བདེ་སྐྱིད་དགོས་ལ་དགོས་རུ་བ་སུ་ཟེར་ན་བདེ་སྐྱིད་དགོས་ན་ན་ཨ་ནི་ང་ཚོ་ལ་དགོས་ཡ་དེ་ཚུར་ཁྱེར་ཤོག་ཟེར་དེ་ནི་ང་ཚོ་རང་བདེ་སྐྱིད་སྤྲད་དགོས་ཟེར། ད་ནི་ད་ང་ཚོ་དགོན་པའི་ནང་ལ་རྒྱལ་གཅེས་རིང་ལུགས་སློབ་གསོ་ཞིག་སྤེལ་དགོས་ཟེར་ལ་དགོས་རུ་བ་ད་འོ་དེ་འདྲས་སྤེལ་དགོས་རེད། རྒྱལ་གཅེས་དགོན་པའི་ནང་ལ་རྒྱལ་གཅེས་རིང་ལུགས་ཀྱི་དེ། གྲྭ་པ་རེ་རེ་ལས་ལས་བྱེད་པ་རེ་རེ་བྱས་ཨ་ནི་སློབ་སྦྱོང་དེ་གས་སྤྲད། ད་ང་ཚོ་ཏོག་ཙམ་མགྱོགས་པོ་ཕྱིན་ན་མ་གཏོགས་དུས་ཚོད་རྫོགས་དགོས་ཟེར་ཤག་ཨ་ནི་དགོན་པ་ཚང་མའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་དུས་ཚོད་མིའི་དུས་ཚོད་སྐོར་དེ་ངས་ཞུས་མ་སོང་ངས་དུས་ཚོད་ག་འདྲས་སེ་དེ་བྱེད་དགོས་རེད། སྔོན་མ་ནས་སྐུ་ཞབས་དེ་ཚོ་སྐོར་ར་ཕྱིན་ཅིག་ཟེར་ཡ་ཡ་མ་རེད་མ་རེད། སློབ་ཚན་ཚར་ད་ག་ཁ་ཐུག་ག་ར་མི་གས་དགོན་པའི་ནང་ལ་དེ་རྒྱ་མི་མི་དེ་རྒྱབ་གཏོང་ཨ། དཔེ་མཛོད་ཁང་དེབ་ཁང་། དེབ་ཁང་ཕྱིན་ན་ནི་མི་གི་ནང་ལ་ད་ཆ་ཚང་ཚགས་པར་ལ་ཡ་ཡོད་པ་ད་དེ་དེ་ད་ཁྱེད་རང་འདི་ད་དེ་དེ་རེད། ད་སེ་ར་དགོན་པ་ལ། 2014 ལ། ཨ་ནི་དགོན་པའི་ནང་ལ་ད་ལྟ་ད་དགོན་པའི་ནང་ལ་ད་ལྟ་ཡོད་པ་དགུ་ད་ཀུན་དགའ་ལགས་ད་ཁོང་ཚོ་དེ་ཚང་མས་མཁྱེན་གྱི་རེད། ད་ཞིབ་འཇུག་བྱེད་ཡིན་དགོན་པའི་ནང་ལ་ཡོད་པ་དགུ་དེ་ག་རེ་ཡིན་གཅིག་མིན་གཅིག་གི་ཡོད་པ་དགུ་དགོན་པའི་ནང་ལ་གཙོ་འཛིན་གྱི་ཡོད་པ་དགུ་དེ་དང་པོ་དེ་རྒྱ་དཔོན་གྱི་པར་ཟེར་བྲིས་བཞག་ད་གཙོ་འཛིན་གྱི་ང་ཚོས་དེ་རྒྱ་དཔོན་པར་ལབ་དགོས་ར། ཁོ་རང་ཚོས་གཙོ་འཛིན་གྱི་པར་ད་ལྟ་ཡབ་སྲས་བཞི། ཡབ་སྲས་བཞི་ད་ཡབ་སྲས་ལྔ་ཆགས་ཀྱི་འདུག་ང་གཙོ་འཛིན་གྱི་པར་བྱས་ཨ་ནི་བོད་རྒྱ་མིའི་རྒྱལ་དར་བྱས། ཨ་ནི་ལམ་བྱས་ཆུ་བྱས་གློག་བྱས། བརྙན་འཕྲིན་ཟེར་ན་ཊི་ཝི་ལབ་དགོས་རེད་བ། ང་ཚོས་རླུང་འཕྲིན་ཟེར་ན་རེ་ཌི་ཡོ་བྱས། ཨ་ནི་གློག་བརྙན་བྱས་དཔེ་དེབ་ཁང་བྱས། འོ་དེ་གས་ད་ལྟ་ཡོད་པ་དགུ་ཟེར་དེ་འོ་དེ་རེད། དགོན་པ་ཚང་མ་ནང་ནས་ངེས་པར་དུ་དེ་གས་དགོས་ཀྱི་ཡོད། ད་སྤྱིར་བཏང་གྲྭ་པ་ལ་ག་སྤྱིར་བཏང་ད་སྐུ་ཞབས་དེ་གས་ལ་ཡ་ལམ་ཁ་གློག་ཆུ་བཀྲ་ཤིས་བདེ་ལེགས་རེད། དཔེ་ལས་སླ་པོ་རེད། ད་མི་འགྲོ་སོང་དེ་ད་རྙོག་དྲ་ལངས་ས་དེ་གཙོ་འཛིན་སྐུ་པར་དང་ཨ་ནི་དེ་ནས་གློག་བརྙན་ལྟ་ག་འགྲོ། ད་གློག་བརྙན་ཡང་རྒྱ་གར་བ་ལི་ཝུཌ་དང་འདྲ་མ་ད། དེ་དཔེ་གསར་བརྗེ་གི་སྔོན་མའི་ལོ་རྒྱུས་ཀྱི་གློག་བརྙན། དེ་ཡང་དེ་མུ་བིས་དེ་ཚོ་ང་ཚོ་དེ་པིག་ཅར་ཧོལ་ལྟ་ག་འགྲོ་དེ་མ་ད། དེའི་མུ་བི་དེ་རྦད་དེ་གུང་ཁྲན་ཏང་གི་གསར་བརྗེ་ཨ་ནི་རྦད་དེ་ཉོབ་ཡག་ཁོ་ར་ཡོད་རེད། ད་ང་ཚོ་མཁྱེན་གྱི་རེད་བ། འོ་དེ་ཤེས་དགོས་རེད། ད་རྙོག་དྲ་ག་ད་རེད། རྒྱལ་དར་རྟགས་དེ་ཚོ་དེ་ད་ ཐོག་ཁ་དགོན་པའི་ཐོག་ཁ་རྒྱལ་དར་བཙུགས་དུས་ལེན་པོ་བྱས་མི་འདུག་ང་དེ་ག་རེ་བྱས་ན་ན། འོ་དེ་ད་ཨ་ནི་དེ་གཙོ་འཛིན་གྱི་པར་དེ་བྱས། ཨ་ནི་ལོ་ན་60་ཡར་བརྒལ་བའི་སྐུ་ཞབས་རྒན་གོག་དེ་གས་ཚང་མ་ལོག་ལ་ཡ་རྒན་ཡོལ་ཞུ་ཡ་ཡོད་པ། ཨ་ནི་ད་དེ་སྲིད་ད་ཁྱེད་རང་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཨ་ཅག་དཔལ་སྒྲོན་ལགས་ཀྱིས་འབྲས་སྤུངས་དགོན་པ་ཕྱིན་བྱས་ཨ་ནི་དགེ་འདུན་པ་ཐེངས་དང་པོར་རྒན་ཡོལ་གྱི་ཐུགས་དངུལ་སྤྲད་པ། དཔེ་ད་རྒན་ཡོལ་དངུལ་མང་ཞུ་ག་འགྲོ་གི་མ་ད་དཔེ་བོད་རང་སྐྱོང་ལྗོངས་དཔོན་པོ་རང་ཡར་ཡོང་ནས་དགོན་པའི་ནང་ལ་ཡ། སྲིད་ད་དེ་པར། ད་དེ་ད་འདི་ག་རེ་བྱེད་དགོས་རེད། ད་ང་ཚོ་རྒན་ཡོལ་འདྲེ་འདྲེ་ཡིན་ཟེར་ཁྱེད་ཚོས་རྩ་བ་ཉིད་ནས་རྙོག་དྲ་མ་ལངས་ཤིག་ཏཱ་ལའི་བླ་མའི་ཞུ་སྒོ་མ་འགྲོ་གུང་ཁྲན་ཏང་གི་ཞུ་སྒོ་རྒྱུ་ད་ཡར་ཤོག་ད་ང་ཚོ་ག་རེ་ཡིན་ན་བྱེད་འོག་ཟེར། ག་རེ་ཡིན་ན་བྱེད་འོག་ཟེར། ད་འདི་བྱེད་སྟངས་འདི་ལ་མི་ཞིབ་འཇུག་བྱེད་དུས་འགྲེལ་བཤད་རྒྱག་མཁན་དེ་ཁག་ཁ་ཤས་ཡོད་རེད། ཁ་ཤས་ཟེར་ན་འུ་ཐུག་བྱས་བྱས་བཞག་ཟེར་ལབ་པ་རེད། དེ་ལ་རྒྱ་མི་རྦད་དེ་འུ་ཐུག་བྱས་ད་ཁོ་ཡག་རྟགས་མ་རེད། ཁོ་རྦད་དེ་ཁོ་འུ་ཐུག་བྱས་ཟེར། ཁ་ཤས་ཟེར་ན་འདི་རྩ་བ་ཉིད་ནས་མ་རེད། འདི་རྦད་དེ་མི་རྦད་དེ་ཡུན་རིང་བརྟན་ལྷིང་ཟེར་ཡ་དེ་འཆར་གཞི་འོ་དེ་རེད། ཡུན་རིང་བརྟན་ལྷིང་ཟེར་ན་ནི་རྩ་བ་ཉིད་ནས་ད་ཟིང་ཆ་ཡང་སྐྱོ་ཅན་ལ་ཡ་མེད་པ་དེ་ཤེས་དགོས་རེད། ད་ང་ཚོ་དུས་ཚོད་རྫོགས་སོང་ངས། ད་རེས་ཞི་མཐུན་དགོན་པའི་ནང་ལོགས་ལ་ཡ་དཔེ་བྱས་ན་ནི་ཡག་པོ་བྱས་པ་ཡིན་ན་ནི་ཨ་ནི་དཔེ་བཟང་དེ་རག་གི་འདུག་ཨ་ཁྱེད་རང་། ཞི་མཐུན་དཔེ་བཟང་དགོན་སྡེ་འདི་རག་པ་ཡིན་ན་ནི་ཨ་ནི་དགོན་པའི་ནང་གློག་བཟོ་ཡ། ཨ་ནི་དགོན་པའི་ཉམས་གསོ་བྱེད་ཡ། དེ་ནས་ཨ་ནི་ཁྱེད་རང་དཀོན་མཆོག་གསུམ་བ་ཅ་འདྲ་ཁྲི་ག་ཚད་བྲིས་ན་ན་མ་སྤྲད་གི་འདུག་ཨ། འདི་མ་རག་པ་ཡིན་ན་ནི་ཁྱེད་རང་དཀོན་མཆོག་གསུམ་ལྷ་ཁང་འདི་ལྡེབས་རིས་དང་དེ་གའི་ཕྱག་དཔེ་དེ་ན་ན་ཡ་མ་རེད། ཁྱེད་རང་དངུལ་སྤྲད་མ་རེད་གཞུང་གིས། ཨ་ནི་ཞི་མཐུན་དཔེ་བཟང་དེ་དང་ཡང་ང་སྐུ་ཞབས་ཚོ་ད་སྤྲོ་པོ་ཞེ་པོ་བྱུང་འདུག་ཨ་མི། དགེ་འདུན་པ། ད་ཞི་མཐུན་དཔེ་བཟང་དགེ་འདུན་པ་ཟེར་དུས་ཙང་ད་ཁྱེད་རང་པ་དེ་ཞི་མཐུན་དཔེ་བཟང་ཟེར་དུས་ཙང་རྒྱལ་ཁབ་ལ་མཐུན་མཁན། མང་ཚོགས་ལ་མཐུན་མཁན། དགོན་པ་ལ་མཐུན་མཁན། ཞི་མཐུན་ཟེར་དེ་ན་དེ་ལས་ཁོར་དོན་ཚན་རུ་ཁག་བརྒྱད་འདུག་ད་ངས་དྲན་གི་མི་འདུག་ད་ང་ཚོ་ད་འདི་རིགས་དགོས། ད་ལྟ་ང་ཚོ་གོང་ལ་ག་རེ་ཕྱིན་པ། ཞིང་པའི་ཁུལ་དང་དགོན་པ་ཕྱིན་པ་བ། ད་ང་ཚོ་སློབ་གྲྭ་ཕྱིན། སློབ་གྲྭ་ཕྱིན་རྫོགས་ཚར་རེད། ད་སློབ་གྲྭའི་ནང་ཆ་ན་ན་ད་སློབ་གྲྭའི་ནང་ལོགས་ལ་ཡ་བསམ་བློའི་འདུ་ཤེས་ཁྱབ་ཁོངས་སྟངས་འཛིན་བྱེད་དགོས་ཟེར། ད་ང་ཚོ་དུས་ཚོད་མེད་ཙང་གཡུག་བཞག་སོང་། ང་ཚོ་ཏོག་ཙམ་མགྱོགས་པོ་འགྲོ་དགོས། ད་སློབ་གྲྭའི་ནང་ལོགས་ལ་ཡ་དཔེ་བཞག་ན་ན། ད་འདི་ག་ཚང་མ་འདི་ག་བར་དུ་ཅང་སུའུ་སློབ་གྲྭ་རེད་འདུག་ང་། ལུས་སྦྱོང་དེ་ད་འདི་གདོང་ལེན་རུ་ཁག་ཟེར་ན། པིན་གར་ཟེར་བྱས། ཨ་ནི་གཤམ་དེ་ནས་གུང་གཞོན་སྡེ་ཚོགས་ཟེར་དང་། གུང་གཞོན་སྡེ་ཚོགས་ཟེར་ན་Community Youth League ཟེར་དེ་སྔོན་ལ་ཏང་ཡོན་མ་འཛུལ་གོང་ལ་དེའི་ནང་ལ་Community Youth League ནང་འཛུལ་དགོས་རེད་གོ། དེའི་ནང་ལ་ལོ་3་ལོ་4་ལོ་5་བསྡད་པ་ཡིན་ན་ཨ་ནི་དེའི་ནང་ལ་ལས་ཀ་བྱས། ཨ་ནི་དེའི་ནང་ལས་ཀ་བྱས་ཚར་ཙང་ཨ་ནི་གཞུག་གུ་ཏང་ཡོན་ནང་ཆགས་སུ་འཛུལ་ཡ་ཡོད་རེད། ད་ད་ལྟ་དེ་ཅག་དེ་གྲོང་གསེབ་ཁང་གྲོང་གསེབ་པའི་ཏང་ཡོན་ནང་འཛུལ་ཡ་དེ་ཀུན་དགའ་ལགས་ཁྱེད་རང་འདི་འཛུལ་དགོས་མི་འདུག་ཨ། ཁ་ཐུག་ཁོ་ར་ཤ་ཡི་གེ་ཁ་ཐུག་ཁོ་ར་ཁོ་སྤྲད་གི་འདུག་ཨ་མི་ཡིན་ནས། ད་ནི་སྤྱིར་བཏང་གུང་ཁྲན་ཏང་ད་རྒྱ་ནག་ཐོག་ཡིན་ན་ན་གུང་ཁྲན་ཏང་འགྲོ་སྟངས་བྱས་ན་ན་རང་Communist Youth League ད་ལྟ་གུང་གཞོན་སྡེ་ཚོགས་ཟེར་དེ་ན་ཉུང་མཐའ་ལ་ལོ་3་མ་བསྡད་ན་འཛུལ་མཁན་ཡོད་མ་རེད། ཏང་ཡོན་ནང་ལ་ཡར་བཅུག་མ་རེད་ཁོ། ད་འདི་སློབ་གྲྭ་འདི་2012ཀྱི་ཟླ་བ་8པའི་ཚེས་པ་29ལ་ལྷ་སར་བཙུགས་པ་རེད། སློབ་གྲྭ་འདི་སྔོན་མ་ཡོད་མ་རེད་ཟེར་བོད་ནང་དར་དམར་གྱི་དར་དམར་སློབ་གྲྭ་ཟེར་དེ། The Red Flag School ཟེར་དེ། འདི་ཁོང་ཚོ་སྔོན་མ་ཡོད་མ་རེད་ཟེར། འདི་ག་རེ་ཟེར་ན་ནི་ཐེངས་དང་པོ་བཙུགས་པ་ཡིན་ཟེར། རྒྱལ་ཡོངས་ཁོ་ར་ལ་རྒྱ་ནག་རྒྱལ་ཡོངས་ཁོ་ར་ལ་སློབ་གྲྭ་འདི་120ཐམ་པ་ལས་ཡོད་མ་རེད་ཟེར། དར་དམར་སློབ་གྲྭ་ཟེར་དེ། དེ་ག་ག་བ་རེད་ཟེར་ན་གནའ་བོའི་ཨ་ནི་ག་ས་གསར་བརྗེའི་ལོ་རྒྱུས་རྗེས་ཤུལ་ཁང་ཡིན་པ། ད་སྔོན་མ་གུང་ཁྲན་ཏང་དང་གོ་མིན་ཏང་དམག་གི་མའོ་ཙེ་ཏུང་ཁོང་ཚོ་གི་ལས་ཁུངས་བཙུགས་ས་དང་འདྲ་གི་ཁོ་རང་ཚོའི་གསང་བའི་ཅིག་མང་པོ་ཅིག་ཡོད་མ་རེད་པས། དཔེར་ན་ང་ཚོ་དེ་ཤ་ཆུ་བཞི་སྒང་དྲུག་དང་འདྲ་ལ་སྒྲུང་མང་པོ་བཤད་ཡ་འདུག་ཨ། ས་ཆ་དེ་ལ་ཆུ་བཞི་སྒང་དྲུག་ག་རེ་རྒྱབ་པ་རེད། ས་ཆ་མའོ་ཙེ་ཏུང་དང་ཁོང་ཚོ་དེ་ང་ཚོ་དེ་རྩ་ཆེན་པོ་རེད་བརྩི་གི་འདུག་ཨ། འོ་དེ་ལ་ཡ་ཨ་ནི་སློབ་གྲྭ་དེ་བརྒྱབ་ནས། ད་ཁོ་ཚོས་ད་ལྟ་བསམ་བློའི་འདུ་ཤེས་སྤུ་གུ་ཆུང་ཆུང་སྒང་ནས་མི་དེ་ལ་ཡ་སྤུ་གུ་ཆུང་ཆུང་སྒང་ནས་འདི་བཅོས་མ་ཐུབ་པ་ཡིན་ན་ན་ཨ་ནི་ང་ཚོ་གླ་ཆ་འཁྱེར་མི་འདུག་ཟེར། སྤུ་གུ་ཆུང་ཆུང་སྒང་ནས་བསམ་བློའི་ནང་ནས་བསམ་བློའི་འདུ་ཤེས་ཀྱི་ཁྱབ་ཁོངས་སྟངས་འཛིན་ཟེར་དེ་ད་འདུ་ཤེས་ཟེར་དེ་ང་ཚོ་དཔེ་ཆའི་ནང་ནས་བཤད་ཡོད་ན་ནི་སེམས་དང་སེམས་བྱུང་62ནང་ནས་འདི་སེམས་བྱུང་གཅིག་རེད་འདུག་ཨ། ང་ཚོ་གི་འདི་ཡག་པོ་རེད་འདི་སྡུག་ཅག་རེད་ཟེར་དེ་ཚང་མ་ཐག་གཅོད་མཁན་དེ་རང་མིག་གིས་བཅད་མི་འདུག་རང་གི་ཨམ་ཅོག་གིས་བཅད་མི་འདུག་རང་རྐང་པ་ལག་པ་སུས་བཅད་འདུག་འདི་འདུ་ཤེས་ཡིན་ཏེ། དཔེ་བྱས་ན་ན། ཨོ་ད་འདི་ཡག་པོ་རེད་འདི་སྡུག་ཅག་རེད་ཟེར་ཏེ་ཐག་བཅད་མཁན་ཅིག་རེད་བ། དེ་བསམ་བློའི་འདུ་ཤེས་ཟེར་ཏེ་བཅད་དུས་ཙང་འདུ་ཤེས་འོ་དེ་ནས་འཛུགས་ཀྱི་ཡོད། ད་འདི་གས་ད་ཉིན་མོ་མང་མོ་ཟེར་ཏེ་ད་སྤུ་གུ་འདི་གས་ད་ཁྱེད་རང་ལོ་རེ་དང་པོ་སྤུ་གུ་ཟེར་སྲིད་ད་འདི་གས་ཚང་མ་བོད་པའི་སྤུ་གུ་ད། དཔེར་ན་ང་ཚོ་ཚང་མ་ཁ་ཅིག་འདི་ན་སྤུ་གུའི་པ་ཕ་ཨ་མ་ཡོད་རེད། སོ་སོའི་སྤུ་གུ་རང་སྤུ་གུ་སུ་ཅིག་འདི་བྱས་ན་ན་ག་རེ་བསམ་པ་འདུག་རེད་བ། དཔེར་ན་ད་ལྟ་དཔེར་ན་ངོ་མ་རང་རེད་དེ་མང་པོ་ཡོད་རེད་དེ་ག་ཨ་ནི་ཆུང་ཆུང་སྒང་ནས་དེ་སྲིད་ད་ཁྱེད་རང་། ལྷ་ས་སློབ་ཆུང་དང་པོའི་སློབ་མ་ཚོས་ཨ་ནི། ཏང་གི་མདུན་དུ་ལོ་རྒྱུས་རྒྱུན་འཛིན་དེང་སྐབས་གསལ་སྟོན་འབྱུང་འགྱུར་གསར་གཏོད། འོ་དེ་ནས་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་འབོད་ཚིག་དེ་འདྲ་བསྒྲགས་བཅུག་ཨ་ནི་ཏང་གི་དར་ཆ་ཚོ་མར་བསྟན། ཨ་ནི་དེ་དཔེ་དེ་སེམས་ལ་ཅིག་ད་ཅིག་ཁོ་སེམས་ཀྱི་སེམས་ཐག་ཉེ་བོ་བཟོས་ནས། ཅ་ལག་ཅིག་མཐོང་མྱོང་མེད་པ་ཅིག་ཉིན་ལྟར་མཐོང་བསྡད་ན་ན་རང་བསྡད་སའི་གཡས་གཡོན་གྱི་ཁྱི་ཅིག་ཡིན་ན་ན་ཉིན་ལྟར་མཐོང་ན་ན་གང་ཚ་ཅིག་རང་ཁྱི་དེ་ལ་བརྩེ་བ་ཞིག་སླེབས་ཀྱི་རེད། བ་ཕྱུགས་ཤིག་ན་སླེབས་ཀྱི་རེད། སོ་སོ་ཐག་རིང་པོ་ཅིག་ལ་ཟླ་བ་5་6་ཚོད་ཚུར་ཅིག་ལོག་འོང་དུས་དང་གོ་རེ་སོ་སོའི་དེའི་ནང་གི་གཡས་གཡོན་གྱི་སྤྲང་ལང་དང་ཤིང་དང་རྩིག་པ་དང་དེ་ཚོ་མཐོང་ན་ནི་སེམས་པ་སྐྱིད་སི་སི་རེ་བྱེད་ཀྱི་རེད། བྱེད་ཀྱི་ཡོད་པ། ང་ཚོ་ཚང་མ་ཡིན་པ། ཟླ་བ་5་6་ལོ་གཅིག་ཕྱི་ལོགས་ཕྱིན་བྱས་ཚུར་ཅིག་ལོག་ཞིག་དང་འོ་དེ་ནང་བཞིན་གྱི་སེམས་ལ་འཇགས་བཅུག་ནས་དཔེ་དེ། ཨ་ནི། ད་འདི་འདིར་ད། ད་བར་དུ་གུང་ཁྲན་ཏང་གི་དམག་མི་ཟེར་མཁན་དེ་ཁ་ནས་བོད་པ་བར་དུ་ཞེ་ཅིག་བསད་པ་རེད། དེ་ཏཱ་ལའི་བླ་མ་དང་དེ་བོད་ཡུལ་གྱར་སྲིད་གཞུང་གིས་སྐྱག་རྫུན་བཤད་ནས། འདི་བར་དུ་ང་ཚོ་མང་ཚོགས་ནང་ལོགས་ལ་ཡ་དཔེ་མ་སྲིད་དེ་བག་ཆགས་ངན་པ་བཞག་ཤག་ཟེར། ད་འདི་བཞག་དུས་ཙང་རྒན་པ་ཚོ་ཚོའི་བསམ་བློ་ནང་མི་གཅིག་གིས་དམག་མི་གཅིག་མཐོང་པ་ཡིན་ན་ཁོ་ལམ་སང་ཁོ་ཞེད་འགྲོ་གི་ཡོད་ན། ཡང་མིན་ན་ཁོང་ཁྲོ་ཟ་གི་ཡོད་ན་རླུང་ལངས་གི་ན་ཅིག་བྱེད་འདུག་ཟེར། བོད་པ་རྒན་པ་མང་ཆེ་བསམ་བློའི་ནང་ལ་དེ་འདུག་ཟེར། ད་ང་ཚོ་འདི་མི་རབས་རྗེས་མ་དག་ལ་འདིའི་བསམ་བློའི་ནང་ལ་འདི་མེད་པ་དུ་བཟོ་གི་འདུག་དེ་བཟོ་དུས་ཁོང་ཚོ་ག་རེ་ཟེར་ན་ཨ་ནི་བཅིངས་འགྲོལ་དམག་ནི་ངའི་ཨ་མ་འདྲ། ཁོང་ཚོས་ང་ཚོ་ལྟ་བུ་བྱམས་སྐྱོང་བྱེད། ཨ་ནི་ལས་འགུལ་གཅིག་སྤེལ་བཞག་དུས་ཙང་ཁྱེད་རང་སློབ་གྲྭའི་ནང་ལོགས་ལ་དམག་མི་འདྲ་ཟེར་མ་ལྟ། དམག་ཆས་གོན། ཨ་ནི་སྤུ་གུ་དེ་ཚོ་དེ་རྨོ་དེ་ད་ལྟ་དེ་རྒྱ་མོ་དེ་ག་འདྲས་གང་ལ་གོ་ཅི་སམ་དེ་ད་རེད། དེ་ལོ་ལི་ཕོབ་སྤྲད་སྤུ་གུ་ལ། ཨ་ནི་སྤུ་གུ་དེ་འདྲས་དམག་མི་དང་སེམས་ཐག་ཉེ་པོ་བཟོས། དེ་བཟོས་ཡོད་ན་ཁོང་ཚོ་ག་རེ་བྱེད་དགོས་རེད་ཟེར་ན་དེ་འབྲེལ་བ་ཡག་པོ་བཟོས་ནས། མི་སེམས་པའི་ནང་ལ་དམག་མི་ཟེར་མཁན་དེ་དཔེ་ལམ་རྐྱང་བསད་མཁན་དང་གཏུབ་མཁན་དང་འདྲ་ཡིན་པ་ཅིག་ངོས་འཛིན་མ་བྱས་ཀྱི་འབྲེལ་བ་ཡག་པོ་བཟོ་ཡག་གི་ཆེད་དུ་ཨ་ནི་འདི་འདྲས་ཕྱིན། ཨ་ནི་ག་རེ་ཡོང་གི་རེད་ཟེར་ན་ད་སྤུ་གུ་དེའི་ཕ་མ་དང་དེ་འདྲས་ཀྱི་དེ་གུང་ཁྲན་ཏང་ད་ལྷ་ས་ད་བ་ད་ཞིབ་འཇུག་བྱུང་གི་རེད་བ། ཨ་ནི་དམག་མི་དེ་ཚོ་མོ་ཊ་བཏང་ཡར་ཕྱིན་ཏར་མར་ཕྱིན་མཚན་ནག་ཁུང་དུ་སྐྱེལ་ལོ་རྒྱབ་མེ་མདའ་དོན་མེད་ཁྱེར་མེད་རྒྱབ་མི་གང་ག་སྤྲོ་ཆེ་བ་རེད། དེ་བྱེད་དུས་ཙང་ད་ཕ་མ་དེ་སྤུ་གུ་ལབ་ཤོད་དུས་ཙང་དེ་འདྲའི་ཞུ་གོ་དམག་མི་ཟེར་འདི་དོ་ཡོང་དུས་ཙང་ལམ་རྐྱང་པ་ཁོ་ར་མང་ཚོགས་པ་ཞེད་འགྲོ་བ་ཞིག་ད་དེ་མི་སྡུག་པོ་ཅིག་རེད་བསམ་པའི་བསམ་ནང་འདུ་ཤེས་དེ་ཡོད་རེད་བ། ད་འདིའི་རྒྱུན་འདི་ཨ་མ་དང་པ་ཕ་ལ་ཡོད་པ་ཡིན་ན་འདི་སྤུ་གུ་ལ་མ་འགོས་ཡག་ཆེད་དུ། ད་རྫོགས་སོང་དེ་ནས། འདི་ངས་དེ་ང་ཚོ་ཚང་མ་འདི་མཉམ་དུ་ཅིག་གསུང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདི་ནས་ཚར་སོང་ཐུགས་རྗེ་གནང་། དྲི་བ་ཡིན་ན། ང་དུས་ཚོད་དེ་ཕལ་ཆེར་ལྷག་མེད་མིན་འགྲོ། སྐར་མ་ཡོད་ཚར་བས། ཨ་ནི་དྲི་བ་ཡོད་ན་གནང་རོགས་གནང་། ཨ་ནི་དྲི་བ་མེད་ན་ད་རོགས། དྲི་བ་དེ་ཡོད་ནས་རང་དེ་སྐད་ཆ་བཤད་དུས་ཙང་ཁོང་ཚོ་དེ་སྐད་ཆ་ཊོ་པིག་དེ་གླེང་གཞི་དེ་རྩོད་གཞི་ཅན་ཅིག་ཡིན་ན་དྲི་བ་བཀོད་ཡག་དུས་ཚོད་ཞེ་དྲག་སྤྲད་རྒྱུ་ཡོད་མ་རེད་ཟེར་ལབ་དགོས་རེད་དེ། འདི་དྲི་བ་བཀོད་ན་ནི་དཀའ་ལས་ཁག་པོ་ལན་རྒྱག་དཔེ་ལྕགས་སུན་པོ་བཟོ་གི་རེད་བ་དེ། གླེང་གཞི་རྩོད་གཞི་ཅན་ཡིན་ན་ནི་ངས་དེ་གླེང་གཞི་རྩོད་གཞི་ཅན་ཞེ་དྲག་མ་རེད་བ། ཨ་ནི་འདི་ལ་ཏོག་ཙམ་རིང་པོ་ཆགས་སོང་། བཀྲ་ཤིས་ལགས་ཐུགས་རྗེ་གནང་། ཁྱེད་རང་གིས་ནི་ཐུགས་སྣང་གནང་བྱས་ཞིབ་འབྲི་ཞུ་གསུངས་ཟེར་བ་ལ། ད་ཁྱེད་རང་གིས་ལོ་མང་པོ་ཞིབ་འཇུག་གནང་བྱས་ཡང་འདི་ཅིག་དགོངས་ཚུལ་གསུང་ཐུབ་ན་ཡག་པོ་མེད་འགྲོ་བསམས་སོང་། ད་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ཐབས་ཤེས་འདྲ་མིན་གྱི་ཐོག་ནས་མིའི་བསམ་བློ་འགྱུར་བ་དང་ད་ད་ལྟ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད་བ། ད་འདི་ག་ད་59ལོ་ལ་ཡ་བོད་རྒྱ་མིའི་ལག་པར་ཐེབས་ནས་བྱས་བྱས་ད་ལྟ་བར་དུ་ཤུགས་ཆེ་རུ་ཆེ་རུ་མ་གཏོགས་མཚམས་གང་ཆོད་ཡོད་མ་རེད་བ། ད་འདི་ཡི་གྲུབ་འབྲས་རེད་བ་དེ་འདི་ཡང་ག་ཚོད་ཤུགས་ཆེན་པོ་ཐོན་ཡོད་རེད་ཡོད་མ་རེད། འདི་ཡང་དགོངས་ཚུལ་ཅིག་དེ་ལས་བྱེད་རྣམ་པ་ཁྱེད་རང་གིས་ཉམས་ཞིབ་གནང་པའི་ཐོག་ཅིག་ཡོད་རེད་བ་ལ་ཅིག་གསུང་ཐུབ་ན་ཡང་ཕན་ཐོགས་མེད་འགྲོ་བསམ་སོང་། དེ་ནུས་པ་རེད་བ་གལ་ཐོན་གྱི་ཡོད་རེད་ཡོད་མ་རེད། ད་དེ་ད་དྲི་བ་དེ་ད་དངོས་གནས་ཁོ་རང་དེ་མི་སྤྱི་བཏང་ད་བོད་ཀྱི་ད་སྲིད་བྱུས་ཟེར་ན་འདྲ། ད་སྤྱི་བཏང་ང་ཚོ་ཉམས་ཞིབ་ཟེར་འདི་བྱས་ན་མ་བྱས་ན། རྒྱ་མིའི་སྲིད་བྱུས་ཟེར་འདི་ཉམས་ཞིབ་བྱས་ན་མ་བྱས་ན། རྡ་རམ་ས་ལའི་ལྟ་ཡག་དང་རྒྱ་མིའི་ལྟ་ཡག་དང་འཛམ་བུ་གླིང་ལྟ་ཡག་དེ་ཚང་མ་ཞིབ་འཇུག་བྱས་ནས། སྲིད་བྱུས་ཟེར་དེ་ཞིབ་འཇུག་བྱས་ནས་ཚང་མ་མདོར་བསྡུས་བབས་ས་ད་ག་པར་བབས་འདུག་ཟེར་ན། བོད་ནང་ལོགས་ཀྱི་མང་ཚོགས་དེ་གའི་བསམ་བློ་ག་རེ་གཏོང་གི་འདུག་འདི་རུ་ཐུག་གི་འདུག་ཁོང་ཚོའི་ཀླད་པའི་ནང་བསམ་བློ་ག་རེ་འདུག་རེད་བ། དེ་རྡ་རམ་ས་ལ་དེ་ད་བོད་སྔོན་མ་ད་བོད་ནས་ཡོང་མཁན་དེ་གས་ཀྱིས་ཏན་ཏན་བོད་ནང་ལོགས་ཀྱི་མང་ཚོགས་ཀྱི་བསམ་བློ་མཚོན་ཐུབ་ཀྱི་རེད་བས། ཡང་མིན་ན་གུང་ཁྲན་ཏང་ད་ལྟ་ད་ཏང་ཡོན་ཁོ་རང་ཁེངས་བསྡད་ཡོད་རེད་བ། དེ་གས་ཀྱིས་ཡང་མིན་ན་བོད་མི་མང་གི་བསམ་བློ་དང་འདིའི་བར་དུ་དེ་དངོས་གནས་དྲང་གནས་ཁོ་རང་ང་ཚོ་ད་ཅིག་གི་རང་དབང་ལྡན་པའི་སྒོ་ནས་ཞིབ་འཇུག་བོད་ནང་ལ་ཕྱིན་ནས་ཞིབ་འཇུག་བྱེད་ཡ་ཡོད་མ་རེད་བ། ད་འདི་དེ་དཔེ་མ་སྲིད་པ་ལན་རྒྱག་དཀའ་ལས་ཁག་པོ་རེད་གསུངས་འདུག་ད་ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། བོད་པ་དཔེ་མ་སྲིད་པ་སྤྱང་པོ་ཆགས་བསྡད་ཡོད་རེད། རྒྱ་མི་དེ་བས་ཀྱང་སྤྱང་། རྒྱ་མི་དང་བོད་པ་མཉམ་དུ། རྒྱ་མི་སྒང་ལ་བསྡད། བོད་པ་འོག་ལ་བསྡད། ལོ་ག་ཚོད་ཕྱིན་པ་རེད། ལོ་50ལྷག་ཕྱིན་པ་རེད་བ། རྒྱ་མིའི་ཁྲིམས་དང་རྒྱ་མིའི་གང་ལྟར་དེའི་འོག་ལ་ཡ་མི་རིགས་གཅིག་གི་མི་གཅིག་གིས་མི་རིགས་གཞན་དག་ཅིག་གི་དབང་སྒྱུར་འོག་ལ་ལོ་50ཐམ་པ་བསྡད་པ་ཡིན་ན། ཁོ་གཉིས་ཡིན་ཆོག་ལ་དཔེ་མ་སྲིད་པ་མཁས་པ་ཆགས་འདུག་ང་ད་ལྟ་དཔེ་བྱས་ན་ང་ཚོ་ད་ཡུ་རོབ་ཀྱི་ལོ་རྒྱུས་སྒང་ལ་བཤད་ཡོད་ན། སྔོན་མ་སོ་བི་ཡུ་ནི་ཡན་གྱི་ད་ལྟ་ཁོ་ཚོའི་འོག་ལ་གནས་ཚུལ་ཡིན། ད་ལྟ་ཕོ་ལན་དང་ཅེག་རི་པབ་ལིག་དང་དེ་ཚོ་ཁོ་ཚོའི་དེ་ཚོ་ད་ཁོ་ཚོའི་དེ་ཚོ་ད་ལོ་50དེ་ཡོད་མ་རེད། དེ་ལས་ཉུང་ངུ་རེད། ལ་དཔེ་དུག་ལོག་གོན་སྟངས་སྐོར་ཚུར་ཕྱོགས་ཀྱི་ཧྥ་རན་སི་དང་ཨིང་ལན་གྱི་མི་དང་དཔེ་ལྟ་ལོག་ག་རེད། གོམ་པ་རྒྱག་སྟངས་ལྟོ་བའི་ཁྱི་དང་བྱས་ནས་ཁོ་ཚོ་ག་རེ་ཟེར་སྤྱི་ཚོགས་རིང་ལུགས་དེ་སྤྲད་ཤོར་བ་རེད། དེ་ལ་སྔོན་མ་ ར་ཤི་ཡ་གི་སོ་བི་ཡུ་ནི་ད་སི་ཏཱ་ལིན་གི་ཁོ་ཚོའི་བསམ་བློ་དེ་ཧ་གོ་གི་མི་འདུག་ཨ། ཏན་ཏན། དེ་མེད་དུས་ཙང་པ་ད་ཞིབ་འཇུག་བྱས་ཞིབ་འཇུག་བྱས་ཁོང་ཚོ་ད་འདི་ནས་ད་ལྟ་གུང་ཁྲན་ཏང་གི་ད་ལྟ་བོད་ནང་ལོགས་ལ་སྲིད་ཇུས་ད་ལྟ་ཉམས་ཞིབ་བྱས་དེ་ང་ག་རེ་ཧང་སང་གི་འདུག་ཟེར་ན་ཁོང་ཚོ་ལ་དཔེ་མི་སྲིད་པའི་མི་མཁས་པ་ངན་པ་དེ་འདྲ་འདུག་ཀོང་གོ་ལ། ཁོང་ཚོའི་མཁས་པ་དེ་བོད་ནང་ལོགས་ལ་ལས་ཀ་ཉུང་མཐའ་ལ་ལོ་50 60་འདྲ་བྱེད་བཞིན་ཡོད། ད་ལྟ་སྲིད་ཇུས་ད་ལྟ་དཔེ་བྱས་ན་གཉེན་སྒྲིག་དུས་འདི་ད་ལྟ་དེ་ཚོ་བྱས་ས་ད། དངོས་གནས་ཁོ་རང་མི་གང་བྱུང་མང་བྱུང་གི་བསམ་བློ་ཁོ་ཨ་ལས་ལས་ཀ་བྱེད་ཀྱི་པ་ནི་བསམ་བློ་འཁོར་འཁོར་གི་མ་རེད། ཁོང་ཚོས་བསམ་བློ་འཁོར་ནས་ཞིབ་འཇུག་གི་གཅིག་བྲིས་བཞག་དུས་ཨ་ནི་འདི་སྒང་ལ་ཡར་ཅིག་ཕུལ་བཞག་དུས་ཨ་ནི་སྒང་ནས་ཆོག་མཆན་རག་ནས་ད་ལག་བསྟར་བྱས་ཨ་ནི་དངུལ་སྤྲད། ཆོག་མཆན་སྤྲད་བཞག་དུས་ཨ་ནི་ཡོང་གི་འདུག་ང་། བོད་ནང་ལོགས་ཀྱི་ད་ང་ཚོ་སྐྱོ་ཆགས་ཡ་དེ་ག་རེ་ཟེར་ན་ང་ཚོ་བོད་ནང་ལོགས་ཀྱི་དཔེ་ན་ཞིབ་འཇུག་བྱེད་མཁན་གྱི་བོད་ནང་ལོགས་ཞིབ་འཇུག་བྱེད་མཁན་ཕལ་ཆེར་ད་བོད་ཆབ་སྲིད་རང་གི་འགྱུར་བའི་སྒང་ལ་ཞིབ་འཇུག་མི་ཚེ་སྐྱེལ་དེ་ཉིད་ཧ་ལམ་དཀོན་པོ་རེད། རེད་བ། དཔེར་ན་རྡ་རམ་ས་ལ་ནི་ད་ཧ་ལམ་ཡོད་མ་རེད། ལོ་ཕལ་ཆེར་བོད་ནང་ལོགས་ཞིབ་འཇུག་བྱས་དེ་ཉིད་ད་སྐུ་ངོ་ལགས་ཁོ་རང་ཚོའི་གྲས་ཀ་ཕལ་ཆེར་ལྔ་དྲུག་བདུན་བརྒྱད་ཅིག་ཡོད་ན་མེད་ན། ཐད་ཚར་བ་ཚང་མ་ད་དགོངས་པ་རྫོགས་ཡ་རྫོགས། ཨ་ནི་ད་ནས་གཞུང་ནང་ལ་ད་ལས་ཀ་བྱས་ན་ཨ་ན་ལི་སིས་ད་དཔྱད་ཞིབ་ཟེར་དེ་བྱེད་ཡ་རེད་ཡ། ཉམས་མྱོང་ཉུང་དུ་ལ་ལོ་20་ཐམ་པ་མེད་ན་ལག་པ་འཆང་ཡ་བྱས་མི་འདུག་ང་དེར། དཔྱད་ཞིབ་ཟེར་དེར་ཁོ་བཤད་དེ་བདེ་བོ་ཞིབ་ཆ་རེད། ཨ་ན་ལི་སིས་ཟེར་བྱས་ག་རེ་བྱེད་ག་ད་ཨ་ན་རི་སར་ཆི་བྱེད་གི་ཟེར་བྱས་ཁོ་སྐྱིད་པོ་དེ་ཞིབ་ཆ་རེད། དངོས་གནས་དྲང་གནས་དཔེ་མི་དགེ་སློབ་སྦྱོང་བྱས་ནས་ང་འདི་བསམ་གི་མ་རེད་ད་ལ། ཅི་ཅི་ཅི་གི་དེ་འདྲས་གསུང་གི། རྒྱལ་བ་རིན་པོ་ཆེ་གི་ཁ་སང་ཨེ་འདྲས་གསུངས་སོང་། ཟམ་གདོང་རིན་པོ་ཆེ་ཨེ་འདྲས་གསུངས་སོང་། བཀའ་བློན་ཁྲི་པས་ཨེ་འདྲས་གསུངས་སོང་། འདི་མ་རེད། འདི་བྱས་ཡོད་མ་རེད། འདི་དཔྱད་ཞིབ་ཟེར་དེ་ནང་ལ་རང་གི་ག་རེ་བསམ་བློ་འདུག་རྒྱ་མི་ལ་འདི་ཡོད་རེད། ང་འདི་ཞིབ་འཇུག་བྱས་ནས་ང་གྲུབ་འབྲས་འདི་སྟོན་རྒྱུ་ཡོད་ཟེར། པུས་མོ་ཁོ་ར་ཤོག་ལྷེ་ལྔ་ལས་མེད་ན་ནི་སྤུས་དག་ཐག་ཆོད། དཔེ་རིན་ཐང་ཁོ་རང་ལྡན་ཡོད། ང་ཚོ་རྒྱ་མི་ལ་འོ་དེ་འདུག་ང་འདི་ཡོད་དུས་ཙང་འདི་ཡོད་དུས་ཁོང་ཚོ་བོད་ནང་ལ་སྲིད་ཇུས་ཉམས་ཞིབ་བྱེད་མཁན་དཔལ་འབྱོར་གྱི་ཆ་རྐྱེན་སློབ་སྦྱོང་གི་ཆ་རྐྱེན་ཧ་ད་སློབ་གཞི་རྩོམ་སྒྱུར་ཁང་ལ་ད་ལྟ་བསྒྱུར་བཞིན་ཡོད་དོ་ཚོ་ད་ཧང་སང་ཡ་རེད། ང་ཚོ་དཔེ་བསྒྱུར་ཡག་གི་སྤུས་དཔེ་བྱས་ན་ཉེ་ཆར་ཁོང་ལ་ཁྱེད་རང་གི་ད་ལྟ་རྒྱབ་ཤ་དཀར་པོའི་དེབ་ཡོད་པ། མགོ་ནས་གཞུག་པོ་དང་ཁྱེད་རང་འདི་ནང་ལ་ནས་ཁྱེད་རང་འདི་ནང་ལ་ཡི་གེ་དག་ཆ་དང་སུམ་རྟགས་འགྲོ་སྟངས་དང་ཅིག་དེ་འདྲས་ཀྱི་ཕྲད་སྦྱོར་འགྲོ་སྟངས་འདི་སྐྱོན་འཚོལ་མཁན་ཡིན་ན་ཁྱེད་རང་དཀའ་ལས་ཁག་རོགས་རེད་མ་བྱེད། རྐང་གཅིག་གཉིས་ཀྱི་མ་རེད། ཁོ་ཚོ་སྡུག་ཚོད་སྤུས་དག་འདུག་ད་ཁོ་ཚོ་ག་འདྲས་ཟེར་གོ་རེད། པ་དེ་མཁས་པ་ཁོ་ར་སྤྱི་ཚོགས་ཚན་རིག་ཁང་ལ་ད་ག་ཚད་འདུག་རང་མཁས་པ་ཡིན་ན་རྒྱ་མི་བདག་པོ་རྒྱག་གི་འདུག་ཨ། དཀོན་མཆོག་གསུམ། ཁང་པ་སྤྲད་འོང་ན་ཁང་པ། གླ་ཆ་སྤྲད་འོང་ན་གླ་ཆ། གཡོག་པོ་སྤྲད་འོང་ན་གཡོག་པོ། ཀོ་ཆི་ད་ཁྱེད་རང་ལ་ད་ག་རང་ཡོད་འདོད་འདུག་ང་ཚོར་ཕན་ཐོགས་ཀྱི་ཞིབ་འཇུག་གི་སྙན་ཐོ་ཞིག་སྟོན་རོགས་བྱས། ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་མང་ཚོགས་དེ་ག་འཇོན་དགོས་འདུག་ཁྱེད་རང་གིས་བྱས་ན་ཁོ་ཚོས་ག་རེ་བསམ་བློ་གཏོང་དགོས། དེ་ཁྱེད་རང་ཅིག་གསུངས་དང་། ཀྲང་ཅན་ལིང་དཔེར་ན་ཀྲང་ཅན་ལིང་སྐབས་ལ་ད་ག་རང་རེད། འདི་ཁྲེན་ཆོན་གོ་སྐབས་ལ་ད་རེད། ཁྲེན་ཆོན་གོ་ཁོ་རང་ཧ་གོ་མ་རེད། གོ་ཡི་གེ་སྒང་ལ་དེ་ཞོགས་ཀས་ང་ཚོའི་དཔོན་པོ་ཚོ་ད་ར་སང་སྐུ་ངོ་ད་དེ་ཚོ་ས་ཡིག་རྒྱག་ཡ་མི་འདུག་མང་ཚོགས་ལ་ཡོད་མ་རེད་བ། ས་ཡིག་རྒྱག་ཨ་ནི་དེ་བྱས་བྱས་བཀའ་དེ་གས་བཏང་དེ་གས་དེ་ཁོ་རང་པུ་ལི་སི་དེ་གས་དེ་བྱེད་དགོས་རེད། ཨ་ནི་མང་པོ་ཡོད་རེད། ཁོ་རང་འཛུགས་སྐྲུན་བྱ་དེ་གནས་ཚུལ་མང་པོ་ཆེན་པོ་དེ་རེད། ད་ཙང་ཁོ་ནི་བདག་པོ་ཡག་པོ་འདུག་ང་མཁས་པ་བྱས་ན་ང་ཚོ་གི་ག་རེ་བྱུང་ཚར་སོང་ན་རྒྱ་མི་ལ་གྲུབ་འབྲས་ཡག་པོ་ཐོབ་ཡ་དེ་མཐའ་མའི་དེ་ད་ལྟ་བུ་དང་དཔེ་དེ་ཁོ་དེ་དཔེ་དེ་སྔོན་མ་ཁྱེད་རང་ཨ་ལི་གནས་ཚུལ་ཧ་གོ་རྒྱུ་བཞག་ནས་ཡིན་པ་སྔོན་ལ་ང་ཚོ་དཔེ་ད་ལྟ་ཁྱེད་དྲ་མིག་ཅན་གྱི་དོ་དམ་གཉེན་སྟོན་དུས་དྲན་བཏང་ཚར། ང་ཚོ་ཀུན་ལ་ང་ཚོ་ཁ་སང་ང་གོ་བསྡུར་བྱས་ར་བྱས་ར་དེ་སྒང་ལ་ཨ་ལི་འདི་གས་དེ་ང་ཚོ་དུ་བ་ནས་དགག་པ་རྒྱག་རྒྱུ་ད་ལྟ་ཕར་ཞོག་ནས་ཁ་ནས་ཐོན་རོགས་བྱེད་ཀྱི་མི་འདུག་ཚིག་ཁ་ཐུག་ཞུས་ན། VOA Radio Free Asia ཁྱེད་རང་ཚོ་ད་ལྟ་བོད་གཞུང་གི་བཙན་བྱོལ་གྱི་ད་ལྟ་དུ་བ་དེ་སྒང་དེ་ཚིག་ཁོ་རེ་ད་ལྟ་གཞི་ནས་མ་སླེབས་རྒྱུ་རེད། བོད་ནང་ལོགས་ལ་ལས་འགུལ་དེ་ལས་བསྟར་ཚར་ནས་ཧ་ལམ་ག་ཚོད་ཕྱིན་ཚར་སོང་། ལོ་གསུམ་བཞི། ཟབ་ཏོ་ཁོ་ར། སྔོན་མ་གུང་ཁྲན་ཏང་གི་ལས་བྱེད་པ་དེ་དྲང་ལམ་ནང་ལ་ཡོད་རེད་ས། དེ་ནས་སྒོ་རའི་ནང་སླེབས་ཤག་ས། ད་དེ་རིང་ག་བ་རེད། རང་ཐབ་ཚང་ནང་ཡོང་དགོས་རེད། གཉེན་སྟོན་དུས་དྲན་ས་དེ་དཔེ་ཆ་བཞག་ན། འདི་ཡིན་དུས་ཙང་བྱས་ཙང་པ་དེ་ང་ཚོ་པ་ཁོང་ཚོ་དེ་གས་སུས་བཟོས་པ་རེད། རེད་བ། སུས་བཟོས་པ་རེད། བཟོ་མཁན་མི་འདུག་ཁོང་ཚོ་ལ་འདུག་ང་ཁོང་ཚོ་པ་མཁས་པ་ནང་བདག་པོ་རྒྱག་གི་འདུག་ང་དེ་ང་ཚོས་བདག་པོ་རྒྱག་གི་ཡོད་མ་རེད་བ། བདག་པོ་རྒྱག་གི་ཡོད་མ་རེད། ཁྱོད་མི་སོང་ད་གང་ཤེས། ཁྱེད་རང་ཚོས་མཁྱེན་གི་རེད། ཁྱེད་རང་བོད་གཞུང་དེ་སོང་ཙང་ཨ་ནི་ང་ཚོ་ལ་མི་འདུག་ང་ཨ་ནི་ཚགས་པར་བྲིས་ན་ཁོང་ཚོ་སོང་པ་ཆོས་པ་ལ་པའི་ལུང་པ་གང་ཅིག་གང་ཅིག་ཨ་ནི་གློག་བརྙན་ནི་ཡོད་མ་རེད་ཅེས། སྤུས་དག་པོ་བྱས་མེད་ཟེར། ཨ་ནི་ཁོང་ཚོས་འགྲིག་གི་འདུག་ང་རྒྱ་མི་ད་ང་ཚོ་ད་ག་རང་ནས་པའི་ཤོ་ཤ་པའི་དངོས་གནས་ཁོ་པའི་མཁས་པའི་ཐོན་རྫས་ལབ་དགོས་རེད་བ། ད་scholar products ལབ་དགོས་རེད་བ། དེ་ད་ང་ཚོ་པའི་བསྡུར་ཡག་ཁོ་རང་མི་འདུག་ཁོ་ཚོ་པའི་བོད་ནང་ལོགས་དེ་ཚོ་ད་བོད་པའི་མཁས་པ་དེ་ཚོ་གང་ག་མིན་པའི་ཞབས་འདེགས་ད་ག་རང་ཞུས་བསྡད་འདུག་ང་། དེ་ཡིན་དུས་ཙང་ད་མདོར་བསྡུས་སུ་ཀུན་དགའ་ལགས་ཁྱེད་རང་གིས་དེ་ལས་གྲུབ་འབྲས་ཐོན་དང་མ་ཐོན་ས་ལན་རྒྱབ་ཡིན་ན། ད་ལྟའི་དེ་སྔོན་མ་དེ་འདྲ་བྱས་ཤེས་མྱོང་ཁོ་རང་མི་འདུག་ད་ལྟ་གཉེན་སྟོན་དུས་དྲན་ཟེར་ཡ་དེ་ད་ལྟ་ཨ་ལས་མགོ་ཚོས་རྒྱུ་བཞག་ནས་པེ་ཅིང་རྡ་རམ་ས་གི་པེ་ཅིང་དེ་ནང་ལ་གང་ཅི་ལ་དེ་ཚིག་དེ་ད་ལྟ་དེ་ཞེ་དྲག་སླེབས་མི་འདུག་ ཞིབ་པོ་འདི་སུ་གཅིག་གིས་བྱས་མ་གཏོགས་ང་ཚོ་ཞིབ་འཇུག་བྱས་ཚར་དེ་གང་ལ། ཞིབ་འཇུག་དང་ལྟ་དུས་ཙང་འཛམ་བུ་གླིང་ཨ་ད་སྔོན་མ་སྤྱི་ཚོགས་རིང་ལུགས་ལམ་ལུགས་སོ་བི་ནི་ར་སོ་བི་ཡུན་གཉིས་ཀ་གཉེན་སྒྲིག་དུད་སྒྲིག་ཟེར་དེ་འདྲའི་འཁོར་ཅེས་མི་འདུག་གཉེན་སྒྲིག་དུད་སྒྲིག་ཟེར་དེ་འཁོར་བད་གུང་ཁྲན་ཏང་རང་གི་དེ་འོ་དེ་ཚོ་མཁས་པོ་དེ་ཚོས་བཟོས་ཤིང་ཉོར་ད་ལ། ཡིག་ཆ། སྒྲིག་གཞི། ཁྲིམས་ལུགས། དེ་ལ་ག་ཚད་རེད། ཁ་སང་ང་ཚོ་ལྟ་དུས་ཙང་དྲུག་རེ་གཅིག་འདུག་འདུག་ང་ལ་ཁོ་རེ་དེ་འདྲ་ཡིན་པ་གོང་ལ་དྲུག་འདུག་ཁྱེད་རང་། ཁོ་རེ་གཞུང་ལུགས་རེད་དཔེ་དེ། ད་འདི་དཔེ་དེ་ཡིན་དུས་ཙང་ད་དཔེ་དེ་ཞེད་སྣང་ཚ་པོ་ཞིག་རེད་ཤག་དཔེ་བྱས་ན་ནི་ད་འདི་ཁྱེད་ཚོ་ཡིན་ད་བ་འདི་ཁྱེད་རང་ཚོས་དོ་སྣང་བྱུང་ན་ཁོ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་མཐུན་པའི་ཨ་ནི་ནང་ཆོས་ཀྱི་དགོངས་པ་གཞུང་གསར་པ་བྲིས་ཀྱི་ཡིན་ཟེར་གི་འདུག་རྩོམ་32བྲིས་འདུག་རྩོམ་དེབ་32བྲིས་ཡོད་ས། ང་ཚོ་ད་དཔེ་ཞེད་སྣང་རེད་ད། དཔེ་ཅན་དེ་ཁྱེད་རང་ཡོད་ན་མེད་ན་ང་། སྤྱི་ཚོགས་ད་ལྟའི་ང་ཚོའི་ད་གྲུབ་མཐའ་དང་ཚན་རིག་དང་གྲུབ་མཐའ་ཆེན་མོ་ཚོ་ང་ཚོའི་ད་ལྟ་མཚན་ཉིད་དང་འདི་གའི་ད་སྐུ་ཞབས་ད་ལྟ་ང་ཚོས་དེ་བྱས་བསྡད་ཡོད་ཀྱི་དགོན་པའི་ནང་ལོགས་ཀྱི་ང་ཚོ་ནཱ་ལེནྡྲ་གི་རྒྱལ་བ་རིན་པོ་ཆེ་ལྟ་བ་གསུང་གི་རེད། ནཱ་ལེནྡྲ་ནས་ཚུར་ཐོན་བསྡད་ཡོད་ཐེག་ཆེན་གྱི་ད་ལྟ་གཞུང་ལུགས་དེ་གས་འདི་སྤྱི་ཚོགས་རིང་ལུགས་ལམ་ལུགས་དང་ཁོ་ཞེ་དྲག་འཆམ་པོ་མི་འདུག་འདི་ལ་གཞི་བཞག་ནས་སྤྱི་ཚོགས་རིང་ལུགས་ལམ་ལུགས་དང་མཐུན་པའི་ཨ་ནི་ང་ཚོ་གཞུང་གསར་པ་རྩོམ་དགོས་རེད་ཟེར་གི་འདུག་ག་ཁྱེད་རང་། དཔེ་ཆ་བཞག་ན་ཁོ་ཚོ་རྩོམ་ཡག་ད་ག་ཚད་30་ག་ཚད་ས་གཅིག་བྲིས་ཚར་ཡོད་ས། དེ་ཡིན་དུས་ཙང་བྱས་ཙང་། ཨ་ནི་རྒྱ་མི་ཁོ་རང་དཔེ་མ་སྲིད་པའི་སྤྱང་པོ་ཆགས། བོད་པ་སྤྱང་པོ་ཆགས། ད་ལྟ་འགྲོ་ཡ་དེ་སྔོན་མ་དེ་དཔེ་ཐབ་ཚང་ནང་ལ་དེ་ག་འདྲས་ཡིན་ན་མིན་ན་ད་ག་ད་མདོར་ཁྲིགས་སུ་དུས་ན་ན་སྐད་ཆ་དེ་བཤད་གི་འདུག་ང་ཚོ་དམག་མི་བཏང་ནས་གཅིག་པོ་ཕན་ཐོགས་མི་འདུག་དཔེ་དེ་རྒྱག་པ་གཞུས་བཙོན་ཁང་བཅུག་སྲོག་ཐོག་བཏང་ག་རེ་བྱས་ན་འདི་ལ་ཁྱེད་མི་འདུག་སྔོན་ལ་འབྱུང་རྩ་རང་ནས་བཅུག་ས་ཚིག་ཏུ་ཚེ་ད་ང་ཚོ་དེ་གཟིགས་དང་སྔོན་མ་གི་རྒྱ་མི་གི་ཆབ་སྲིད་དྲིལ་བསྒྲགས་ཚིག་མང་པོ་དེ་མང་པོ་ཡོད་རེད། རྩ་ལག་མཉམ་བཅོས། འབྱུང་རྩ་ནས་བཅོས་པ། ཁྱེད་རང་སྔོན་མ་ཀ་ཡི་དེ་འཛག་རོ། ཆུ་དེ་ཐིགས་པ་རྒྱབ་ར་རོགས་ཚོ་རློན་པ་ཆགས་ར་མི་གཅིག་ཡོང་ཐབས་ཅིག་དེ་གཙང་མ་བཟོས་བཞག་རེད། ག་རེ་ཆགས་སོང་། ཡང་རློན་པ་རང་འཇགས་ཆགས་རེད། ཡང་ཐབས་ཅིག་གཙང་མ་བཟོས། ཨ་དེ་ད་དེ་རིང་ག་རེ་བྱུང་བ་རེད་ཟེར་ན་འདི་གཙང་མ་བཟོས་མ་བཟོས་མི་འདུག་ཟེར་དེ་སྔོན་མ་སྔོན་མའི་ལས་ཀ་དེ་ད་ག་རེ་བྱུང་ན་ཆུ་དེ་ག་ནས་འཛག་གི་འདུག་ཨི་ཁུང་ག་པར་འདུག་འདི་བཀག་འོང་སོང་། འབྱུང་རྩ་བཅད། དེ་བཀག་པ་ཡིན་ན་ནི་གཙང་མ་བཟོ་མ་རེད། ཨ་ནི་ཁོ་ཆུ་འཛག་མ་རེད་བ། འབྱུང་རྩ་ནས་བཅད། ཨ་ནི་རྩ་ལག་མཉམ་བཅོས་ཟེར་དུས་དེ་དཔེ་མ་སྲིད་པའི་ཞེད་སྣང་ཚ་པོ་རེད་འདུག་འདི་ཡིན་དུས་ང་ཚོ་བོད་པའི་ནང་ལོགས་ལ་ཕལ་ཆེར་དོ་ཨ་གི་ལབ་ཡ་ནང་བཞིན་ད་ངས་དེ་རྩ་བ་ཉིད་ནས་དེ་ང་རེད། མ་ད་ང་རེད། དེ་འདྲས་ད་དེ་ཅིག་དེ་ལྟ་བས་ཟེར་ན་ང་རའི་མཐོང་ཕྱོགས་བྱས་ན་ན་དོ་ཨ་ནས་ད་ལྟ་ཕལ་ཆེར་བོད་ནང་ལོགས་ཀྱི་མང་ཚོགས་90་ག་ཚད་ས་ཅིག་ག་ཅིག་ཕལ་ཆེར། ང་ཚོ་རྡ་རམ་ས་ལ་བཙན་བྱོལ་བོད་གཞུང་ལ་རྒྱབ་སྐྱོར་ཡོད་རེད་ཟེར་དུས་ང་དེ་རྩ་བ་ཉིད་ནས་ཡིད་ཆེས་མེད་དེ། དེ་འདྲ་ཡིན་ས་རེད་མི་འདུག་ངོ་མ་ཡིན་འགྲོ། ད་འདི་ལ་གཉིས་འདུག་ཟེར་ཨ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པའི་དེ་གཅིག་ད། གུང་ཁྲན་ཏང་གི་རྗེས་སུ་ལྟོས། གུང་ཁྲན་ཏང་ལ་དད་པ་བྱེད་ཀྱི་ཡིན་པ། ཆོས་ལུགས་ངོས་ནས་གུང་ཁྲན་ཏང་དེ་གཅིག་ད་རྒྱལ་བ་རིན་པོ་ཆེ་བྱས་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དེ་ཤུགས་ཆེན་པོ་རེད་ཤག་དེ་ཤུགས་ཆེན་པོ་ཡོད་དུས་ད་འདིའི་ད་ཏང་ཡོན་ད་དེ་གས་མ་དེ་ནས་མ་གཅིག་ཟ་ཡོང་དུས་ཙང་ད་དཔེ་ད་བཀག་ནས་དེ་བཀག་དུས་ཙང་དཔེར་ན་ད་སྤུ་གུ་ལོ་ཆུང་ཆུང་ནང་ལོགས་ལ་ད་ཨ་མདོ་ད་ཁམས་ད་དུ་བ་དེ་འདྲ་ད་བོད་རང་སྐྱོང་ལྗོངས་ཁུལ་དེ་རྩ་བ་ཉིད་ནས་ང་ཚོ་དཔེ་དེ་དབྱེ་བ་ཁོ་རང་ཞུ་འདུག་དཔེ་བྱས་ན་ཉེ་ཆར་རང་ང་ཚོ་འཁྲུངས་སྐར་བཏང་ཡག་ད་དེ་གས་ད་ལྷ་ས་ལ་དེ་ལྷ་སའི་གཡས་གཡོན་ད་བོད་རང་སྐྱོང་ལྗོངས་ནང་ན་ཡ་མ་ཅུ་དགུ་པ་མཐོང་ཚར་ན་ཚར་གཏོང་རང་། རང་ཨ་ནི་རང་ཁ་གས་ཨ་ནི་རང་ལ་ཁང་པ་རྒྱག་ཡག་གི་དངུལ་སྤྲད་གི་མི་འདུག་ཨ་ནི་ད་ལྟ་ཅིག་སྨན་ཁང་འགྲོ་ཡག་གི་ད་ལྟ་དེ་སྤྲད་གི་མི་འདུག་དེ་ནས་འགན་ལེན་གསུམ་ཟ་སྤུ་གུ་འགན་ལེན་གསུམ་ཟ་ཆོག་སྤུ་གུ་སློབ་གྲྭ་བཏང་གི་ཡིན་ན་ཟ་ཡག་འཐུང་ཡག་གོན་ཡག་དེ་གས་དེ་གཞུང་གིས་སྤྲད་དགོས་དེ་ལ་འགན་ལེན་གསུམ་ཟ་འགན་ལེན་གསུམ་གི་པེ་ཤག་སྤྲད་གི་མི་འདུག་ཨ་ད་རང་དགུ་པ་ཉག་ག་ག་ཅིག་ག་ཨ་ནི་དཔེ་དེ་དེ་སུ་རུ་ནས་དགུ་པ་ཟ་དེ་པར་ས་ཅིག་མཐོང་ཡག་མེད་པ་ཡིན་ན་ནི་ཨ་ནི་ཅི། ང་དེ་དཔེ་ནག་ཐུམ་མེ་རང་བཅད་ཡག་གི་རྩིས་རྒྱག་དང་གློག་ར་ཅིག་དཔེ་ནག་ཐུམ་མེ་བསད་ཨ་ནི་ཕར་ཕྱོགས་ནས་སྦྱིན་བདག་དེ་འདྲས་བསྟན། འདི་བསྟན་ཡོང་དུས་ཙང་བོད་ནང་ལོགས་ཀྱི་མང་ཚོགས་ཀྱི་ཕལ་ཆེར་90་དེ་གང་ཞིག་ད་ང་ཚོས་ཏག་ཏག་ཁོ་ར་བཅད་ཧ་གོ་མ་དེ་སུ་གཅིག་གིས་ཧ་གོ་མཁན་ཡོད་མ་རེད། འཛམ་བུ་གླིང་ཁོ་རའི་སྒང་དེ་གནས་ཚུལ་དེ་དྲི་བ་དེ་ལན་རྒྱག་ཡོང་བ་བོད་ནང་ལོགས་ཀྱི་དེ་འདི་མང་ཚོགས་ཀྱི་བསམ་བློ་ག་རེ་འདུག་རྩ་བ་ཉིད་ནས་ཅིག་ཚོད་དཔག་བྱས་བྱས་ཅིག་དེ་བཤད་ཐུབ་ཀྱི་རེད། ད་ཅང་ག་རང་བོད་པ་ལ་དགའ་ཉེ་ཅིག་ལ་ཡིན་ན་ན་ག་ཚོད་ཡོད་རེད་ལབ་ད་90་ཡོད་རེད་ཟེར། བོད་པ་ལ་མ་དགའ་ཅིག་ག་ཚོད་ན་25་ཡོད་རེད་ཟེར་ག་དེ་ཐུབ་ཀྱི་མ་རེད། དེ་ལ་འདི་དེ་ཀུན་དགའ་ལགས་ཚང་འདྲ་ཞུ་དེ་ལ་མདོར་ཁྲིགས་སུ་ན་ཐོབ་ཤོར་གི་ད་དེའི་མཇུག་འབྲས་དེ་ཀྲང་ཅིན་ལིན་གྱིས་ཧ་གོ་གི་མ་རེད། ང་ཚོའི་བཀའ་བློན་གྱིས་ཧ་གོ་གི་མ་རེད། དེ་ག་བ་ཡོད་རེད་དྲི་བ་དེ་མི་རེ་རེ་གི་སེམས་པའི་ནང་ལ་ཡོད་རེད། དེའི་ནང་ལ་སུ་གཅིག་ཧ་གོ་མ་རེད། དེ་བྱས་ཙང་ནི་རྗེས་ངས་ཞུས་སོང་ང་ཟླ་བ་3་པའི་ཚེས་པ་14་ལ་མང་ཚོགས་སྟོང་ཕྲག་སྐོར་ཁྲི་ཕྲག་སྐོར་ལྷ་སའི་བར་སྐོར་ལ་དེ་ལྷ་ས་ལ་དོན་དེ་ག་དེ་ཚོ་དེ་ཚོ་ཀྲང་ཅིན་ལིན་ཧོན་ཐོར་རེད་པ། ཟ་རྒྱབ་བསྡད་པས་ཁྱེད་རང་ཚོ་མི་གེ་སུ་གཅིག་ཧ་གོ་མི་འདུག་གི་དེ་ག་རེ་གནས་ཚུལ་འདི། ཨིན་དྲས་མི་གཅིག་གིས་ཨོ་ད་མང་ཚོགས་ཚོས་སྐད་བཤད་སྟངས་དང་ཡག་པོ་རྒྱུན་གྱི་མི་འདུག་ད། གཅིག་བྱས་མ་ངས་སྐུ་ངོ་ལགས་ཟིང་སོ་གཅིག་ལབ་ཡིན་ན་ན་ཁོ་དེ་མ་མི་ད་དེ་གའི་གྲ་སྒྲིག་བྱེད་རྒྱུར་བྱོས་ར་བ། སུ་གཅིག་གིས་ག་ག་ལབ་མི་འདུག་ག་ག་རེ། འདི་ཕ་གིས་ཧ་གོ་གི་མ་རེད། མང་ཚོགས་ཀྱི་བསམ་བློ་ཧ་མ་གོ་བས་དེ་གནད་དོན་འོ་དེ་བྱུང་བ་རེད་གནས་ཚུལ། ཨ་ནི་ཕལ་ཆེར་ངས་འདི་ནས་ཆ་བཞག་ན་ན་ང་ཚོ་ད་ཅིག་ཕྱི་ལོགས་ལ་བསྡད་དེ་ཡིན། ད་བོད་གཞུང་ཟེར་ན་མི་འདུག་ཨོ་ཡ་ད་ག་ནང་བཞིན་གྱི་ཞིབ་འཇུག་བྱེད་མཁན་ཟེར་ན་མི་འདུག་ད་ང་ཚོ་བོད་པ་ལ་ཡ་བོད་པའི་གནས་ཚུལ་དེ་ཏན་ཏན་ཐུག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 ་མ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 ་ཡོང་ན། མིའི་བསམ་བློ་ལ་ཐུག་གི་རུང་འདི་ཧ་གོ་ཡ་དེ་དཔེ་མི་སྲིད་པ་དཀའ་ལས་ཁག་པོ་རེད་ཆགས་སོང་འདུག་གཞི་ནས་ཅིག་བྱུང་དེ་བྱེད་ཡག་ཅིག་དུས་ཚོད་རེ་བྱས། རང་རང་གི་བདེན་པའི་སྒོ་ནས་ཨ་ནི་གྲོང་གསེབ་ཁག་ཐུབ་པ་ཕྱིན། ཨ་ནི་ལས་བྱེད་པའི་ནང་དུ་བསམ་བློ་ག་འདྲས་བཏང་ཅིག་དེ་འདྲས་བྱས་བྱུང་པ་ཡིན་ན་ནི་ཨ་ནི་གཞི་ནས་ང་ཚོ་ལ་ཡ་དེ་ང་ཚོ་གྲུབ་འབྲས་ཅིག་སྟོན་ཐུབ་ཀྱི་རེད་བ། དེ་དཔེ་དཀའ་ལས་ཁག་པོ་རེད་ཤག་ལན་ཏག་ཏག་ཕྱིན་སོང་ངས་ལེ། ངས་འདི་ཡང་སེ་བཤད་ཡ་དེ་ག་རེ་ཟེར་ན། བོད་ནང་གི་གནས་སྟངས་འདི་ང་ཚོ་ཚང་མས་ཞེ་པོ་ཞིག་དོ་སྣང་བྱེད་དགོས་ཆགས་བསྡད་ཡོད་རེད་པ། བྱས་ཙང་དང་པོ་བཀྲ་ཤིས་ལགས་ད་ལྟ་འདི་ནང་གསུང་སྟངས་འདི་ལྟ་དུས། ལན་དེ་མ་རག་པའི་བཟོ་འདྲ་བྱས། འདི་ཕར་མཇུག་བསྡོམས་འགྲོ་དུས་ལན་ཏག་ཏག་རག་པའི་བཟོ་འདྲ་བྱས་སོང་། ག་རེ་ཟེར་ན། ག་འདྲས་ཡོད་མེད་འདི་མིའི་བསམ་བློ་ནས་ཧ་གོ་གི་རེད། མིའི་བསམ་བློ་བཏང་ཕྱོགས་ནས། ད་མིའི་བསམ་བློ་བཏང་ཕྱོགས་དེ་ག་རེ་ཟེར་ན། ས་བྱི་ཞི་རྒོལ་ཆེན་མོ་2008ཀྱི་ཟླ་བ་3པའི་ཚེས་པ་14ནས་ཧ་གོ་བ་རེད་གསུང་ཡ་འབྱོར་བ། ད་དེའི་ངས་གོ་བ་དེ་ག་རེ་ལེན་དགོས་རེད་ཟེར་ན། ག་ཚད་ཅིག་སྲིད་ཇུས་འཇམ་རྩུབ་སྣ་ཚོགས་ཟིན་པ་ཡིན་ནའི། བོད་ནང་གི་མི་མང་མང་ཆེ་གི་བློ་སེམས་གཏད་ཕྱོགས་འབྱོར་བ། བསམ་བློ་གཏད་ས་དེ་རྒྱ་ནག་ལ་གཏད་བསྡད་ཡོད་རེད། རྡ་རམ་ས་ལ་གཏད་བསྡད་ཡོད་རེད་ཟེར་ན། བསམ་བློ་གཏད་ས་དེ་རྡ་རམ་ས་ལ་ཡིན་པ་དེ་གསལ་པོ་ཞེ་པོ་མཚོན་གྱི་ཡོད་རེད། ག་རེ་ཟེར་ན། 87 88 89ལོ་ལ་ཡ་བོད་ལ་ཡ་སྐད་གྲགས་ཆེ་བའི་ཞི་རྒོལ་བྱུང་བ་རེད་པ། དེ་ནས་90 91 92ལ་ཡ་གང་བྱུང་ཡོད་མ་རེད། སྲིད་ཇུས་དེ་ནི་རྒྱལ་གཅེས་རིང་ལུགས་སློབ་གསོ་ཟེར་དུ་བཙུགས་པ་རེད་པ། དེ་ནས་ག་རེ་ཟེར་ན། རྒྱ་ནག་གཞུང་གིས་ལོ་17རིང་གང་དུས་བབ་བརྟན་ལྷིང་ཡིན་ཟེར་བཤད་ཡོད་རེད། ལོ་17འདི་ག་ནས་ཟིན་གྱི་ཡོད་རེད་ཟེར་ན། 87ནས་བྱས་1995བར་དུ་བརྩི་གི་ཡོད་རེད། དེ་ནས་ཡུན་རིང་བརྟན་ལྷིང་ཟེར་གསུངས་སོང་བ། དེ་བྱེད་དུས་ལོ་17ནང་ལ་ཡིན་ཟེར་དུས་2009ལ་ཡ་སྤྲེལ་པའི་རིང་ལུགས་མེ་སྲེག་བཏང་བ་ནས་བྱས་བྱས་བསྐྱར་དུ་ཁ་ལ་ག་རེ་བསྟན་པ་རེད་ཟེར་ན། བོད་ནང་མི་མང་གི་སེམས་འདི་རྡ་རམ་ས་ལ་གཏད་དེ་ཡོད་པ་ཅིག་ངས་སྤྱི་ཡོངས་ཆ་ནས་ཞུ་གི་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་བཀྲ་ཤིས་ལགས་ཀྱིས་ད་དུང་གསུང་ཡག་འདི་དང་ངའི་བསམ་བློའི་ནང་གི་བསམ་ཡག་འདི་ངས་ཏག་ཏག་བསྡད་སོང་བསམ་གྱི་ཡོད་རེད། འགྱུར་བ་ཕྱིན་ཡོད་རེད་ཡོད་མ་རེད་ཟེར་དུས། བོད་ནང་མི་མང་གི་བསམ་བློ་གཏད་ཕྱོགས་དེ། བསམ་བློ་གཏད་ཕྱོགས་ཟེར་དུས་རྒྱ་ནག་གཞུང་གི་ཚིག་བེད་སྤྱོད་བྱས་པ་ཡིན་ན། མི་མང་གི་བློ་སེམས་གཏད་ཕྱོགས་ཟེར། སེམས་དེ་ག་པར་གཏད་བསྡད་ཡོད་རེད། སེམས་དེ་པེ་ཅིང་གཏད་ཡོད་རེད། རྡ་རམ་ས་ལ་གཏད་ཡོད་རེད་ཟེར་ན། མི་མང་གི་སེམས་དེ་རྡ་རམ་ས་ལ་གཏད་བསྡད་ཡོད་རེད། འདི་བྱས་ནས་ཨ་ནི་བོད་ཆོལ་ཁ་གསུམ་གྱི་ས་ཁུལ་སྔོན་མ་88ཡིན་མིན་ན་དབུས་ཁུལ་ལ་མི་ཞིག་ངོ་རྒོལ་ཡོང་གི་ཡོད་མ་རེད། ད་དེ་ནས་རྦད་དེ་འགྱུར་བ་ཕྱིན་བྱས་བྱས་རྒྱ་ནག་གཞུང་གིས་བོད་རིགས་ས་ཁུལ་བརྩི་སའི་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་ད་དེ་ཤག་མི་ཚོས་ཞི་རྒོལ་བྱེད་ཡ། དེའི་ནང་ལ་སྔོན་མ་ཡིན་ན་མང་ཆེ་དེ་ལོ་60 70རེད། དབུས་ཁུལ་ཆ་བཞག་ན་ལོ་20 30རེད། དཔེར་ན་གདན་ས་ཁག་གི། ད་དེ་ཤག་ག་རེ་བྱས་པ་རེད་ཟེར་ན། མང་ཆེ་དེ་ལོ་ཚད་དེ་ཆ་སྙོམས་ལོ་ཚད་དེ་ག་ཚད་རེད་ཟེར་ན། ལོ་20ནས་30རེད། དེ་གས་དེ་59འི་གོང་གི་བོད་སྤྱི་ཚོགས་མཐོང་མ་མྱོང་མཁན་རེད། རྒྱལ་བ་རིན་པོ་ཆེ་ཞལ་མཇལ་མ་མྱོང་མཁན་རེད། ད་དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་པའི་འཐབ་རྩོད་འདི་མི་རབས་རྒན་པའི་ཅ་ལག་དེ་ནས་བཟུང་ནས་ལོ་ཆུང་བ་སྤྲད་པ་འདྲ་པོ་ཅིག་འགྱུར་བ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་བཀྲ་ཤིས་ལགས་གསུང་ཡག་གི་འདི་ལ་ཡང་ངས་མོས་མཐུན་ཟེར་ནས་མི་འདུག་ཀོ་མེན་ཟེར་ནས་མི་འདུག་འོ་དེ་ཞུ་ཡ་ཡིན། མིའི་བསམ་བློ་ཐུག་ཡོད་རེད། མིའི་བསམ་བློ་དེ་ག་རེ་ཟེར་ན། ཁོང་ཚོའི་བསམ་བློ་གཏད་ས་འདི་ནོར་ཡོད་མ་རེད། དེ་ཡིན་དུས་རྒྱ་ནག་གཞུང་གི་སྲིད་ཇུས་འཇམ་རྩུབ་ག་འདྲས་ཤིག་ཟིན་པ་ཡིན་ནའི་ལས། བོད་ནང་གི་མི་མང་ཆེ་གི་བསམ་བློ་འབྱོར་བ་འདི་འགྱུར་བ་བཏང་ཡ་ལ་ད་ལྟ་བར་དུ་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་ག་རེ་ཞུ་གི་ཡོད་རེད་ཟེར་ན། ད་གལ་སྲིད་བསྐྱར་དུ་ཁ་ལ་ཡ་ཞི་རྒོལ་བྱུང་བ་ཡིན་ན། 2008ཀྱི་3 པའི་14ལས་ལྷག་ཡོང་གི་རེད། བྱས་ཙང་ངས་ནམ་རྒྱུན་2008ཀྱི་3 པའི་14ཟེར་ལབ་ཀྱི་ཡོད་མ་རེད། འདི་ཆབ་སྲིད་ཀྱི་གནད་འགག་ཡོད་རེད། རྒྱ་མིས་ག་རེ་ཟེར་ན་March 14 incident ཟེར་གྱི་ཡོད་རེད་པ། 3 པའི་14ལ་ཡང་ཁོང་ཚོས་ཐེངས་དང་པོ་མེ་མདའ་བརྒྱབ་པ་རེད། དངོས་གནས་ཀྱི་ཞི་རྒོལ་ཡོང་ཡ་འདི་ཟླ་བ་3 པའི་ཚེས་པ་10གི་ཉིན་གུང་ཆུ་ཚོད་2ཕྱེད་ཀ་ནས་བྱུང་བ་རེད། 3 པའི་ཚེས་པ་10 11 12 13ལ་རྒྱ་མིས་བཀག་གི་ཡིན་བཀག་ཡ་ཡོད་རེད། ཡོད་མ་རེད་དེ། ཆེད་མངགས་ལག་པ་འཆང་ཡ་དོན་དག་ལ་ཡ་མི་མེ་སྲེག་བརྒྱབ་བཅུག་དེ་བ་དུ་བ་ཐོན་པའི་གཞི་ནས་པར་བརྒྱབ་བྱས་སྤྱི་ཟླ་3 པའི་ཚེས་པ་14འི་ཞོགས་ཀས་ཐོ་རངས་ཆུ་ཚོད་དང་པོ་ལ་ཨ་ནི་མེ་མདའ་བརྒྱབ་པ་རེད་པ། བྱས་ཙང་འདི་ལོ་ནི་3 པའི་14དོན་རྐྱེན་ཟེར་གྱི་ཡོད་རེད། བྱས་ཙང་3 པའི་14དོན་རྐྱེན་མ་རེད། ང་ཚོས་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། 2008ཀྱི་ས་བྱི་ཞི་རྒོལ་ཆེན་མོ་ཟེར་དེ་ཚིག་དེ་ཆགས་བསྡད་ཡོད་རེད། 3 པའི་14ཟེར་དེ་རྒྱ་ནག་གཞུང་གི་བཤད་ཕྱོགས་རེད། 14ཟེར་དུས་10 11 12 13རྩིས་མེད་བཏང་གི་ཡོད་རེད། དེ་གའི་ནང་མི་མང་གི་ཚང་མ་ཞི་བའི་ངོ་རྒོལ་རེད། ད་ཞུ་བ་ག་རེ་ཟེར་ན། ངོ་རྒོལ་ག་པར་བྱས་པ་ཡིན་ནའི་ལས་བསམ་བློའི་ནང་ལ་ཏོག་ཙམ་ཚོར་བ་ཟེར་དེ་ཡོང་དུས། ཨ་ནི་ཚོང་ཁང་མེ་སྲེག་བཏང་དེ་བྱུང་ཡོད། འདི་ལས་ལྷག་གི་ཚུར་མི་མང་པོ་བསད་ཡོད་རེད་པ། དེ་གས་དེ་རྒྱ་མིས་པར་བརྒྱབ་བྱས་ཨ་ནི་3 པའི་14དོན་རྐྱེན་ཟེར་ལབ་པ་རེད་པ། ཅང་དེ་ཚོ་ཆབ་སྲིད་ཀྱི་གནད་འགག་ད་མ་གཞི་མཁྱེན་མཁྱེན་གྱི་རེད། དེ་ལས་དེ་རུ་བསྡད་ནས་ཆེད་མངགས་བོད་ནང་གནས་སྟངས་སོགས་དེ་ཞུས་ན་བསམ་བྱུང་། དེ་ནས་ང་ཚོ་དགའ་ལྡན་བཀྲ་ཤིས་ལགས་ཀྱི་ད་གཏམ་བཤད། གཏམ་བཤད་དེ་ཆུ་ཚོད་1འི་རིང་ག་ལས་དོན་ཚོགས་ཆུང་གིས་2008ནས་ཀྱི་ད་ལྟ་བར་དུ་སྔོན་མ་དང་མི་འདྲ་བ་གི་ལས་ག་འདྲ་བྱེད་ཀྱི་ཡོད་མེད། ལས་ཀ་ནི་མི་མཉམ་དུ་ལས་ཁ་ལག་ཟ་ཡ་མཉམ་དུ་བྱེད། ལས་ཀ་མཉམ་དུ་བྱེད་ནི། དེ་འདྲ་བྱས་མི་བསམ་བློ་བཏང་སྟངས་འགྱུར་བ་གང་བཏང་གི་མེད་དང་ང་ཚོ་བོད་ནང་ལ་རྒྱ་ནག་གི་རིག་གཞུང་རྩ་བརླག་བཏང་གི་འདུག་ལབ་ཙམ་མིན་པ་ནི་བཏང་ལུགས་བཏང་སྟངས་དེ་གང་འདྲ་ཞིག་བཏང་གི་ཡོད་མེད་མངོན་གསལ་མེད་པའི་ཐོག་ནས་གང་འདྲ་བཏང་གི་ཡོད་མེད་ཐོག་ལ་ད་བཀྲ་ཤིས་རྒྱས་པ་ཞིག་གསུངས་སོང་། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནང་བཞིན་ང་ཚོ་ལས་བྱེད་མང་པོ་ཅིག་དེ་ལ་གཏམ་བཤད་དེ་གལ་ཆེན་པོ་བརྩིས་བྱས་ནས་སོ་སོའི་གི་ལས་ཀ་དེ་བཞག་བྱས་དེ་ལ་ཕེབས་གནང་ཤག་བྱས་ཙང་ཁྱེད་རང་ཚང་མ་ཡང་བོད་ཐོག་བསམ་བློ་བཏང་སྟངས་ལོགས་ཀ་ཅིག་དང་ཡང་གནས་ཚུལ་གསར་པ་མང་པོ་ཞིག་ཐོབ་ཡོད་པའི་རེ་བ་ཞུ་གི་ཡོད། རྗེས་མ་མུ་མཐུད་ཅིག་ཕེབས་རོགས་བྱེད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།